ངེད་ལ་བྱང་ས་མེད་འགྲོ། བྱང་ས། རུ་ཅི་བྱང་ས། བྱང་ས། བྱང་ས། མ་རེད་པས། བྱང་ས་རེད། དེ་གི་མོས་པའི་འདི་འུ་ཚར་རེད་བ། རེད་བ། རྩ་བ་མོས་པའི་འདི་འུ་ཚར་རེད་བ། མོས་པ་ཚར་རེད། མོས་པ་ད་ཚར་བ། ད་མོས་པ་དང་འདི་ཡོང་ཡོད། བྱང་ས་དེ། ཐབས་དང་བཅས་པ་ཕྱི་མ་ཡིན། འདི་ལ་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའི་བསླབ་པ་དག་ལ་བསླབ་པར་འདོད་པས། ཐོག་མ་ཁོ་ནར་མོས་པ་མང་བར་བྱའོ། ཆོས་ཡོངས་སུ་ཚོལ་བ་དང་ཆོས་སྟོན་པ་དང་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་དང་ལེགས་པར་གདམས་པ་དང་། རྗེས་སུ་བསྟན་པ་དང་ལེགས་པར་གདམས་པ་དང་རྗེས་སུ་བསྟན་པ་ལ་གནས་པ་དང་། ཐབས་ཀྱིས་ཡོངས་སུ་ཟིན་པའི་ལུས་དང་ངག་དང་ཡིད་ཀྱི་ལས་ཅན་དུ་བྱའོ། ཇི་ལྟར་ན་བྱང་ཆུབ་སེམས་དཔའ་མོས་པ་མང་བ་ཡིན་ཞེ་ན། འདི་ལ་བྱང་ཆུབ་སེམས་དཔའ་མོས་པའི་གནས་བརྒྱད་པོ་སངས་རྒྱས་དང་ཆོས་དང་དགེ་འདུན་གྱི་ཡོན་ཏན་དཀོན་མཆོག་གསུམ་གྱི་ཡོན་ཏན་རྣམས་དང་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཐུ་ཇི་སྐད་བསྟན་པ་དང་དེ་ཁོ་ནའི་དོན་ཇི་སྐད་བསྟན་པ་དང་རྒྱུ་དང་འབྲས་བུ་སྣ་ཚོགས་ཅི་རིགས་པར་འགྱུར་བ་དང་། ཐོས་པར་བྱ་བའི་དོན་ཕྱིན་ཅི་མ་ལོག་པ་ལ་བདག་གིས་ཐོབ་པར་ནུས་སོ་ཞེས་བྱ་བ་དང་ཐོབ་པར་བྱ་བའི་དོན་ལ་ཇི་ལྟ་བར་ཐོབ་པའི་ཐབས་དེ་ལ་ཡང་། ཐོབ་པར་བྱ་བའི་དོན་གྱི་ཐོབ་པའི་ཐབས་ནི་དེ་ནི་ཡོད་དོ་ཞེས་བྱ་བ་སྟེ། དེ་ལ་ཐོབ་པར་བྱ་བའི་དོན་ནི་བླ་ན་མེད་པའི་བྱང་ཆུབ་བོ། ཐོབ་པའི་ཐབས་ནི་བྱང་ཆུབ་སེམས་དཔའི་སློབ་པའི་ལམ་ཐམས་ཅད་དོ། དེ་བཞིན་དུ་ལེགས་པར་གསུངས་པ་ལེགས་པར་བསྙད་པ་ལེགས་པར་བརྗོད་པ་སྟེ། ལེགས་པར་བརྗོད་པ་འདི་ལྟ་སྟེ། ད་དེ། ཆོས་འཚོལ་བའི་ནང་ལ་ཡོད་པའི་བཟོ་ཞིག་འདུག་ག། ལེགས་པར་བརྗོད་པ་འདི་ལྟ་སྟེ། མདོ་སྡེ་དང་། དབྱངས་ཀྱིས་བསྙད་པའི་སྡེ་དང་ལུང་དུ་བསྟན་པའི་སྡེ་ལ་སོགས་པའི་ཆོས་རྣམས་ལ་དད་པ་དང་དང་བ་སྔོན་དུ་འགྲོ་བའི་ངེས་པ་དང་འདོད་པ་དང་ལྡན་པ་ཡིན་ནོ། དེ་ལ་མོས་པའི་གནས་རྣམ་པ་བརྒྱད་པོ་འདི་ལ་རྒྱུ་གཉིས་ཀྱིས་བྱང་ཆུབ་སེམས་དཔའི་མོས་པ་མང་བར་འགྱུར་བར་རིག་པར་བྱ་སྟེ། མོས་པ་ལ་གོམས་པ། མོས་པ་ལ་གོམས་པ་ལན་མང་དུ་བྱས་པ་དང་བཟོད་པ་དྲག་པོ་ཡོད་པའོ། དེ་ལ་བྱང་ཆུབ་སེམས་དཔའི་ཆོས་འཚོལ་བས་ཅི་ཞིག་འཚོལ། ཇི་ལྟར་འཚོལ། ཅིའི་ཕྱིར་འཚོལ་ཞེ་ན། ད་མོས་པ་དག་མི་འགྲོ་ངས་འདི་བཞག་ཤེས་ཀྱི་འདུག་བྱས་ན། རྩ་བ་ལ་ཕར་ཕེབས་ཤོག། མདོ་སྡེ་རྒྱན། ད་མདོ་སྡེ་རྒྱན་གྱི་ཆོས་འཚོལ་བའི་ལེའུ། ད་མ་གཞི་འདི་ནི་མ། འདི་རྩ་བ་དང་། ག་ཚོད་རེད། མདོ་སྡེ་རྒྱན་དང་བྱང་ས་བའི་ཁ་བྲལ་འགྲོ་གི་མི་འདུག་བ། ད་འདི་བར་དུ། ག་རོ་མ་ཁ་བྲལ་ཕྱིན་སོང་། ད་དེར་མ། ད། མི་འདྲ་ཆགས་ཡོང་བ་རེད། ཐེག་པ་ཆེན་པོ་མདོ་སྡེ་རྒྱན་ལས་མོས་པའི་ལེའུ་སྟེ་ལེའུ་11པའོ། དེ་གི་འདི་བར་བྱས། ད་ལེའུ་12པ་འཚོལ་བའི་ལེའུ། ད། ཐོག་མར་ད་གང་འཚོལ་བར་བྱེད་པ། ཨེ་ནི། ལུང་གི། ད་ལུང་གི་ཆོས། འཚོལ་བར་བྱེད་པའི་ཚུལ་ལ། སྡེ་སྣོད་དག་ནི་གསུམ་མམ་གཉིས་ཀྱང་རུང་། ད་སངས་རྒྱས་ཀྱི་འོ་བོད་ཀྱི་ལུང་གི་སྡེ་སྣོད་ལ་ཡ། ཡང་ན་ཨེ་ནི། ཨོ་ག་སོགས་བོད་ཀྱི་མདོ་སྡེ་ལ་སོགས་པའི་མདོ་སྡེ། ཨེ་ནི་འདུལ་བ་མངོན་པ་ཟེར་ནས་ཐེག་པ། སྡེ་སྣོད་གསུམ་མམ། ཡང་ན་ཐེག་པ་ཆེན་པོའི་སྡེ་སྣོད་དང་ཐེག་པ་དམན་པའི་སྡེ་སྣོད་གཉིས་ཀྱང་རུང་། བསྡུས་པའི་ཕྱིར་ནི། བསྡུས་པའི་ཕྱིར་ཏེ། རྒྱུ་ནི་དགུར་འདོད་དོ། རྒྱུ་མཚན་གསུངས་པ་ཡིན་ས་རེད། གཉེན་པོའི་སྒོ་ནས། ཨ་ནི། ཐེ་ཚོམ་གྱི་གཉེན་པོ་མདོ་སྡེ། མཐའ་གཉིས་གཅོད་པའི་གཉེན་པོ་འདུལ་བ། རང་ལྟ་མཆོག་འཛིན་གྱི་གཉེན་པོར་མངོན་པའི་སྡེ་སྣོད། བརྗོད་བྱའི་སྒོ་ནས། ལྷག་པ་སེམས་ཀྱི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བྱེད་ལས་ཀྱི་སྒོ་ནས་ཆོས་དང་དོན་སྤྱོད་པ། དེ་སྒྲུབ་པ། དེ་འབེལ་གཏམ་གྱིས་གཏན་ལ་འབེབས་པ། རྒྱུ་མཚན་དགུ་གསུངས་ཡིན་པ་རེད། དེས་ནི་བག་ཆགས་རྟོག་དང་ཞི་བ་དང་། དེ་ལྟ་བུའི་ད་སྡེ་སྣོད་ལ་ཐོས་བསམ་བྱས་པ་རེད། ད་སྡེ་སྣོད་ལ་ཐོས་བསམ་བྱས་པ་དེས་ནི་བག་ཆགས་དང་། ད་ཐར་པའི་བག་ཆགས། ཐར་པའི་བག་ཆགས་དང་། ཨེ་ནི་བསམ་པས། འོ་ད་ཐོས་པས་ཐོས་པའི་བག་ཆགས་བཞག། ཐར་པའི་བག་ཆགས་བཞག། བསམ་པས་དེ་རྟོགས་པ་དང་། བསྒོམས་པས་གཡེང་བ་ཞི་བ་དང་། ད་ཏིང་ངེ་འཛིན་བསྒོམས་པས་སེམས་རྩེ་གཅིག་ཏུ་འཇོག་པས་ཏིང་ངེ་འཛིན་གྱིས་སྒོམ་པའི་གཡེང་བ་ཞི་བ་དང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་རབ་ཏུ་རྟོགས་པས་རྣམ་པར་གྲོལ་བར་བྱེད། མདོ་དང་ཆོས་མངོན་འདུལ་བ་དག། མདོར་ན་དོན་ནི་རྣམ་བཞིར་འདོད། བློ་དང་ལྡན་པས་དེ་ཤེས་ནས། རྣམ་པ་ཐམས་ཅད་མཁྱེན་པ་ཐོབ། ད་དང་པོ་མདོ་སྡེའི་སྡེ་སྣོད་ཀྱི་ག་རེ་ཞིག་ཟེར་གྱི་རེད་ཟེར་ན། སྟོན་པས་གནས་དང་གནས་གང་དང་གང་དུ་ཨེ་ནི་འཁོར་ཇི་དང་ཇི་ལྟ་བུ་ལ་ཆོས་སྟོན་པའི་ཚུལ་སྟོན་པ་རྣམས་དང་ནི། ཨེ་ནི་མཚན་ཉིད་གསུམ་མམ། བདེན་པ་གཉིས་ལས་བརྩམས་པའི། བདེན་པ་གཉིས་ལས་བརྩམས་པའི་ད་ཨེ་ནི་ཆོས་ཚུལ་དང་། གཞན་ཡང་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དང་དོན་སྨོས་པའི་ཕྱིར་མདོ་ཡི་སྡེ་ཡིན། ད་དེ་ནས་མངོན་པའི་སྡེ་སྣོད་ཀྱི་དོན་ནི་མངོན་མཐོའི་ཕྱིར་དང་། ཡང་ཡང་དང་ཞེས་སོགས་ཀྱིས་ད་ག་སོགས་རིགས་པའི་བདག་མེད་པའི་ཨེ་ནི་དེ་ལྟ་བའི་རྣམ་གཞག་བསྟན་ནས་ཨེ་ནི་མ་རིག་པ་ཟད་ནས་ཐར་པ་མངོན་དུ་བྱ་བའི་ཕྱིར་དང་། ཡང་ཆོས་རྣམས་ཀྱི་ཅིག་བདག་མེད་པ་ལ་སོགས་པ་སྤྱིའི་མཚན་ཉིད་དང་། ཨེ་ནི་ཕུང་ཁམས་སྐྱེ་མཆེད་རང་རང་གི་མཚན་ཉིད་དང་དེ་འདྲའི་གི་རང་སྤྱིའི་མཚན་ཉིད་ཡང་དང་ཡང་དུ་འཆད་པས་དང་། རྒོལ་བ་ཟིལ་གྱིས་གནོན་པ་དང་། དོན་རྟོགས་པ་གོང་ནས་གོང་དུ་འཕེལ་བའི་ཕྱིར། མངོན་པའི་ཆོས་ཞེས་འདོགས་པ་དང་། ད་དེ་ནས་འདུལ་བའི་སྡེ་སྣོད་ལྟུང་དང་འབྱུང་དང་ལྡང་བ་དང་། ལྟུང་བ་སྡེ་ལྔ་དང་། ད་ག་ནང་བཞིན་གྱི་ལྟུང་བ་འབྱུང་བའི་རྒྱུ་མི་ཤེས་པ་དང་མ་གུས་པ་དང་། བདག་མེད་པ་ལ་སོགས་པ། ལྟུང་བ་འབྱུང་བའི་རྒྱུ་བཞི་དང་། ལྡང་བའི་གཉེན་པོ། གཉེན་པོ་དང་། ད་ཆད་ལས་སོགས་ཀྱི་ལྟུང་བ་ལས་ངེས་པར་འབྱུང་བ་དང་། དེ་ནས་ལྟུང་བ་གང་དང་གང་། གང་ཟག་གང་དང་གང་གི་གླེང་གཞི་བྱུང་བ་ལ་བརྟེན་ནས་བཅས་པའི་ཨ་ནི་དེ་འདྲ་གི་ད་གླེང་གཞི་དང་གང་ཟག་དང་། གང་ཟག་དང་། ཨ་ནི་བཅས་པ་ཇི་ལྟར་མཛད་པ་དང་ནི། དེའི་རབ་ཏུ་དབྱེ་བ་དང་། ལྟུང་དང་ལྟུང་མེད་ཀྱི་ཨ་ནི་ད་རྣམ་གཞག་གིས་རྣམ་པར་ངེས་པར་བྱ་བའི་ཕྱིར། ད་འདུལ་བ་ཉིད། འདུལ་བའི་སྡེ་སྣོད་བྱས། ད་དེ་ནས་དམིགས་པ་ཆོས་དང་ནང་དང་ནི། ཕྱི་དང་གཉིས་ནི་ཡིན་པར་འདོད། ད་དེ་ལམ་ལ་མ་སྦྱར་ཡིན་ན། ཚོགས་ལམ་གྱི་གནས་སྐབས་ལ་དམིགས་པ་སྡེ་སྣོད་གསུམ་གྱི་ཆོས་དང་། ཨེ་ནི་དེའི་བརྗོད་བྱ་ནང་། ཡང་ན་ནང་གི་ཅིག་ཕུང་སོགས་ཀྱི་ནང་གི་ཆོས་དང་། ཡང་ན་གཟུང་འཛིན་གཉིས་སུ་ཕྱེ་བའི་ནང་འཛིན་པ་དང་། འཛིན་པ་དང་ནི་ཕྱི་གཟུང་བ། ཡང་ན་ས་སོགས་ཕྱི་རོལ་གྱི་ད་འབྱུང་བ་དང་། ཡང་ན་ནང་གི་གཟུང་བ། ཕྱིའི་གཟུང་བ། ཕྱི་དང་གཉིས་ནི་ཡིན་པར་འདོད། ད་དེ་དག་གི་ཆོས་ཉིད་གཉིས་ནི་ཡིན་པར་འདོད། ད་གཟུང་འཛིན་ད་བརྗོད་བྱ་འདི་གཟུང་བ་འཛིན་པ། ནང་འཛིན་པ་ཕྱི་གཟུང་བ་དེ་དག་གི་ཆོས་ཉིད་ཅེས་དེ་ཡིན་པར་འདོད། དེ་ནས་སྦྱོར་ལམ་གྱི་གནས་སྐབས་ལ། གཟུང་བ་དང་འཛིན་པའི་དོན་གཉིས་ཀྱིས་ནི་གཉིས་པོ་ཉིད། ད་དེ་ཡོད་ན། སྦྱོར་ལམ་ད། ཡང་དེ་མི་འདྲ་འདུག་བསམ་བྱུང་། དྲོད་རྩེ་གཉིས་ལ་བྱ། ད་དེ་ནས་ཡང་ན་བཟོད་མཆོག་གཉིས་ལ་བྱ། ད་གང་ལྟར་ཡིན་ནི། ཡང་ན་གཟུང་བ་དང་འཛིན་པའི་དོན་གཉིས་ཀྱིས་ནི། གཟུང་བ་དང་འཛིན་པ་དོན་གཉིས། ཨེ་ནི། རྫས་ཐ་དད་སམ་གཉིས་སུ་མེད་པ་ཤེས་པའི་སྒོ་ནས་གཉིས་པོའི་དེ་བཞིན་ཉིད་རྙེད་པ་ཡིན། ཕྱི་ནང་གི་དེ་བཞིན་ཉིད་གཉིས་པོ་དེ་རྙེད། གཟུང་འཛིན་གཉིས་པོ་དག་ནི་མི་དམིགས་པས། གཟུང་བ་དང་འཛིན་པ་རྫས་ཐ་དད་ལྟ་བུར་སྣང་ཡང་རྫས་ཐ་དད་དུ་ སྣང་བ་ལྟར་དུ་མི་དམིགས་པས། མི་དམིགས་པ་མཐོང་ལམ། མི་དམིགས་པ་མངོན་དུ་གྱུར་པའམ་ད་མངོན་སུམ་དུ་མཐོང་བ་མཐོང་ལམ། ཡིད་ཀྱི་བརྗོད་པས་ཤེས་བཞིན་དོན། ཟེར་དུས་ད། ཡིད་ཀྱི་བརྗོད་པ་ཙམ་དུ་བཤད་པ་ཟེར་ན། ད་འོ། ཆོས་ཐམས་ཅད་ནང་སེམས་ཀྱི་བི་གེ་ད་བདག་ཉིད་དུ་ཡོད་བསྡད་པ། བྱས་ནི། ཡིད་ཀྱི་བརྗོད་པའམ་རྣམ་པར་རྟོག་པའི་ག་ཟུག་ད་མངོན་བརྗོད་ཀྱི་བག་ཆགས་ཤོར་བས། དེ་འདྲ་འདྲ་བའི་ད་གང་ལྟར། ཡིད་ཀྱི་བརྗོད་པ་ཙམ་དུ་མདོ་ལས་བཤད་པའི་ཨེ་ནི་དོན། རབ་དང་དོན་དུ་སྣང་བ་ནི། བརྗོད་ལས་ཡིན་པར་རབ་འཛིན་ཕྱིར། རབ་འཛིན་ཕྱིར། ད་མདོ་དོན། མདོ་ལས་བཤད་པ། དཔེར་ན་ཆོས་ཐམས་ཅད་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་གསུངས་པ་ལྟ་བུ། ཨེ་ནི། ད་མདོ་སྡེ་དག་ལས་ཨེ་ནི་ཆོས་ཐམས་ཅད་ནང་སེམས་ཀྱི་ཀུན་རྟོག་གི་རི་མོ་བཀོད་པ་ཙམ་ཡིན་ཟེར་ནས་གསུངས་བསྡད་པའི་ཚུལ་དེ་ཐོག་མར་ཐོས་བསམ་བྱས། ཐོག་མར་ཐོས་བར་དུ་བསམ། ཨེ་ནི་དེ་བསྒོམས་པའི་སྒོ་ནས་ཨེ་ནི་རབ་དང་ཟེར་དུས་ཐེ་ཚོམ་དང་བྲལ་བར། ཨེ་ནི་དེ་ལ་རིམ་པས་གོམས་པས་ཨེ་ནི་དོན་མངོན་དུ་གྱུར་ཏེ། ག་ཞུ་བར་ད་ཆོས་ཐམས་ཅད་སེམས་ཙམ་གྱི་བདག་ཉིད་དུ་ཨེ་ནི་ཤེས་པར་བྱས་ནས་གང་ལྟར་སེམས་དང་རྫས་ཐ་དད་པའམ་སེམས་ལས་བདག་ཉིད་ཐ་དད་པའི་ཨེ་ནི་ཕྱི་རོལ་གྱི་ཆོས་མེད་པར། མེད་པས་ད་ཆོས་ཀྱི་དེ་ཁོ་ན་ཉིད་རབ་ཏུ་ཤེས་ནས་རབ་ཏུ་འཛིན་པའི་ཕྱིར། སེམས་ནི་མིང་ལ་གནས་པའི་ཕྱིར། ད་དེ། ཡང་ན། ག་རེ་འདྲ་དེ། ད་བེ་ད་ཡིན་ས་རེད། ཡང་ན་དེ་རྟགས་དེ་གསུམ། རྟགས་དེ། མདོ་སྡེ་ལས་བཤད་པའི་དོན་ཇི་བཞིན་ཐོས་པར། ཇི་བཞིན་ད་མདོ་སྡེ་ལས་བཤད་པའི་དོན་རྣམས་ཐོས་པར་བྱས་ནས་ཐོས་བྱུང་གི་གོ། དེ་ནས་རབ་ཏུ་དང་བ། བསམ་བྱུང་གིས་ཡང་ཡང་དཔྱད་དེ་ཐེ་ཚོམ་དང་བྲལ་བར་ཨ་ནི་དོན་དེ་ལ་ངེས་པ་རྙེད། ངེས་པ་རྙེད་པའི་དོན་དེ་ལ་སྒོམ་བྱུང་གིས་ཡང་དང་ཡང་དུ་སེམས་ནི་སེམས་ཡང་ནས་ཡང་དུ་གོམས་པས་ཨ་ནི་ཡང་ནས་ཡང་དུ་སེམས་ཤིང་གོམས་པ་ལས་ཨ་ནི་མྱོང་བ་ཐོན་ནས་ཨ་ནི་ད་ཕུང་སོགས་ཀྱི་ཆོས་རྣམས་ག་ཤོག་རེ་བོད་ཀྱི་སེམས་ཀྱི་སྣང་ཆ་ཙམ་དུ་ད་མཐོང་བར་བྱེད་པ་རེད་ཟེར་ཞིག་མིན་འགྲོ། ཐོས་ལ་སོགས་པའི་ཤེས་རབ་གསུམ་གྱིས་ཆོས་ལ་དམིགས་པ་རྙེད་པར་འགྱུར། དམིགས་པ་རྣམ་པ་གསུམ་རྙེད་པ། ད་གིན་གང་ལྟར་ཡི་གེ་གཟུང་བ་འཛིན་པ་དེ། དེ་རྫས་ཐ་དད་ཀྱིས་སྟོང་པའི་ཆོས་ཉིད་བྱས་ནས་གཟུང་འཛིན་གཉིས་ཆོས་ཅན་ཡིན་པར་བཤད། དེ་རྫས་ཐ་དད་པས་སྟོང་པའི་ཆོས་ཉིད་བཤད། དེ་ནི་དམིགས་པ་རྣམ་པ་གསུམ་རྙེད་པ། སྔར་བཤད་དེ་ལ་ཡང་དག་བརྟེན། དེ་ལྟ་བུའི་ཨ་ནི་གཟུང་བའི་རྣམ་གཞག་འཛིན་པའི་རྣམ་གཞག་གཟུང་འཛིན་གཉིས་ཀྱིས་སྟོང་པའི་ཨ་ནི་ཡོངས་གྲུབ་དེ་ཁོ་ན་ཉིད་ཀྱི་རྣམ་གཞག་དེ་རྣམས་སྔར་བཤད་པའི་སྡེ་སྣོད་གསུམ་པོ་ལ་བརྟེན་ནས་ཨ་ནི་ཡང་དག་པར་ཤེས་ཀྱི་རེད། ད་སྡེ་སྣོད་སྤྱི་དང་ལྷག་པར་ཨ་ནི་ག་ཤོག་རེ་བོད་ཀྱི་ངོ་རེ་ད་གཟུང་འཛིན་རྣམ་གཞག་ཟེར་ཙ་ནས་མདོ་སྡེ་སྡེ་སྣོད་ཡོང་ས་རེད། ཨ་ནི་དེ་བཞིན་དུ་ད་ལྷག་པར་ཨ་ནི་མངོན་པའི་སྡེ་སྣོད་ནས་དེ་བཤད་ཡོང་གི་རེད། རིགས་གསུམ་པ་དང་བྱ་བ་བྱེད། ན་དེ་ནས་མ། ག་རེ་གོ་དེ། ཡིད་ལ་བྱེད་པ། འོ་ད་དེ་བྱང་ཆུབ་སེམས་དཔའི་ཡིད་ལ་བྱེད་པ། རྣམ་པ། ག་ཚོད་འདུག་ག་རྣམ་པ་18། ཡིད་ལ་བྱེད་པ་རྣམ་པ་18ཞིག་གསུངས་ཡིན་པ་རེད། ད་ཡིད་ལ་བྱེད་པ་རྣམ་པ་18ག་རེ་རེད་ཟེར་ན། རིགས་གསུམ་པ་དང་ཟེར་དུས་ད་ཉན་རང་བྱང་སེམས་ཀྱི་ད་རིགས་ཅན་གསུམ་རང་རང་གི་རིགས་སད་པར་བྱ་བའི་ཐབས་ཡིད་ལ་བྱེད་པ། རིགས་གསུམ་པ་དང་། དེ་ནས་རྒྱུ་ཡི་སྒོ་ནས་རེད་བ། ད་འདི་ཡིན་པ་ར། རྟེན་གྱི་སྒོ་ནས་རེད་བ། རྟེན་གྱི་སྒོ་ནས་རིགས་གསུམ་པ་དང་། རིགས་གསུམ་སད་པར་བྱེད་པའི་ཐབས་ཡིད་ལ་བྱེད་པ་བྱེད། དེ་ནས་རྒྱུ་ཡི་སྒོ་ནས་ཨ་ནི་རྒྱུ་བཟང་ངན་རང་རང་དང་མཐུན་པའི་འབྲས་བུ་བཟང་ངན་འབྱུང་བ། བྱ་བ་བྱེད་པའི་ཚུལ་ཡིད་ལ་བྱེད་པ། དེ་ནས་རྟེན་གྱི་སྒོ་ནས། རྟེན་གྱི་སྒོ་ནས་གནོད་བྱེད་གནོད་མེད་གཉིས། གནོད་བྱེད་ཟེར་དུས་ཁྱིམ་ན་གནས་པ་བྱང་ཆུབ་སེམས་དཔའ། བྱང་སེམས་ཡོད་པ་ཡིན་ན་ཡང་། བྱང་ཆུབ་སེམས་ཡོད་པ་ཡིན་ན་ཡང་ཁྱིམ་ན་གནས་པ་དེ་གནོད་པ་དང་བཅས་པ། ཁྱིམ་སྤངས་ནས་རབ་ཏུ་བྱུང་བ་དེ་གནོད་པ་མེད་པས། གནོད་པ་མེད་པའི་ད་རྟེན་ཅན་དེ། རྟེན་གྱི་སྒོ་ནས་ད་རྟེན་ཅན་ཟེར། ཡིད་ལ་བྱེད་པ་གཅིག་བྱས། ཅི་སྟེ་ཡིད་གསུམ་བྱས། དེ་ནས་བསམ་པའི་སྒོ་ནས། མཐོང་ལམ་རྗེས་ཐོབ་ཀྱི་དུས། སངས་རྒྱས་ཀྱི་ཡོན་ཏན་ལ་མོས་པ། ད་མོས་པ་འཇོག་པར་ཡིད་ལ་བྱེད་པ། ད་མོས་པ་ཡིད་ལ་བྱེད་པ། མོས་པ་འཇོག་པར་བྱེད་པ་དང་བཞི་པ་དེ་བྱེད། གཞན། དེ་འདྲའི་གི་སངས་རྒྱས་ཀྱི་ད་ཡོན་ཏན་ལ་ཡིད་ཆེས་པའི་འདུན་པ་དྲག་པོས། ད་འདུན་པ་དྲག་པོས་ད་ཡིད་ལ་བྱེད་ཚུལ་གཅིག། དེ་ནས་དམན་པའི་སྡེ་སྣོད་ཡིད་ལ་བྱེད་པ། དེ་ནས། མ་རེད་མ་རེད་མ་རེད། དམན་པ་ཟེར་ས་ནི་ཉེར་བསྡོགས། མཚན་ཉིད་སོ་སོར་རིག་པ་ཡེ་ཤེས་མོས་པ་ཡེ་ཤེས་ཟེར་ཡ་རོ། དེ་འདྲས་ཀྱི་ད། ཡིད་བྱེད་དྲུག་ལ་ཡིད་བྱེད་དྲུག་ཡིད་ལ་བྱེད་པ་དམན་པ་བྱས། དེ་ནས་རྫོགས་པ་དེ་བསམ་གཏན་དངོས་གཞི་ལ་ཡིད་ལ་བྱེད་པ། བསམ་གཏན་བཞིའི་དངོས་གཞི་ཡིད་ལ་བྱེད་པ། རྫོགས་ལྡན་རྣམ་པ་གཉིས་བྱས། ད་ཏིང་ངེ་འཛིན་ཡིད་ལ་བྱེད་པའི་དངོས་གཞི། དངོས་གཞི་བསྟན་པ་བསམ་གཏན་དངོས་གཞི་བསྟན་པ་དེ་ཡང་དེ་ལ་ཡང་བརྗོད་པ་དང་བཅས་པ་དང་བརྗོད་པ་མེད་པ་གཉིས། བརྗོད་པ་དང་བཅས་པ་ཟེར་དུས་བསམ་གཏན་དང་པོ་རྟོག་དཔྱོད་ཀྱི་བརྗོད་པ་དང་བཅས་པ། བསམ་གཏན་གཉིས་པ་ནི་རྟོག་མེད་དཔྱོད་བཅས། བསམ་གཏན་གསུམ་པ་དང་བཞི་པ་ནི་རྟོག་མེད་དཔྱོད་མེད་དེ་མདོ་དོན། དངོས་གཞི་བསྟན་པ་དེར་ཡང་བརྗོད་པ་དང་བཅས་པ་དང་བརྗོད་པ་མེད་པ་གཉིས། ཤེས་པ་དང་ནི། ཤེས་པ་དང་ནི། ཞི་ལྷག་གི་མཚུངས་པར་ལྡན་པ། ཞེས་རྒྱས་པར་བྱས། ད་དེ་ལ་དབྱེ་ན། རྣལ་འབྱོར་རྒྱུ་དང་བདག་བཅས་དང་། དེ་གཅིག་མིན་འགྲོ། རྣལ་འབྱོར་དེའི་རྒྱུ་ཐོས་བསམ་དང་། བདག་པོ་ཟེར་དུས་རྣལ་འབྱོར་རང་གི་བདག་ཉིད་ཞི་ལྷག་སྒོམ་བྱུང་བྱེད། རྒྱུ་ཐོས་བསམ། དངོས་གཞི། དངོས་གཞིའམ་ད་བདག་ཉིད་ཞི་ལྷག་ཟུང་འབྲེལ་བཅས་དང་། དེ་ནི་འབྲས་ལ་དམིགས་པ་དང་། སྒྲ་དོན་གྱི་སྤྱི་དང་འདྲེས་པ་ལ་དམིགས་པ་དང་། མ་འདྲེས་པ་ལ། མ་འདྲེས་པ་མིང་རྐྱང་དང་དོན་རྐྱང་ལ་དམིགས་པ། དམིགས་པ་ཡིད་ལ་བྱེད་པ། བཅུ་པ་དེ་བྱེད། དེ་ནས་རྣམ་པ་ལྔ་དང་རྣམ་པ་བདུན་ཟེར་ཡ་དེ། རྣམ་པ་ལྔ་དང་རྣམ་བདུན་ཉིད་ཟེར་ན་རྣམ་པ་ལྔ་དེ། མདོ་སྡེ་ཙམ་ལ་དམིགས་པ་གཅིག་བྱས། དོན་རྒྱས་པ་སྡོམ་དུ་བསྡུས་པ་ཡིད་ལ་བྱེད་པ་གཉིས་བྱས། གཉིས་པ་བྱས། ཆོས་འཆད་པའི་གནས་དང་འཁོར་དང་། འཁོར་ལ་སོགས་པ་གླེང་གཞི་ཞེས་བྱ་བར་བསྡུས་ཏེ་ཡིད་ལ་བྱེད་པ་གཅིག། དེ་ནས་རང་དོན་ཇི་སྙེད་པ་གཟུང་བ་ཡིད་ལ་བྱེད་ཚུལ་གཅིག། གཞན་དོན་ཇི་སྙེད་པ་སྟོན་པ་ཡིད་ལ་བྱེད་ཚུལ་གཅིག་བྱས་ནས་རྣམ་པ་ལྔ་བྱས། རྣམ་པ་བདུན་ཟེར་ཡ་དེ། མ་འདྲེས་པ་རྗོད་བྱེད་རྐྱང་པ། མིང་ལ་དམིགས་པ། ཚིག་ལ་དམིགས་པ་མ་རེད། མ་རེད། རྗོད་བྱེད་རྐྱང་པ་ལ་དམིགས་པ། མིང་ལ་དམིགས་པ། ཚིག་ལ་དམིགས་པ་གསུམ་བྱས། དེ་གཟུགས་ཞེས་པ་ལྟ་བུ་མིང་གི་ངོ་བོ་ཙམ་བརྗོད་པ། ཡིན་པ་རེད། ཟེར་ན། མིང་ལ་གཉིས་ཕྱེ་བ་ཡིན་ན་མིང་གི་ངོ་བོ་ཙམ་བརྗོད་པ། དེའི་ཁྱད་པར་བརྗོད་པ། གཟུགས་མི་རྟག་ཅེས་བྱ་བ་ལྟ་བུ་རྗོད་བྱེད་ཚིག་ཨ་ལས་མིང་ཚིག་ཡི་གེ་གསུམ་ཅེས་བྱ། ད་དེ་མིང་ཚིག་ཡི་གེ་གསུམ་ཡིན་པ་རེད། དེ་དག་གི་གནས་སོགས་ཡི་གེར་དམིགས་པ། བྱས་ནས་མིང་ཚིག་ཡི་གེར་དམིགས་པ་གསུམ་བྱས། རྗོད་བྱེད་རྐྱང་པ་མིང་ཚིག་ཡི་གེ་གསུམ་ལ་དམིགས་པ་གསུམ། དེའི་སྒང་ལ། བརྗོད་བྱ་རྐྱང་པ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་བྱས། དེ་ནས་སྟོང་གཞི་གཟུང་བ་དང་འཛིན་པ་གཉིས་བྱས། འོ་ད་འདི་བདུན་འདི་ཡིན་པ་རེད། རྣམ་པ་ལྔ་དང་རྣམ་བདུན་ཉིད། ལམ་གྱི་སྒོ་ནས། ཏིང་ངེ་འཛིན་འདི་ཡི་དམིགས་པ་ཡོངས་སུ་ཤེས་པ་ལྔ། ཏིང་ངེ་འཛིན་འདི་ཡི་དམིགས་པ་ཡོངས་སུ་ཤེས་པ་ལྔ་ཟེར་ཡག་གི་ལྔ་དེ། གཞི་བདེན་པ་གཉིས། མ་རེད་མ་རེད། གཞི་བདེན་པ་བཞི། ཁྱད་ཆོས་16། ཡོངས་སུ་ཤེས་པ་ལམ་ལྔ། འབྲས་བུ་རྣམ་གྲོལ། ཨ་ནི་དེ་ཁོ་ན་ཉིད་རིག་པ། རིག་པའི་ཡེ་ཤེས། མཐོང་བ་ཟེར་མི་འགྲོ། ཞེས་ལྔ། བདེན་པའི་རྣམ་པ་སྒོམ་དང་ལྡན་པ་ནི་བཞི་དང་37ནོ་ཟེར་ཏེ། བདེན་པའི་རྣམ་པ་སྒོམ་པ་དང་ལྡན་པ་ཡིད་ལ་བྱེད་པ་དེ་ལ། བསྡུས་ན། བདག་མེད། བདག་མེད་གཉིས། དམིགས་པའི་སྒོ་ནས་བདག་མེད་གཉིས། དམིགས་བྱེད་ཀྱི་སྒོ་ནས་མཐོང་སྒོམ་གཉིས་བྱས་ནས་བཞི་བྱས། རྒྱས་པར་ཕྱེ་ན། བྱང་ཕྱོགས་37བྱས། བཞི་དང་37ནོ། ད་དེ་ལྟ་བུའི་ཡིད་ལ་བྱེད་ཚུལ་དེ་རྣམས་ནི་ཡིན་པར་འགྲོ། ད་དེ་རྣམས་ནི། འོ་ན་དེའི་ཞི་ལྷག་གིས་བསྡུས་པའི་ལམ་དེ་དག་ནི། ལམ་གཉིས་ཟེར་ཏེ། དཔྱད་སྒོམ་དང་འཇོག་སྒོམ་ལམ་གཉིས་བྱས་ནས་དཔྱད་འཇོག་གི་ལམ་གཉིས་ཀྱི་རང་བཞིན་ཏེ། རང་བཞིན་ཡིན་གསུངས་ཡིན་པ་རེད། ད་དེ་ནས་གནས་སྐབས་ཀྱི་སྒོ་ནས། གནས་སྐབས་ཀྱི་སྒོ་ནས། གནས་སྐབས་ཀྱི་སྒོ་ནས། ཕན་ཡོན་གཉིས་དང་ཟེར་ཏེ། གནས་ངན་ལེན་དང་། ཕྱིན་ཅི་ལོག་བཞི་ལྡོག་པའི་ཕན་ཡོན་གཉིས། དེ་ནས་སངས་རྒྱས་དང་བྱང་སེམས་ལས་གདམས་ངག་ནོད་པ་ཡིད་ལ་བྱེད་པ། དེ་ལས་འབྲས་བུ་སྦྱོར་བ་ལྔ། སྦྱོར་བ་ལྔ་དེ། སྦྱོར་བ་ལྔ་དེ་སྤྱོད་ཡུལ་རྟེན་འབྲེལ་ཡན་ལག་12། གྲངས། མིང་གྲངས་རྟོགས་པ་དེ། གྲངས་རྟོགས་པ། མིང་ཚིག་ཡི་གེ་བཞི། མིང་ཚིག་མ་རེད། མིང་ཚིག་ཡི་གེའི་གྲངས་རྟོགས་པ་གཉིས་པ་བྱས། སྦྱོར་བ་གང་ཟག་དང་། སྦྱོར་བ་གང་གི་ཡིད་ལ་བྱེད་པ་གསུམ་པ་བྱས། སྦྱོར་བ་གང་ཟག་གང་དང་སྦྱོར་བ་གང་གི་ཡིད་ལ་བྱེད་པ། སྦྱོར་བ་གང་གི་ཡིད་ལ་བྱེད་པ་གསུམ་པ་བྱས། ཀུན་ཏུ་རྟོག་པ་སེམས་ཙམ་དུ་མིང་དོན་སྦྱོར་བ་བཞི་པ་བྱས། རྟོག་པ་ཡིད་བྱེད་གཤམ་དུ་ཐོན་ཡོང་གི། 11 ཡིན་པ་ཡོད། བྱས་ནས་ད་དེ་སྦྱོར་བ་ལྔ་བྱས། སྦྱོར་བ་པ། སྦྱོར་བ་ཐོབ་པ་ལྔ་བྱས། དེ་ནས་དབང་བསྒྱུར་བ། དབང་བསྒྱུར་བ་ཡིད་ལ་བྱེད་པ་གསུམ། ཉོན་མོངས་པ་དེ། ཉོན་མོངས་པའི་སྒྲིབ་པ་ཤིན་ཏུ་རྣམ་པར་དག་པ་གཅིག། ཤེས་བྱའི་སྒྲིབ་པ་ཤིན་ཏུ་རྣམ་པར་དག་པ་གཉིས། ཡོན་ཏན་མངོན་པར་གྲུབ་པ་ཤིན་ཏུ་རྣམ་པར་དག་པ་ཡིད་ལ་བྱེད་པ་གསུམ་བྱས། དབང་བསྒྱུར་དང་། དེ་ནས་ཆུང་དང་། ཐེག་པའི་སྒོ་ནས། དམན་པའི་སྡེ་སྣོད་ཆུང་ངུ་ཡིད་ལ་བྱེད་པ་དང་། རྒྱ་ཆེ་བ། ཨ་ནི་ཐེག་ཆེན་གྱི་སྡེ་སྣོད་ཡིད་ལ་བྱེད་པ་སྟེ། 18གསུངས་བཞག། བདག་ཉིད་དེ། རྣལ་འབྱོར་རྣམས་ཀྱི་ཡིད་བྱེད་འདི། ཐམས་ཅད་བདག་ཉིད་ཡིན་པར་འདོད། ཡིད་བྱེད་ཐམས་ཅད་འདུས་པའི་བདག་ཉིད་ཡིན་པར་འདོད། ད་དེ་ནས། རྟག་ཏུ་གཉིས་བྲལ་འཁྲུལ་པའི་རྟེན་གང་ཡིན་དང་། གང་ཞིག་རྣམ་ཀུན་ཏུ་བརྗོད་པར་ནུས་མ་ཡིན་ཞེས་སོགས་ཀྱིས། རྟག་ཏུ་གཟུང་འཛིན་གཉིས་དང་བྲལ་བ། གཟུང་འཛིན་གཉིས་དང་བྲལ་ཡང་དོན་དངོས་པོ་ལ་གཟུང་འཛིན་རྫས་ཐ་དད་པ་གཉིས་སུ་མེད་པ་སྟེ། གཉིས་སུ་ཡོད་པ་དང་བྲལ་ཡང་། འཁྲུལ་པ། གཟུང་འཛིན་གཉིས་སུ་བྲལ་ཡང་ན། ག་སོགས་རེད་པ་གི་གཟུང་འཛིན་གཉིས་སུ། གཟུང་འཛིན་བྲལ་རྒྱུ་དང་ག་སོགས་ངོ་བོ་ཐ་དད་པ་ འདི་ག་ཚོད་རེད། དཔེ་བྱས་ནས་ངོ་བོ་ཐ་དད་དུ་མེད་པའི་གཟུང་བ་དང་འཛིན་པ་དེ་འཁྲུལ་པའི་རྟེན་བྱས། ཀུན་བརྟགས་ཀྱི་རྟེན་བྱས། འཁྲུལ་པའི་རྟེན་གཞན་དབང་གང་ཡིན་པ་དང་། འོ་ན་གཟུང་འཛིན་གཉིས་བྲལ་ཀུན་བརྟགས་བྱས། ཀུན་བརྟགས་འཁྲུལ་པའི་རྟེན་གང་ཡིན་པ་གཞན་དབང་བྱས། གང་ཞིག་རྣམ་ཀུན་ཏུ། དེ་འདྲའི་གཞན་དབང་ཀུན་བརྟགས་ཀྱིས་སྟོང་པའི་ཡོངས་གྲུབ། གང་ཞིག་རྣམ་པ་ཀུན་ཏུ་སྒྲ་རྟོག་གི་ཡོངས་གྲུབ་དེ་མངོན་དུ་གྱུར་པའི་ཇི་ལྟར་ཉམས་སུ་མྱོང་བ་ནང་བཞིན་སྒྲ་རྟོག་གིས་བརྗོད་དུ་མེད་པ་དང་བསམ་དུ་མེད་པ་ཡིན་དུས་ཙང་ནས་བརྗོད་པར་ནུས་མ་ཡིན་ཞིང་། སྤྲོས་པ་མེད་པའི་བདག་ཉིད་དེ་ཁོ་ན། ཡོངས་གྲུབ་དེ་དེ་འདྲ་འདྲ་བའི་སྤྲོས་པ་ཐམས་ཅད་ཉེ་བར་ཞི་བའི་མཚན་ཉིད་ཅན་ཞིག་ཡིན་གསུངས་ཡིན་པ་རེད། ད་སྤྲོས་པ་ཉེ་བར་ཞི་བའི་མཚན་ཉིད་ཅན། དེ་ལྟའི་མཚན་ཉིད་གསུམ་དེ། ད། མཚན་ཉིད་གསུམ་དེ། མཚན་ཉིད་གསུམ་དེ། དེ་ལས། ག་རེ། ཀུན་བརྟགས་ཤེས་བྱ། གཞན་དབང་སྤང་བྱ། མ་དག་པའི་གཞན་དབང་དེ་སྤང་བྱ། ཡོངས་གྲུབ་རང་བཞིན་གྱིས་དྲི་མ་མེད་པ་དེ། ད་ཐོབ་པར་བྱ་བ། འདོད་པ་གང་ཡིན་པ། རྣམ་པར་སྦྱང་བྱ་སྟེ་ཟེར་བ་དེ་འདྲ་བའི་ཡོངས་གྲུབ་དེ། དྲི་མ་ཆོས་ཀྱི་དབྱིངས་སུ་དག་ཟེར་ཡག་གི་དྲི་མ་དབྱིངས་སུ་དག་སའི་ཆོས་དབྱིངས། དེ་འདྲ་རེད་པས་ད། དྲི་མ་གློ་བུར་བའི་དྲི་མ་རྣམ་པར་སྦྱང་བར་བྱ་སྟེ། དེ་ནི། ནམ་མཁའ་སྤྲིན་གྱིས་བསྒྲིབས་པ་དང་། ཨ་ནི། གསེར་རྡོ་དང་འདྲེས་ནས་ཡོད་པ་དང་། ཆུ་རྙོག་པ་ལྟར་ཉོན་མོངས་པ་ལས་རྣམ་དག་འདོད། འགྲོ་བ་དག་ན་དེ་ལས་གཞན་ཡང་ཅུང་ཟད་ཡོད་མིན་ལ། འགྲོ་བ་སེམས་ཅན་དག་ན་ཡོངས་གྲུབ་དེ་ལས་དོན་གཞན་པ་འགའ་ཡང་ཅུང་ཟད་ཡོད་པ་མིན་ལ། འོན་ཀྱང་འགྲོ་བ་མ་ལུས་པ་ཡང་དེ་ལ་ཀུན་ཏུ་རྨོངས་པའི་བློ། ད་འགྲོ་བ་དག་ན་ཟེར་ད་ག་ད་མ་རིག་པའི་ག་ཞུ་རེད་པས། མ་རིག་པའི་བློ་གཏན་ནས་ཕར་ད་དག་ཅིག་ཡོངས་སུ་ཟད་ན། ཨ་ནི། ཡོངས་གྲུབ་དེ་ལས་ནམ་ཡང་གཡོ་བ་མེད་པ། ཡོངས་གྲུབ་ག་ད་སྟོང་པ་ཉིད་དེ་ལ་མཉམ་པར་བཞག་པའི་མཉམ་བཞག་དེ་ལས་ནམ་ཡང་གཡོ་བ་མེད་པ་དེ་འདྲ་དེ་བྱ་ཆོག་མི་འགྲོ་ཨ། འགྲོ་བ་དག་ན་དེ་ལས་གཞན་ཡང་ཅུང་ཟད་ཡོད་མིན་ལ། འགྲོ་བ་མ་ལུས་པ་ཡང་དེ་ལ་ཀུན་ཏུ་རྨོངས་པའི་བློ། འོན་ཀྱང་། ཉོན་མོངས་པའི་གཞན་མ་རིག་པའི་གཞན་དབང་དུ་གྱུར་ཏེ་བའི་འགྲོ་བ་མ་ལུས་པ་ཡང་དེ་ལ་ཀུན་ཏུ་རྨོངས་པའི་བློ། ཡོད་པ་ཀུན་ནས་སྤངས་ཏེ། མེད་ལ་མངོན་ཞེན་གང་ཡིན་པ། ཡོངས་གྲུབ་ཡོད་པ་དེ་ཀུན་ནས་སྤངས་ཏེ། དེ་བཞིན་ཉིད་རྟག་ཏུ་ཡོད་བསྡད་པ་དེ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་རྟག་ཏུ་ཡོད་བསྡད་པ་དེ་སྤངས་ཏེ། དེ་བློར་མི་ཤོང་བར་བློ་ཡུལ་དུ་མི་བྱེད་པར། གཟུང་འཛིན་གཉིས་སུ་སྣང་བ་ལྟར་དུ། ཨེ་ནི། གྲུབ་པར་འཛིན་པའི་ད་གང་ལྟར་གཟུང་འཛིན་གཉིས་སུ་གྲུབ་པའི་ཀུན་བརྟགས་མེད་ལ་མངོན་ཞེན་གང་ཡིན་པ། འཇིག་རྟེན་རྨོངས་པའི་རྣམ་པ་ཚབས་ཆེན་འདི་ཀོ་ཇི་ལྟ་བུ། ད་དེ་ནས་ཀུན་བརྟགས་སྒྱུ་མ་ལྟ་བུ་གསུངས་ཡིན་པ་རེད། ད་མཚན་ཉིད་གསུམ་པོ་དེ་ཐམས་ཅད་ལོ། ཨེ་ནི། སྒྱུ་མ་ལྟ་བུ་གསུངས་ནས། ཇི་ལྟར་སྒྱུ་མ་དེ་བཞིན་དུ། ཡང་དག་མ་ཡིན་ཀུན་རྟོག་བརྗོད། ཇི་ལྟར་སྒྱུ་མ་གང་ལས་སྤྲུལ་ཡག་གི་སྤྲུལ་གཞི་དེ་བཞིན་ལ་སོགས་པ་ཐ་སྙད་དུ་ཡོད་པ་བཞིན་དུ། འཁྲུལ་གཞི་གཞན་དབང་ཡང་དག་མ་ཡིན་པའི་ཀུན་རྟོག་ཐ་སྙད་དུ་ཡོད། གཞན་དབང་ཡོད། སྒྱུ་མའི་རྣམ་པ་ཇི་ལྟ་བར། དེ་བཞིན་གཉིས་སུ་འཁྲུལ་པར་བརྗོད། དེ་བཞིན་སྔགས་རྫས་ཀྱི་རྡེའུ་དང་ཤིང་བུ་སྔགས་རྫས་ཀྱི་ཨ་ནི་རྟ་གླང་གི་རྣམ་པར་མེད་བཞིན་དུ་རྟ་གླང་གི་རྣམ་པར་ཤར་བསྡད་པ་ཇི་ལྟ་བར། གཞན་དབང་གི་ཆོས་གཟུང་འཛིན་གཉིས་སུ་གྲུབ་པ་མེད་ཀྱང་ཨ་ནི་གཉིས་སུ་སྣང་ཞིང་འཛིན་པའི་ཨ་ནི་འཁྲུལ་པ་སྐྱེ་ཡོང་བ་རེད། དེ་བཞིན་གཉིས་སུ་འཁྲུལ་པར་བརྗོད། ཇི་ལྟར་དེ་ལ་དེ་མེད་པ། དེ་བཞིན་དུ་ནི་དོན་དམ་འདོད། འོ་རེད། ད་དཔེ་དེ་བཞིན་དུ་རེད་པ། དཔེ་དེ་བཞིན་དུ། ཨ་ལས། དེ་ག་རེད། འོ་རེད། གཞན་དབང་། འོ་རེད། ཡིན་པ་འདྲ། གཞན་དབང་དེ། ད་དེ་འོ་ཀུན་བརྟགས་དེ་སྒྲིབ་བྱེད། ད་དེ་ནས་གཞན་དབང་དེ། ཇི་ལྟར་ཨ་ནི་སྤྲུལ་གཞི། དེ་བཞིན་དེ་དག་ལ། འོ་ག་ནས་ནི། རྟ་གླང་དེ་མེད་པ་དེ་བཞིན་དུ། དེ་བཞིན་དུ་ནི། གཞན་དབང་ཀུན་བརྟགས་ཀྱིས་སྟོང་པའི་དོན་དམ་ ད་དོན་དམ་ག་ལ་ད་དོན་དམ་དུ་གྲུབ་པར་འདོད་ག་ཤོག་རེད། གཞན་དབང་ཀུན་བཏགས་ཀྱིས་སྟོང་པ་རེད། གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་དེ། དོན་དམ་པར་དེ་ཡོད་པ་རེད། དེ་བཞིན་དུ་ནི་འདོད། ཇི་ལྟར་དེ་ནི་དམིགས་གྱུར་པ། ཐ་སྙད་དུ་དམིགས་པར་གྱུར་པ་དེ་བཞིན་དུ་དེ་དག་ཀུན་རྫོབ་ཏུ་འདོད། ད་ཡོངས་གྲུབ་དེ། དེ་མེད་ན་ནི་དེ་ཡི་རྒྱུ། ད་སྔགས་རྫས་ཀྱིས་བསླད་པ་དེ་མེད་ན། དེ་ཡི་རྒྱུ་དེ་བཞིན་གསལ་བར་དམིགས་པ་ཇི་ལྟ་བ་དེ་བཞིན་དུ། འཁྲུལ་རྒྱུ་ཟད་ནས་གནས་གཞན་དུ་གྱུར་ན། གནས་ནི་གཞན་དུ་གྱུར་ན། གྱུར་ན་ཡང་དག་མ་ཡིན། ཡང་དག་མ་ཡིན་པའི། ཡང་དག་མ་ཡིན། ཨེ་ནི། རྟོག་པ་དམིགས། ད་ཡང་དག་མ་ཡིན་རྟོག་པ་དེ། ཡང་འཇུག་ས་འདུག་མི་འདུག་ཡང་འཇུག་ས་ཡོད་པ་རེད་དོ་མེད་པ་རེད་དོ། ཡང་འཇུག་ས། ཡོད་པ་རེད་མེད་པ་རེད། ཡང་དག་མ་ཡིན་རྟོག་པ་དམིགས་ཟེར་རྟོག་དེ། ག་རྟོག་ཁ་སང་རྟོག་རེད་ག་རེད། རྟོག་པའི་རྟོག་རེད་རྟོག་དཔྱོད་རྟོག་དེ། འོ་བྱས་ན། ཡང་དག་མ་ཡིན་པའི། གནས་གཞན་དུ་གྱུར་ན་གནས་གཞན་དུ་གྱུར་ན་ཡང་དག་མ་ཡིན་པའི་རྟོག་པའམ་གཞན་དབང་དེ་ཨེ་ནི། གནས་གྱུར་ནས་ཨེ་ནི། དག་པའི་ཡེ་ཤེས་སུ་འགྲོ་ཡ་ཡོང་གི་རེད་གསུངས་པ་མིན་འགྲོ། ཡང་དག་མ་ཡིན་རྟོག་པ་དེ་འགགས་ནས་རྟོག་པ་དེ་གནས་གཞན་དུ་གྱུར་པ་ཟེར་ནས་མི་འདུག་ཨེ་ནི། གང་ལྟར། གང་ཟག་ཕྱིན་ཅི་མ་ལོག་པའི་ཡོངས་གྲུབ་ཟེར་མ་རེད་པས། ཕྱིན་ཅི་མ་ལོག་པའི་ཡོངས་གྲུབ། འོ་དེ་འདྲ་རེད་པས་གང་ལྟར་ཨེ་ནི། དག་པའི་གཞན་དབང་རེད་ཐུབ་ཀྱི་རེད་ཟེར་རོ། ཇི་ལྟར་འཇིག་རྟེན་མ་འཁྲུལ་བ། དེ་ཡི་རྒྱུ་ལ་འདོད་དགུར་སྤྱོད། འཇིག་རྟེན་སྔགས་རྫས་ཀྱིས་མ་བསླད་པའི་སྐྱེ་བོ་རྣམས་ཀྱིས་ཨེ་ནི་དེ་བཞིན་ལ་འདོད་དགུར་སྤྱོད་པ་དེ་བཞིན་དུ། སྡོམ་བརྩོན། དེ་ཁོ་ན་ཉིད་མཐོང་བའི་འཕགས་པ་རྣམས་ཀྱིས། དེ་དང་འཕགས་པ་མ་འཁྲུལ་བའི་བློ་དང་ལྡན་པ། དབང་རྟུལ་ལྔ་གནས་གཞན་དུ་གྱུར་པ་ལ་དགྱེས་དགུར་སྤྱོད་པ་ཡིན། དེ་ཡི་རྣམ་པ་དེ་ལ་ཡོད། ད་འདི་རྣམ་འདི་ཡང་ཡང་འཇུག་ས་འདུག་མི་འདུག་དེ་ཡི་རྣམ་པ་ཟེར་རྣམ་འདི་ཡང་འཇུག་མེད་པ་རེད། ག་འདི་ལྟར་བ། རྣམ་མ་ས་རྣམ་རེད། རྣམ་མ་རྣམ་རེད། ག་ས་འདུག་གས། འོ། ངས་དེ་ས་འདུག་ད་དེ་ཡི་རྣམ་པ། གཟུང་འཛིན་གཉིས་སུ་སྣང་བའི་རྣམ་པ། ཟེར་ན། མང་ཚིག་སྐད་ཆ་མེད་པ་བྱས། གཟུང་འཛིན་གཉིས་སུ་སྣང་བའི། མ་རེད་མ་རེད་མ་རེད། ད་རྟ་གླང་གི་རྣམ་པ། རྟ་གླང་གི་སྣང་། རྟ་གླང་གི་རྣམ་པ། དེ་ལ་ཡོད། དེ་ལ་ཡོད་རེད། རེད་དེ། རྟ་གླང་གི་སྣང་བ་ཡོད་རེད་དེ་ནི་རྟ་གླང་གི་དངོས་པོ་ཡོད་པ་མ་རེད། དེ་ཡི་དངོས་པོ་ཡོད་མ་ཡིན། དེ་ལྟར་སྒྱུ་མ་ལ་སོགས་ལ། སྣང་ཚོད་དུ་ཡོད་པ་དང་བདེན་པར་མེད་པ་ཉིད་དུ་བརྗོད། དེ་ལ་ཡོད་པ་མེད་མ་ཡིན། དེ་ལ་ཡོད་པ་མེད་མ་ཡིན། དེ་ལ་སྣང་ཚོད་དུ་ཡོད་པ་དེ། གཏན་ནས་མེད་པ་མ་རེད། མེད་པ་ཡོད་པ་ཉིད་མ་ཡིན། ད་བདེན་པར་མེད་པའམ་ད་གང་ལྟར་དགག་བྱའི་ངོ་བོར་མེད་པ་དེ་ཐ་སྙད་དུ་ཡོད་མ་རེད། མ་རེད། དགག་བྱའི་ངོ་བོར་མེད་པ་དེ་ནི་ཐ་སྙད་དུ་ཡོད་རེད། ད་དགག་བྱ་དེར་ནམ་ཡང་གྲུབ་མ་མྱོང་བ་རེད། མེད་པ་ཡོད་པ་ཉིད་མ་ཡིན། སྒྱུ་མ་དག་ལ་སོགས་པ་ལ་ཡོད་མེད་ཁྱད་པར་མེད་པའང་བརྗོད། སྣང་ཚོད་དུ་ཡོད་པ་དང་བདེན་པར་མེད་པ་ལ་ཨ་ནི་ཁྱད་པར་མེད་པའང་བརྗོད། དེ་ནས། དེ་བཞིན་ད་དེ་དཔེ་དེ་བརྗོད་ནས་ད་དོན་ལ་སྦྱར་ཡོང་དུས་དེ་བཞིན་གཉིས་སྣང་དེ་ལ་ཡོད། ཆོས་ཉིད། གཟུང་འཛིན་གཉིས་སུ་སྣང་བ་དེ་ལ་ཡོད། དེ་ཡི་དངོས་པོ་ཡོད་མ་ཡིན། གཟུང་འཛིན་ཐ་དད་དུ་ཡོད་པ་མིན། དེ་ལ་དེ་ཡི་གཉིས་པོ་ཡོད་མ་ཡིན། དེ་ལྟར་གཟུགས་ལ་སོགས་པ་ལ་ཡོད་དང་མེད་པ་ཉིད་དུ་བརྗོད། བག་ཆགས་སྨིན་པའི་དབང་གིས་གཟུང་འཛིན་ཐ་དད་དུ་སྣང་བ་ཡོད་པ་དང་། དོན་དུ་ཐ་དད་དུ་མེད་པ་ཉིད་དུ་བརྗོད་པ་ཡིན། དེ་ལ་ཡོད་པ་མེད་མ་ཡིན། དེ་ལ་ཡོད་པའི་གཉིས་སྣང་ཙམ། དེ་ལ་ཡོད་པ། དེ་ལ་ཡོད་པ་དེ་ མེད་པ་མ་ཡིན། དེ་ལ་ཡོད་པའི་གཉིས་སྣང་ཙམ་པའི་ལྡོག་ཆ་ནས་ཨེ་ནི། གཉིས་སུ་མེད་པ་མ་རེད་ཟེར་མི་འགྲོ། གཉིས་སུ་མེད་པ་མ་རེད། དེ་ལ་ཡོད་པ་མེད་མ་ཡིན། མེད་པ་རྫས་གཞན་དུ་ཡོད་པ་ཉིད་མ་ཡིན། གཟུགས་ལ་སོགས་པ་དག་ལ་ནི་ཡོད་མེད་ཁྱད་པར་མེད་པའང་བརྗོད། གཉིས་སྣང་གི་གཞན་དབང་དུ་ཡོད་པ་དང་། དེའི་ཆོས་ཉིད་གཉིས་སུ་མེད་པ་ལ་ཁྱད་པར་མེད་པའང་བརྗོད། ད་དེ་ནས། སྒྲོ་འདོགས་པ་དང་སྐུར་བ་ཡི། མཐའ་རྣམས་དགག་པར་བྱ་ཕྱིར་དང་། ད་དེ་ལྟར་ཡོད་མེད་ཆ་ལེགས་པར་ཕྱེ་ནས། གཟུང་འཛིན་གཉིས་སུ་སྣང་བའི་ཨ་ནི་ག་སོགས་རེད་པ་གི་ད་གཟུང་འཛིན་གཉིས་ཡོད་པའམ། གཟུང་འཛིན་གཉིས་སུ་སྣང་བ་ལ་སྦྱར་ནས་འགྲིག་གི། ད་གཟུང་འཛིན་ལ་སྦྱར་ནས་གཟུང་འཛིན་གཉིས་ཡོད་པ་དང་། དེ་ལྟར་ན་ཡང་གཟུང་འཛིན་རྫས་ཐ་དད་གཉིས་སུ་མེད་པ། དེ་འདྲ་འདྲ་བའི་ད་ཡོད་མེད་ཀྱི་ཆ་ལེགས་པར་ཕྱེ་ཡ་དེ་ཨ་ནི་དགོས་པ་ག་རེ་ཟེར་ལབ་ན། དགོས་པ་ག་རེ་ཟེར་ལབ་ན། ཨ་ནི་སྒྲོ་འདོགས་སེལ་ཡ་དང་སྐུར་འདེབས་སེལ་ཡ་དེ་དག་རེད། དོན་དངོས་པོ་ལ་མེད་པ་ཅིག་རྣམ་རྟོག་གིས་སྒྲོ་བཏགས་ནས་ཡོད་པར་བལྟ་བྱས་པ་དེ་ཕུང་གི་ཡོད་པ་ཡིན་དུས་དེ་སེལ་ཡག་གི་དོན་དག་ལ་མེད་པའི་ཕྱོགས་དེ་བསྟན། ད་ཡང་། རྟེན་ཅིང་འབྲེལ་པར་འབྱུང་རྒྱུ་མཚན་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་ཅན་རྒྱུ་དང་འབྲས་བུའི་བྱ་བ་བྱེད་ཡ་དག་མ་དག་འཁོར་འདས་ལ་སོགས་པའི་ཕན་གནོད་དངོས་སུ་འབྲེལ་ནས་ཡོད་པ་ཡིན་དུས་ཙང་ནས། ཕ་གིའི་ག་ཤོག་རེད། སྣང་བ་ལྟར་དུ་མེད་ན་ཡང་མེད་པ་མིན་པ། འོ་དེས་ནི་སྐུར་འདེབས་ཀྱི་མཐའ་སེལ། མཐའ་རྣམས་དགག་པར་བྱ་ཕྱིར་དང་། ཐེག་པ་དམན་པའི་འགྲོ་བ་དག་ད་གང་ཟག་གི་བདག་མེད་ཙམ་བསྒོམས་ནས་དེ་འདྲས་ཀྱི་གཉིས་སྟོང་གི་དེ་ཁོ་ན་ཉིད་ཨེ་ནི་མ་མཐོང་བར། ཨེ་ནི་དེ་འདྲས་ཀྱི་ད་ག་ཚོད་རེད་ཕ་གི། ཆོས་ཀྱི་བདག་ཏུ་འཛིན་པའི་ཨེ་ནི་བདེན་ཞེན་དེའི་དབང་ལས་ཨེ་ནི་དམན་པའི་མྱང་འདས་ལ་མཐའ་གཅིག་ཏུ་བའི་ཐོབ་བྱར་འཛིན་པའི་ཐོག་ནས་འགྲོ་བ་དག་དགག་པར་བྱ་བའི་ཆེད་དུ་གཉིས་སྟོང་གི་དེ་ཁོ་ན་ཉིད་དེ་ཨེ་ནི་བསྟན་པ་ཡིན་ལ། གཉིས་སྟོང་གི་དེ་ཁོ་ན་ཉིད་དེ་འདོད་པ་ཡིན། འཁྲུལ་པའི་རྒྱུ་དང་འཁྲུལ་པ་ནི། གཟུགས་ཀྱི་རྣམ་པར་རིག་པ་དང་། ད་ཡུལ་ཅན་སྒྱུ་མ་ལྟ་བུ་འགྲུབ་ཀྱི་ཡོད་ས་རེད། འཁྲུལ་པའི་རྒྱུ་དང་། འཁྲུལ་པའི་ངོ་བོ་ནི། གཟུགས་ཀྱི་རྣམ་པར་སྨིན་པ་ཟེར་འཁྲུལ་པའི་རྒྱུར་བཤད། གཞན་དབང་གཟུང་བའི་རྣམ་པར་ཡོད་བསྡད་པ། གཟུང་བའི་རྣམ་པར་སྨིན་པ་དེ་འཁྲུལ་པའི་རྒྱུ་བྱས། རིག་པ་དང་ཟེར་དུས། དེ་དག་ལ་དམིགས་ནས་ཨེ་ནི་གཟུང་འཛིན་རྫས་ཐ་དད་དུ་ཕ་གི་ད། རྫས་ཐ་དད་དུ་ཞེན་པ། དེ་འདྲ་འདྲ་བའི་རིག་པ། འཁྲུལ་པའི་ངོ་བོ་བྱས། གཟུགས་ཅན་མིན་རྣམས་རིག་པར་འདོད། ན་དེ་རྣམ་ཤེས་དྲུག་འབྲས་བུ་ཡིན་ཟེར་ཞིག་འདུག་ཡག་པོ་རང་ཤེས་མ་སོང་། ད་དེ་ནས། མེད་ཕྱིར་ཅིག་ཤོས་ཀྱང་མེད་འགྱུར་ཟེར་ནས། གཟུང་བ་མེད་པས་འཛིན་པ་ཡང་མེད་པར་འགྱུར། དེ་རང་རྒྱུད་པའི་ལྟ་བ་ལས་རུ་རུ། གཟུང་བ་མེད་ཕྱིར་འཛིན་པ་ཅིག་ཤོས་ཀྱང་ད། ག་ས། དེ་བཞིན་གཉིས་སྟོང་གང་ཡིན་པ་དེ་ནི་དེ་ཡང་དེ་ཉིད་དོ་ཟེར་ནས་དེ་འགྲེལ་ལུགས་གཅིག་དེ་འདྲ་འགྲེལ་ཡོང་གི་འདུག་བ། ད་དེ་འདྲ་པོ་མིན་འགྲོ། མེད་ཕྱིར་ཅིག་ཤོས་ཀྱང་མེད་འགྱུར། ད་ག་ད་གཟུང་བ་འཛིན་པ་ལས་རྫས་ཐ་དད་དུ་མེད་པ། ཨེ་ནི་འཛིན་པ་གཟུང་བ་ལས་རྫས་ཐ་དད་དུ་མེད་པ། ག་ད་དེ་གཉིས་རྫས་གཅིག་ཟེར་ཡ་རེད། དེ་འདྲའི་གི་ཐོག་ནས་ད་བསམ་སྟངས་མེད་འགྲོ་ཨ། མེད་ཕྱིར་ཅིག་ཤོས་ཀྱང་མེད་འགྱུར། གཞན། ཕྱི་དོན་བདེན་པར་མེད། སེམས་བདེན་པར་གྲུབ་ཟེར་ནས་བཤད་དགོས་པ། མེད་ཕྱིར་ཅིག་ཤོས་ཀྱང་མེད་འགྱུར། སྒྱུ་མའི་གླང་པོའི་གཟུགས་འཛིན་པ། སྒྱུ་མའི་གླང་པོའི་གཟུགས་འཛིན་པ། འཁྲུལ་ཕྱིར་གཉིས་སུ་བརྗོད་པ་སྟེ། དེ་ལ་ཇི་བཞིན་གཉིས་མེད་ཀྱང་གཉིས་པོ་དག་ཏུ་ཉེ་བར་དམིགས། གཟུང་འཛིན་གཉིས་སུ་མེད་ཀྱང་གཟུང་འཛིན་གཉིས་པོ་དག་ཏུ་ཉེ་བར་དམིགས། ད་དེ་ནས། ད་ཀེང་རུས་ཀྱི་ནི་གཟུགས་འཛིན་པ། ད་དགོས་པའི་དབང་གིས། དཔེར་ན་ས་གཞི་ཀེང་རུས་གང་བ་བསྒོམས་པའི་ཏིང་ངེ་འཛིན་ལྟ་བུའི་ཀེང་རུས་ཀྱི་ནི། ཨེ་ནི། ཀེང་རུས་ཀྱི་གཟུགས་སུ་སྣང་བའི་འཛིན་པ་འཁྲུལ་ཕྱིར་གཉིས་སུ་བརྗོད་པ་སྟེ། དེ་ལ་ཇི་བཞིན་གཉིས་མེད་ཀྱང་གཉིས་པོ་དག་ཏུ་ཉེ་བར་དམིགས། དེ་ནས། སྤང་བྱའི་ཆོས་རྣམས་ཀྱང་ཨ་ནི་སྒྱུ་མ་ལྟ་བུ་རེད་ཟེར་ཡིན་པ་རེད། འཁྲུལ་པའི་མཚན་ཉིད་ཆོས་གང་ཡིན། ཨ་ནི་ཀུན་ནས་ཉོན་མོངས་པ། ཀུན་ནས་ཉོན་མོངས་པའི་ཆོས། འཁྲུལ་པའི་མཚན་ཉིད། ཆགས་པ་དང་ཆགས་སོགས་དང་། ཆགས་སོགས་ཀྱི་ཡུལ་དུ་སྣང་བའི་ཆོས་གང་ཡིན་པ། དེ་བཞིན་ཡོད་དང་དེ་བཞིན་མེད། ཆོས་གང་ཡིན་པ་དེ་ཡང་གོང་གི་གོང་དུ་བཤད་པ་དེ་བཞིན་དུ། གཉིས་སུ་སྣང་བའི་གཞན་དབང་དུ་ཡོད་པ་དང་། དེ་བཞིན་ཉིད་དུ་བདེན་པར་མེད་པ་རེད། ཡོད་མེད་ཁྱད་པར་མེད་པའི་ཕྱིར། ཡོད་དང་མེད་དང་ཡོད་དང་མེད་དང་སྒྱུ་མ་འདྲ། ད་འདི་སྤང་བྱའི་ཆོས་དེ་བཤད། སྤང་བྱའི་ཆོས་སྒྱུ་མ་ལྟ་བུ་ཡིན་པ་བཞིན་དུ་གཉེན་པོའི་ཆོས་ཀྱང་སྒྱུ་མ་ལྟ་བུ་ཡིན་བྱས་པ་རེད། གཉེན་པོའི་ཆོས་ནི་གང་ཡིན་པ། ད་གཉེན་པོའི་ཆོས་ཀྱི་དྲན་པ་ཉེར་བཞག་ལ་སོགས་པ་དང་། དེ་ནས་ཡིན་ན་གསུང་རབ་ཡན་ལག་12་ལ་སོགས་པ་ལུང་གི་ཆོས་དང་། ལུང་དེ་དག་ལུང་གི་བརྗོད་བྱ་དྲན་པ་ཉེར་བཞག་ལ་སོགས་པའི་ཨ་ནི་སྒྲུབ་པའི་ཆོས་དང་། ད་ག་ནང་བཞིན་གྱི་འབྲས་བུ་མཐར་ཐུག་སངས་རྒྱས་ཀྱི་ཨ་ནི་སྐུ་བཞི་ལ་སོགས་པ། དེ་འདྲ་འདྲ་བའི་ད་རྣམ་བྱང་གི་ཕྱོགས་ཀྱི་གཉེན་པོའི་ཕྱོགས་ཀྱི་ཆོས་གང་ཡིན་པ་དེ་ཐམས་ཅད་ཀྱང་དེ་བཞིན་དུ། གཟུང་འཛིན་དེ་བཞིན་དུ། ག་ཞུ་བར་བི་གེ། གཉིས་སུ་མེད་པ་དང་། ཨ་ནི་ཐ་སྙད་དུ་ཡོད་པ་ཡིན་གསུངས་པ། དེ་བཞིན་མེད་དང་དེ་བཞིན་ཡོད། དག་པའི་གཞན་དབང་དུ་ཡོད་པ་ཡིན། དེ་བཞིན་མེད་ཕྱིར། དེ་བཞིན་མེད་ཕྱིར་མཚན་ཉིད་མེད། དགའ་ལྡན་གནས་ནས་འཕོ་བ་ལ་སོགས་པ་གཉིས་སུ་སྣང་བ་དེ་བཞིན་དུ་མེད་པའི་ཕྱིར་གཟུང་འཛིན་གྱི་མཚན་ཉིད་མེད། རྒྱལ་བའི་སྐུ་བཞི་བདག་ཉིད་ཀྱི་རྒྱལ་བའི་ཨ་ནི་གསང་བ་གསུམ་ཡང་སྒྱུ་མ་དང་ཡང་འདྲ་བར་བསྟན། ད་དེ་ལྟར་ཀུན་ཉོན་སྤོང་བ་དང་རྣམ་བྱང་ལ་དབང་བྱེད་པའི་ལམ་གྱི་སྤང་བྱ་སྤོང་བ་དེ་ཡང་སྒྱུ་མ་ལྟ་བུ་རེད། དཔེར་ན། སྒྱུ་མའི་རྒྱལ་པོ་སྒྱུ་མ་ཡི་རྒྱལ་པོ་གཞན་གྱིས་ཕམ་པ་ལྟར། རྣམ་བྱང་གི་ལམ་གང་དག་གིས་ནི། ཆོས་ཐམས་ཅད་སྒྱུ་མར་མཐོང་བའི་སྒོ་ནས། ཨ་ནི་ཀུན་ནས་ཉོན་མོངས་པའི་ཆོས་ཐམས་ཅད་པའི་བདེན་པར་བཟུང་བའི་ད་གཟུང་འཛིན་གཉིས་སུ་སྣང་བ་ལྟར་དུ་ཞེན་པའི་ཨ་ནི་མ་རིག་པ་དང་ཨ་ནི་དེའི་ག་ལ་ད་དེའི་འཁོར་རྟོག་སོགས་ལས་ད་ཆགས་སོགས་ལ་སོགས་པ་དེ་ཚོའི་གྲས་དེ་ཨ་ནི་སྒྱུ་མ་ལྟ་བུ་མཐོང་བའི་སྒོ་ནས་དེ་དག་བཅོམ་པ་རེད། སྒྱུ་མ་ལྟ་བུ་གཟིགས་པའི་སྒོ་ནས་བཅོམ་པ་ཡིན་དུས་ཙང་ནས་རྒྱལ་སྲས་དེ་དག་ང་རྒྱལ་མེད། སངས་རྒྱས་རྣམས་སངས་རྒྱས་མཆོག་རྣམས་ཀྱིས། དེ་དང་དེ་ལས་མདོ་བཞིན་དུ་གསུངས་ནས་ག་ས་འཇུག་པ་དེ། མདོ་དེ་དང་དེ་ལས། མདོ་དེ་དང་དེ་ལས་འདུས་བྱས་དང་འདུས་བྱས་གཞན་དབང་དང་གསུངས་པ། དཔེ་བརྒྱད་གསུངས་ཡིན་པ་རེད། ད་དཔེ་བརྒྱད། སྒྱུ་མ་རྨི་ལམ་སྨིག་རྒྱུ་གཟུགས་བརྙན་དང་། གཟུགས་བརྙན་དང་འདྲ་མིག་ཡོར་དང་། བྲག་ཆ་ལྟ་བུ་དང་ནི་ཆུ་ཟླའི་གཟུགས་དང་ཆུ་ཟླའི་གཟུགས་འདྲ་སྤྲུལ་དང་འདྲ་ཞེས་བྱ། སྒྱུ་མ་ལྟ་བུའི་དཔེ་བརྒྱད། ད་དཔེ་བརྒྱད་དེ། དོན་ལ་ཚུར་སྦྱར་ཡོང་དུས་དྲུག་དང་དྲུག་དང་གཉིས་དང་དྲུག་ཚན་གཉིས་དང་གསུམ་པོ་དཔེ་རེ་རེ་འདོད་པ་ཡིན། ད་དེའི་དྲུག་ཚན་དང་པོ་དེ། བདག་མེད་བཞིན་དུ་སྣང་བ་ནང་གི་སྐྱེ་མཆེད་དྲུག་གང་ཟག་གི་བདག་ཏུ་སྣང་ཡང་བདག་ཏུ་ཡིན་པ་འདྲ། ད་ནང་གི་སྐྱེ་མཆེད་དྲུག་ལ་བརྟེན་ནས་བདག་གོ་སྙམ་པའི་བློ་སྐྱེ་གི་ཡོད་རེད། དེ་ལྟ་ན་ཡང་ཨ་ནི་བདག་ཏུ་ཡོད་པ་ལྟ་བུ་སྣང་ན་ཡང་བདག་ཏུ་མེད་པ་སྒྱུ་མ་ལྟ་བུ། དྲུག་དང་ཟེར་བཤད། བདག་ཏུ་མེད་པ་སྒྱུ་མ་ལྟ་བུ། དེ་ནས་དྲུག་ཚན་གཉིས་པ་དེ། ཕྱིའི་གཟུགས་སྒྲ་ལ་སོགས་པའི་ཕྱིའི་དྲུག་བདག་གི་ལོངས་སྤྱོད་བྱར་སྣང་ཡང་། དེ་དག་ནི་ཡང་གཉིས་སུ་མེད་པ། བྱས་ནི་རྨི་ལམ་ལྟ་བུ། སེམས་དང་སེམས་བྱུང་། ད་གཉིས་དང་ཟེར་གི་གཉིས་ཚན་འདི་སེམས་དང་སེམས་བྱུང་། དེ་དག་སེམས་དང་སེམས་བྱུང་གཉིས་གཟུང་འཛིན་གཉིས་སུ་ད་འཁྲུལ་པར་བྱེད་མཁན་དེ་ཆགས་ཀྱི་ཡོད་རེད། རེད་དེ། དེར་གྲུབ་པ་མེད་པས་ཨ་ནི་སྨིག་རྒྱུ་ལྟ་བུ། གསུམ་པ་དེ་གཉིས་དང་། གཉིས་དང་ཟེར་བྱས། ད་ཡང་དྲུག་ཚན་གཉིས། ནང་གི་སྐྱེ་མཆེད་དྲུག་སྔོན་གྱི་ལས་ཀྱི་ད་བག་ཆགས་སད་བསྡད་པ་ཡིན་དུས་ཙང་ནས་གཟུགས་བརྙན་ལྟ་བུ། ཕྱིའི་སྐྱེ་མཆེད་དྲུག་ནང་གི་དྲུག་གི་ད་སྣང་ཆ་ཙམ་ཡིན་དུས་ཙང་ནས་དྲི་མ་མིག་ཡོར་ལྟ་བུ། དེ་ནས་དྲུག་པ་བདུན་པ་བརྒྱད་པ་དེ། དྲུག་པ། ག་སོང་བུ་གེ། གསུང་རབ་ཡན་ལག་12་ལྟ་བུ། སྣང་ཡང་མི་བདེན་པ་བྲག་ཆ་ལྟ་བུ། དེ་ནས་བརྗོད་བྱ་བཤད་པའི་དོན། ཏིང་ངེ་འཛིན་ལ་སྣང་བ། ཨ་ནི། ཆུ་ཟླའི་གཟུགས་བརྙན་ལྟ་བུ། དེ་ནས་གཞན་དོན་དུ་བསམ་བཞིན་དུ་སྐྱེ་བ་འཛིན་པ་སྤྲུལ་པ་ལྟ་བུ་བྱས་ནས། འོ་ད་གང་ལྟར། ག་ཤོག་རེད་བོད་ཀྱི་གཞི་དང་ལམ་དང་། ལམ་འབྲས་ཀྱི་ད་ཡོན་ཏན་ཚོ་ཚང་མ་ལོ། སྒྱུ་མ་ལྟ་བུ་སྨིག་རྒྱུ་ལྟ་བུ་ཞིག་རེད་གསུངས་ཡིན་པ་ད་ད་ལྟ། སྣང་ཡང་མི་བདེན་པ་འདི་གསུངས་ཡིན་པ་འདྲ་དེ་བྱས། ད་དེ་ནས། དེ་ལྟ་བུའི་ཆོས་རྣམས་ཀྱི་ད་ཡིན་ལུགས། དེ་ཡིན་ནི་གློག་ཞུ་པར་ནང་བཞིན་བྱས་བྱས། ད་གིན་ཞུ་མ་འོད་མེད་དེ་ངས་དེ་ཁྲོབ་ལབ་པ་དང་ལམ་སང་འོད་ཚང་མ་ཆ་ཚང་ཡོད་བསྡད་པ་ཞིག་ད་དེ་ནས་གསལ་རུ་འགྲོ་ཡ་མེད་བསྡད་པ། དེ་འདྲའི་ཅིག་མིན་པ་ཡིན་པ་རེད། དཔེར་ན་ཐབས་ཀྱི་རྟོག་པ་དེ་ཚོ་འཕྲད་དེ། དཔེར་ན་མི་རྟག་པ་རྟོགས་པའི་བློ་འདྲ་བོ་ཆ་བཞག་ནས། ཁོ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་དུས་ཨེ་ནི་ཡང་ཚོད་ཅིག་ནས་ཨེ་ནི། ཁོ་སྐད་ཅིག་མ་ཟེར་ལབ་དུས་ཙ་ནས་ཅིག་སེམས་ནང་ལོགས་ལ་ཡ་ཅིག་ད་དངོས་གནས་རེད་བསམ་པ་ཅིག་ཅིག་ད་བློ་ལ་ཡ་ཚོར་བ་ཡོང་བསྡད་ཡ་ཅིག་ཁོ་ཡོང་ཡ་ཡོད་རེད་པ། དེ་བཞིན་དུ་སྡུག་བསྔལ་བ་ཟེར་ལབ་པ་ཡིན་ནའི། ད་ཨེ་ནི། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ལབ་དུས། ཁོ་ཟག་པ་ཉོན་མོངས། དེ་ཡི་སྐྱེ་ལུགས། ཉོན་མོངས་ཀྱི་ཕུང་ལུགས། རང་གཞན་ཕུང་ལ་སྦྱོར་ཚུལ་ཅེས་དེ་ཚོའི་གྲས་དེ། ཨེ་ནི། ཁོ་ཕྱོགས་མང་པོ་ནས་བསམ་བློ་བཏང་ནས། ཨེ་ནི་ཉོན་མོངས་པའི་དབང་གིས་ཨེ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། ད་ག་ད་སྡུག་བསྔལ་ཐམས་ཅད་ཀྱི་པའི་རྟེན་རུ་གཞི་རུ་བྱེད་མཁན་འདུ་བྱེད་ཀྱི་སྡུག་བསྔལ་ཟེར་ནས། དེ་འདྲའི་གི་ནི་བསམ་བློ་འཁོར་ཡོང་དུས་ཙང་ནས་ཨེ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ལབ་ནས་སེམས་ལ་ལྗིད་ཏིག་ཏིག་ཡོང་བསྡད་ཡོང་གི་འདུག་བ། འོ་ད་ཐབས་ཀྱི་ཕྱོགས་ལས་ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་ཅིག་ད་ཨེ་ནི་བློ་རིམ་པས་སྦྱངས་ནས། ད་ཐོག་མར་གི་ད་དེ་ལྟར་ངས་ག་ནས་ཡོང་གི་རེད་བསམ་པ་ཅིག་ཡོང་མཚམས་ཅིག་ནས་ཅིག་སེམས་ལ་ཉེ་བོ་ཞིག་ཡོང་ཐུབ་ཡ། འོ་དེ་ནང་བཞིན་བྱས་ནས། དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཀྱི་ཕྱོགས་ལ་ཡིན་ན་ཡང་ཁོ་རིམ་པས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 ་བྱས་ནས་ད་ཡོང་དགོས་ཡ་དེ་འདྲ་ཡིན་པ་རེད། དེ་ཡང་ག་འདྲ་རེད་ཟེར་ལབ་ན། ཡང་དག་མིན་རྟོག་ཡང་དག་མིན། ཡང་དག་མ་ཡིན་མིན་མི་རྟོག་བྱས་ནས་ད་དེ་གི་ལམ་མ་ཞུགས་ཀྱི་གནས་སྐབས་ལ་ད་ཡང་དག་པའི་དེ་ཁོ་ན་ཉིད་ཀྱི་ད་དོན་ཅིག་ཐོས། ཨེ་ནི་བསམ། ཅེས་དེ་འདྲའི་གི་ཐོག་ནས་ཅིག་གི་ད་ཁོ་ཐག་ཆོད་པ་ཅིག་ཆོས་ཐམས་ཅད་ཨེ་ནི་ག་ཤུགས་རེ་བུ་གའི་སྣང་བ་ལྟར་དུ་གྲུབ་པ་མེད་བསྡད་པ་ཅིག་དེ་འདྲའི་འདྲ་བའི་སྒོ་ནས་ཅིག་ཡང་དག་པའི་དོན་ལ་ཡང་བློ་ཁ་རུ་ཕར་ཕྱོགས་པའི་ཐོག་ནས་ཨེ་ནི་ཅིག་ཤེས་བསྡད་པ་འདི་ཡང་དག་མིན་པའི་རྟོག་པ་རེད། ཡང་དག་མིན་རྟོག་ད་དེ་ནས་སྦྱོར་ལམ་གྱི་གནས་སྐབས་ལ་ད་སྦྱོར་ལམ་ཐོབ་ཡོང་དུས་ཙང་ནས་སྟོང་ཉིད་ད་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ལམ་ཐོབ་ཡོང་དུས་ཙང་ནས་ད་སྦྱོར་ལམ་ཐོབ་ཡོང་བ་ཡིན་པ་རེད། དེ་འདྲའི་འདྲ་བའི་ད་སྦྱོར་ལམ་པའི་རྒྱུད་ཀྱི་སྟོང་པ་ཉིད་པའི་དོན་སྤྱིའི་ཨེ་ནི་བི་གའི་ག་ཤུགས་རེད། པའི་སྣང་བ་དང་བཅས་པ་ད་ག་ད་དོན་སྤྱི་དང་འབྲེལ་བའི་སྒོ་ནས་རྟོགས་བསྡད་ཡ། གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་བསྡད་ཡ་དེ་ཡང་ཡང་དག་མིན་པ་རེད། ག་ས། འོ་ད་འདི་གཉིས་ཀ་རེད་ཟེར་ཡིན་པ་རེད། དེ་ནས་འདྲ་པོ་དེ། གཉིས་སྣང་དང་བཅས་པའི། ག་ས་ད་བཅས་པ་ལ་ལྟོས་ནས་ཡང་དག་མིན་པ་རེད། ད་ཡང་དེ་ཁོ་ན་ཉིད། འཛིན་སྟངས་ཡུལ་དུ་བྱས་པའི་འཛིན་སྟངས་ཡུལ་དུ་བྱས་པ་ཙམ་དུ་མ་ཟད་པའི་སྒོམ་བྱུང་གི་ཨེ་ནི་ག་ད་སྟོང་ཉིད་ནང་གི་སྒོམ་བྱུང་ཐོབ་བསྡད་པ་ཡིན་དུས་ཙང་ནས། ཡང་དག་མ་ཡིན་པ་མིན་པ་ཡི་རེད། ཡང་དག་མིན་པ་དང་ཡང་དག་མ་ཡིན་པ་མིན་པ། འོ་ད་གཉིས་ཀ་རེད། དེ་ནས་སྟོང་ཉིད་མངོན་སུམ་དུ་མཐོང་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་མཐོང་ལམ་ཐོབ་ནས། དེ་ཡན་ཆད་ཀྱི་འཕགས་པའི་ཡེ་ཤེས་ཀྱི་མཉམ་གཞག་དེ་རྣམ་པར་མི་རྟོག་པ་རེད། རྗེས་ཐོབ་དེ་ རྟོག་པ་ཡང་མིན་མི་རྟོག་པ་ཡང་མ་ཡིན་པ་རེད། ཀུན་བྱང་གཉིས། དེ་ལྟར་ཀུན་བྱང་གི་ཤེས་བྱ་མཐའ་དག་དང་ཀུན་བྱང་ཤེས་བྱ་ཐམས་ཅད་དེ་དག་གི་ད་དམིགས་པའི་ཡུལ་དུ་འདུས་བསྡད་པ་རེད་ཟེར་མི་འདྲ། ཤེས་བྱ་ཐམས་ཅད་ཡིན་པར་འདོད། དེ་ནས་སྒྲིབ་པ་གཉིས་དང་སྒྲིབ་པ་གཉིས་རང་གི་ཁམས་ཀུན་གཞི་ལས་གཟུང་འཛིན་གཉིས་སུ་སྣང་ཞིང་། རང་གི་ཁམས་ཀུན་གཞི་ལས། ཀུན་གཞི་གང་གི་ད་སྔོན་གྱི་བག་ཆགས་ཀྱི་དབང་ལས་ཨ་ནི་གཟུང་འཛིན་གཉིས་སུ་སྣང་ཞིང་། གྲོགས་ཨ་ནི་མ་རིག་ཉོན་མོངས་ལྷན་ཅིག་ཏུ། ད་འདི་མ་རིག་པ་འདི་རྨོངས་ཙམ་ལ་བཞག་གི་མེད་འགྲོ་ཨ། མ་རྟོགས་པའི་བློ་ཡིན་ཟེར་ཡ་དེ་མེད་འགྲོ། བྱས། མ་རིག་པ་རྨོངས་ཙམ་གྱི་མ་རིག་པ་དང་། ཨ་ནི་ཆགས་སོགས་ཉོན་མོངས་གཞན་དང་ལྷན་ཅིག་ཏུ་འཇུག་པའི་ཨ་ནི་འཇུག་ཤེས་དྲུག་འཇུག་ཤེས་དྲུག་རྣམ། འཇུག་ཤེས་དྲུག་གི་རྣམ་པར་རྟོག་པ་རབ་ཏུ་འབྱུང་སྟེ། རྫས་གཉིས་རྣམ་པར་སྤངས་པ་ཡིན། དེ་འདྲ་རིགས་པའི་གཉིས་སུ་སྣང་བའི། གཉིས་སུ་སྣང་བའི་ལ། རྫས་གཉིས་ཐ་སྙད་དུ་ཡང་རྣམ་པར་སྤངས་པ་ཡིན། རང་གི་ཁམས་ལས། ཨ་ནི་ག་ཚོད་ད་ག་ཚོད་སྔར་གྱི་ཨ་ནི་བག་ཆགས་ལས་གཉིས་སུ་སྣང་གི་ཡོད་རེད་དེ། མངོན་སུམ་པ་ལྟ་བུ་ང་ཚོར་སྣང་གི་འདུག་སྟེ་ཡིན་ནའི། གཉིས་སུ་རྣམ་པར་སྤངས་པ་རེད། དེ་ལྟ་བུའི་ད་ཆོས་ཉིད་དམིགས་པའི་ཁྱད་པར་ཐོབ་པ་ཡིས། ཚོགས་སྦྱོར་གྱི་གནས་སྐབས་ལ་དམིགས་པའི་ཁྱད་པར་ཐོབ་པ་ཡིས། རང་གི་དབྱིངས་ལ་གནས་ལྡན་ཕྱིར། གཟུང་འཛིན་གཞན་དབང་རང་གི་ཆོས་དབྱིངས་ལ། རང་གི་གཟུང་འཛིན་དང་ད་གང་ལྟར་གཟུང་འཛིན་གྱི་ཆོས་ལ། གཟུང་འཛིན་གྱི་ཆོས་ལ། ད་གང་ལྟར་ཚོགས་སྦྱོར་གྱི་གནས་སྐབས་ལ་ཡང་དེ་བཞིན་ཉིད་ལ་དམིགས་པའི་བློ་དེས། གཞན་དབང་གཟུང་འཛིན་ལ་མི་དམིགས་པར། ཆོས་ཅན་ལ་མི་དམིགས་པར། ཆོས་ཅན་དེ་རང་གི་དབྱིངས་གནས་ལུགས་དེ་བཞིན་ཉིད་ལ་དམིགས་ཤིང་། དེ་ལ་ཨ་ནི་ཞི་ལྷག་ཟུང་དུ་འབྲེལ་བའི་སྒོ་ནས་གནས་པ་དང་ལྡན་པའི་ཕྱིར། དེ་ཉིད་གོམས་པས་གཉིས་སུ་སྣང་བ་མེད་པ། མཐོང་ལམ་གྱི་གཉིས་སུ་སྣང་བ། གཉིས་སྣང་གཏན་ནས་ནུབ་པའི་ཨ་ནི་མཐོང་ལམ་གྱི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་པ་དེ་མཐོང་གི་རེད་བ། དེ་ཉིད་གཉིས་སུ་སྣང་མེད་པར་འཇུག་སྟེ། ཟེར་དུས་ད་ཚོགས་སྦྱོར་གྱི་གནས་སྐབས་ལ་དོན་སྤྱིའི་ཚུལ་གྱིས་དམིགས་ནས་ན། དོན་སྤྱིའི་ཚུལ་གྱིས་ཆོས་ཉིད་ལ་དམིགས་པ་དེ། དཔེར་མ་བྱ་ཡོང་དུས། པགས་དང་ཟེར་ཏེ་པགས་པ་རེད་ཤག་པགས་པ། དེ་ཁོ་རང་ཚིག་དེ་དུས་སུ་དེ་ག་དེ་པགས་ཀྱི་སྣང་བ་རུ་ཤར་ཡོང་གི་དེ་པགས་དང་ཟེར་ཏེ་ཚོགས་པ་དང་པགས་ཡོད་པའི་སྣང་བ་རུ་ཤར་ཡོང་དུས་ཅིག་དེ། འཇུག་སྟེ་པགས་དང་མདའ་བཞིན་ནོ་ཟེར་ཡ་དེ། པགས་པ་གཉེན་པོ་རུ་ཆགས་བྱས་རེད་བ། པགས་པ་གཉེན་པོ་རུ་ཆགས་པ་ནང་བཞིན། དེ་ཚོགས་སྦྱོར་གྱི་གནས་སྐབས་ལ་ཡ། ཨེ་ནི། ད་གཟུང་འཛིན་གཉིས་སུ་སྣང་བའི་སྣང་བ་ད་བསྡད་ཀྱི་ཡོད་རེད་དེ། རེད་དེ་ཡིན་ནའི། ངེས་པའི་འཛིན་སྟངས་ཀྱི་ཕ་གིའི་ཡུལ་ལ་ཡ། རང་བཞིན་མེད་པ་ཟེར་ནི་མི་འདུག་ད་གང་ལྟར་གཟུང་འཛིན་གཉིས་སུ་སྣང་བ་མེད་པ་དེ། ཕ་གིའི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས། ད་དེ་ལ་ཡ་ཨེ་ནི་བློ་གོམས་པའི་སྟོབས་ཀྱིས་གཉིས་སྣང་ཇེ་ཆུང་ཇེ་ཆུང་འགྲོ་གི་ཡོད་པ་ཡིན་དུས་པགས་པ་གཉེན་པོ་ཆགས་པ་ནང་བཞིན་རེད། དེ་ནས་ཆོས་ཉིད་མངོན་སུམ་དུ་མཐོང་བ་དེ་གིས་མདའ། ད་ག་ཚོད། མདའ་ཁོ་ཚོ་ད་དྲང་པོ་ད་ཨེ་ནི་ག་ད་མདས་ད་ཕ་གིའི་འབེན་ཕིགས་པ་ནང་བཞིན་བྱས་ནས་ཨེ་ནི་ཆོས་ཉིད་ཀྱི་དེ་ཁོ་ན་ཉིད་གཉིས་སྣང་གི་བསླད་པ་མེད་པ་ཕིགས་ཡོང་བ་རེད་ཟེར་མི་འགྲོ་ཨ། འཇུག་སྟེ་པགས་དང་མདའ་བཞིན་ནོ། སེམས་ནི་གཉིས་སུ་སྣང་བ་སྟེ། སེམས་ནི་གཟུང་འཛིན་གཉིས་སུ་སྣང་བ་སྟེ། དེ་བཞིན་ཆགས་སོགས་སྣང་བའམ་དད་ལ་སོགས་པར་སྣང་བར་འདོད། ད་སེམས་འདི་ཀ་ང་རང་ཚོ་ཁམས་གསུམ་པོ་འདི་ནི་སེམས་ཙམ་པོ་གསུངས་བསྡད་ཡག་གི་སེམས་འདི་ཀས་ད་ཨེ་ནི་ཁམས་གསུམ་པའི་ག་ཟེར་རེད། སེམས་ཀྱི་བཀོད་པས་བཀོད་པའི་བཟོ་འདྲ་ཅིག་ས་དེ་ཡིན་པ་ཡིན་དུས་མ་དག་པའི་གནས་སྐབས་དེ་སེམས་ཀྱིས་བྱས། དག་པའི་གནས་སྐབས་དེ་སེམས་ཀྱིས་བྱས་ཏེ་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་ཟེར་བ་ཅིག་བྱས་ཙང་གཞིའི་གནས་སྐབས་ལ་འཁྲུལ་པ་ཡོང་བསྡད་ཡ་དེ་ སེམས་ཀྱི་ཨེ་ནི་ག་ཟེར་དགོས་རེད། བོད་ཀྱི་སེམས་བསླད་པའི་རྐྱེན་གྱིས་ཨེ་ནི་འཁྲུལ་པའི་སྣང་བ་ཤར་ཏེ། དེ་དག་གི་ཆགས་སོགས་ཀྱི་སྣང་བ་ཡོང་ཡ། ད་ག་ནང་བཞིན་གྱི་དེའི་གཉེན་པོའི་ཕྱོགས་དེ་ཡི་དེ་སེམས་ལ་བརྟེན་པ་རེད། ཉོན་མོངས་དགེ་ཆོས་ཡོད་མ་ཡིན། སྤང་བྱའི་ཉོན་མོངས་དང་བླང་བྱའི་དགེ་བའི་ཆོས་ཐམས་ཅད་གཉིས་སུ་ཡོད་པ་མ་རེད། སེམས་ལས་སྣ་ཚོགས་སྣང་བ་དང་། ད་སེམས་ལས་གཞན་དུ་ཡོད་པ་མ་རེད། སེམས་འགྲོ། སེམས་ལས་བདག་ཉིད་གཞན་དུ་ཡོད་པ་མ་རེད། ད་སེམས་རེད་དུ་ཟེར་བ་མ་རེད་དེ། མ་རེད་ན་ད་དེ། ད་སྤང་བྱའི་ག་ཟེར་དགོས་རེད། བོད་ཀྱི་ཉོན་མོངས་ད་ཡིན་འགྲོ་དེ། ག་ཟེར་དགོས། ད་དཔེར་ན་སྡུག་བསྔལ་བདེན་པ་ལ་སོགས་པ་བཞི་དེ་ཚོའི་གྲས་དེ་གང་ལྟར་སེམས་ལས་རྫས་ཐ་དད་དུ་ཡོད་མ་རེད། སྤང་བྱ་དེ་ཡི་དེ་སེམས་རྫས་ཐ་དད་མེད་དེ་ངས། བླང་བྱའི་ཆོས་ད་དེ་ཡི་དེ་མཐར་ཐུག་པའི་འབྲས་བུའི་ཆོས་དེ་ཚང་མ་ལོག་ནི་སེམས་ལས་པའི་ག་ཟེར་དགོས་རེད། བོད་ཀྱི་རྫས་ཐ་དད་དུ་མེད་དེ་འདྲ་གསུངས་ཡིན་པ་རེད། སེམས་ནི་སྣ་ཚོགས་སྣང་བ་དང་། རྣམ་པ་སྣ་ཚོགས་ཅན་དུ་འཇུག། དེ་ལ་སྣང་དེ་ཡོད་དམ་མེད། དེ་ཕྱིར་ཆོས་ཀྱི་མ་ཡིན་ནོ། སེམས་དེ་ལ་ཀུན་བྱང་སྣ་ཚོགས་པ་སྣང་བ་དེ་འོང་རེད། འོ་ན། ཨེ་ནི། སྣང་བ་སྣ་ཚོགས་སྣང་བ་དེ་དང་། ཨེ་ནི། ག་ལ་དེ་ཡིད་དེ་གཉིས་སུ་མེད་པ་དེ་གཉིས་ཀ་ལ་ཡོད་པ་འདྲ་འདྲ་རེད་དེ། སེམས་ལ་ཡང་ཡོད་བསྡད་པ་འདྲ་འདྲ་རེད་དེ། ཡིན་ནའི་གཅིག་དེ་གློ་བུར་བ་འདྲ་པོ་རེད། རེས་འགའ་ཡོད་པ་རེས་འགའ་མེད་པ་རེད། ཡིན་ནའི། སེམས་ཀྱི་དེ་ཁོ་ན་ཉིད་དེ། ནམ་སེམས་གྲུབ་ཙམ་ཉིད་ནས། ཆོས་ཉིད་དེའི་ངང་དུ་གྲུབ་ནས། དེ་དང་ནམ་ཡང་འབྲེལ་བ་མེད་པ་བྱས་ནས། ཁོ་སེམས་ཀྱི་རང་བཞིན་ནམ། ཨ་ནི་སེམས་ཀྱི་བཅོས་མ་མ་ཡིན་པའི་ཨ་ནི་དེ་ཉིད་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་ལ་ཀུན་བྱང་སྣ་ཚོགས་སུ་སྣང་བ་དེ་རེས་འགའ་ཡོད་རེས་འགའ་མེད། རྒྱུ་མཚན་དེའི་ཕྱིར་སེམས་ཀྱི་བཅོས་མ་མ་ཡིན་པའི་ཆོས་ཉིད་དུ་ཡོད་པ་མ་རེད། དེ་ཕྱིར་ཆོས་ཀྱི་མ་ཡིན་ནོ། སངས་རྒྱས་རྣམས་ཀྱིས་སེམས་ཅན་ལ་ཕན་གདགས་ཕྱིར་ནི། མཚན་ཉིད་མཚན་གཞི་དང་མཚན་ཉིད་དག་ནི་མཚོན་པ་དག། རབ་ཏུ་དབྱེ་བས་ཡང་དག་བཤད། ད་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཟེར་ནས་གསུང་གི་འདུག་བ། ད་འདི་ནང་བཞིན་བྱས་བྱས་སངས་རྒྱས་རྣམས་ཀྱིས་དགོས་པ། རྣམ་མཁྱེན་གྱི་ས་ལ་འགོད་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་འགོད་ཡ། དེ་བཀོད་པ་ལ་བདག་མེད་པའི་དོན་ཁོང་དུ་ཆུད་དགོས་པ་ཡིན་དུས་ཙང་ནས། བདག་མེད་པའི་དོན་ཁོང་དུ་ཆུད་པའི་ཕྱིར་དུ། ཨེ་ནི་ཆོས་ཅན་གྱི་མཚན་གཞི་དང་མཚན་ཉིད་དང་། ཨེ་ནི་ཅིག་མཚོན་པར་བྱེད་པའི་ངོ་བོ་ལ་སོགས་པ་དེ་ཡིད་དེ་ཨེ་ནི་ག་སོགས་རེད་པས། དབྱེ་བ་རྣམ་གྲངས་སྣ་ཚོགས་པའི་སྒོ་ནས་བསྟན་པ་རེད་གསུངས་ཡིན་པ་རེད། ད་འོ་ན་དེ་འདྲ་འདྲ་བའི་ཤེས་པར་བྱ་བའི་ཡུལ་ག་འདྲ་ག་འདྲ་ཡོད་རེད་ཟེར་ན། དེ་ནི། སེམས་ནི་ལྟ་བྱེད་གང་ཡིན་དང་ཟེར་ཡག་གི། ད་དེ་གི་ཤེས་བྱ་གཞི་ལྔ་བཤད་ཡོང་བ་ཡིན་པ་རེད། བྱས་ནས་ད། གཙོ་བོ་སེམས་ཀྱི་གཞི་ཟེར་ཡག་སེམས་ནི་ཟེར་ཡག་དེ། ལྟ་བྱེད་གང་ཡིན་དང་ཟེར་ཙ་ནས། དེ་ནས་ནི། སེམས་ཀྱི་བྱེ་བྲག་སོགས་ལ་ད་སེམས་ཀྱི་བྱེད་པ་མི་འདྲ་བ། ལྟ་བ་ཟེར་ཙ་ནས་ད་སེམས་ཡིད་ལ་བྱེད་པ་ལ་སོགས་པ་དེ་འདྲ་འདྲ་བའི་སེམས་བྱུང་། འཁོར་སེམས་བྱུང་གི་གཞི་བྱས། དེ་དག་གང་ལ་དམིགས་པའི་ཨ་ནི་ཡུལ་གཟུགས་སོགས་ཀྱི་གཟུགས་ཀྱི་གཞི་བྱས། ལྟ་བྱེད་གང་ཡིན་དང་། བྱེད་ཟེར་དེ་གི་ཕལ་ཆེར་གཟུགས་སུ་སྦྱར་ཆོག་མི་འགྲོ། གཟུགས་ཀྱི་གཞི་ཟེར་སྦྱར་ཆོག་མི་འགྲོ། གཙོ་བོ་སེམས་ཀྱི་གཞི། འཁོར་སེམས་བྱུང་གི་གཞི། དེ་ཡི་གནས་སྐབས། གནས་སྐབས་ཟེར་ཙ་ནས་ད་སེམས་སེམས་བྱུང་གི་འཇུག་པ་སྣ་ཚོགས་ཡོད་པ་དེ་གི་ཁོ་མི་བརྟན་པ་རེད་པ། ཁོ་འགྱུར་འགྲོ་འདུག་པ། ད་དེ་འདྲ་ཡིན་དུས་གཡོ་བ། འགྱུར་བ། འགྱུར་བའི་བདག་ཉིད་ཀྱི་མི་བརྟན་པའི་འདུ་བྱེད་ཀྱི་གཞི་དང་། དེ་ནས་མི་འགྱུར་བ་ཟེར་ཡ་དེ་འདུས་མ་བྱས་ཀྱི་གཞི་བྱས། དེ་ཡི་གནས་སྐབས་མི་འགྱུར་བ། འདི་ནི་མདོར་ན་མཚན་གཞི་སྟེ། བྱས་ནས་ད་ཤེས་བྱ་གཞི་ལྔ་བཤད། ད་ཤེས་བྱ་གཞི་ལྔ་དེ་ཕར་དབྱེ་ན། རབ་ཏུ་དབྱེ་ན་ཁོ་ཚད་མེད་པ་རེད་གསུངས་ཡིན་པ་རེད། ད་དེ་ནས་ཀུན་བརྟགས་ཀྱི་སྒྲོ་འདོགས་ཚུལ། དེ་ཡང་ཇི་ལྟར་བརྗོད་དོན་འདུ་ཤེས་ཀྱི་རྒྱུ་མཚན་དང་། ད་ཀུན་བརྟགས་འདོགས་པའི་རྒྱུ་མཚན་བྱས། ད་མིང་བརྡ། ད་ཀུན་བརྟགས་འདོགས་བྱེད་ད་མིང་བརྡ་རྒྱུ་མཚན་དེ་བྱས། དེའི་ཨ་ནི་སྒྲོ་འདོགས་པའི་རྒྱུ། སྔོན་གྱི་བག་ཆགས་བྱས། དེ་ལས་ཀྱང་དོན་སྣང་བ། ཨེ་ནི་ཕྱི་རོལ་དོན་དུ་སྣང་བ་བྱས། བག་ཆགས་ཀྱི་དབང་གིས་ཕྱི་རོལ་དོན་དུ་སྣང་བ་བྱས་ནི། ཁྱད་པར་གསུམ་བཤད་ནི། ཀུན་བརྟགས་པ་ཡི་མཚན་ཉིད་དོ། ལ། རྒྱུ་མཚན་དང་ཀུན་བརྟགས་འདོགས་བྱེད་རྒྱུ་མཚན་དང་། སྔོན་གོམས་བག་ཆགས་གཉིས་པོ་དེ་རྒྱུ་བྱས། ད་ཀུན་བརྟགས་རང་དེ་ཕྱི་རོལ་དོན་དུ་གྲུབ་པ་དེ་བཞག་ཕྱི་རོལ་དོན་སྣང་བ་དང་གྲུབ་པ་ནི་ཀུན་བརྟགས་པ་ཡི་མཚན་ཉིད་དོ། མིང་དང་དོན་ནི་ཇི་ལྟ་བར། དོན་དང་མིང་དུ་སྣང་བ་གང་། ཡང་དག་མིན་འདོགས་རྒྱུ་མཚན་ནི། ཀུན་བརྟགས་པ་ཡི་མཚན་ཉིད་དོ། གཟུང་བ་དང་འཛིན་པའི་མིང་དེ་སྒྲ་སྤྱི་དང་། དོན་དེ་དོན་སྤྱི། དོན་སྤྱི་ནི་ཇི་ལྟ་བར་དོན་དང་མིང་དུ་སྣང་བ་གང་། ཡང་དག་མིན་པའི་ཀུན་རྟོག་རྒྱུ་མཚན། རྒྱུ་མཚན་དེ་གཞན་དབང་ནི། གཟུང་འཛིན་ཐ་དད་དང་བདག་ཏུ་བཏགས་པ། ཨ་ནི་བདག་ཏུ་བཏགས་པ་ཀུན་བརྟགས་པ་ཡི་མཚན་ཉིད་དོ། ད་དེ་ནས་གཞན་དབང་དེ། རྣམ་གསུམ་རྣམ་གསུམ་ཟེར་ཡག་གི་ད་རྣམ་པ་གསུམ་པོ་དེ། ད་ང་ཚོ་ནི་རྣམ་རིག་15་ཟེར་གསུངས་བསྡད་ཡག་གི། ལུས་ཀྱི་རྣམ་རིག་ཨ་ནི་ལུས་ཅན་གྱི་རྣམ་རིག་ཨ་ནི་ག་རེ་གོ། ལུས་དང་ལུས་ཅན་ཟ་བ་པོ་ཡི་རྣམ་རིག་ད་ག་ནང་བཞིན་གྱི་ཨ་ནི། ལོངས་སྤྱོད་པའི་རྣམ་རིག་ལོངས་སྤྱད་པར་བྱ་བའི་རྣམ་རིག་ལ་སོགས་པ། ད་དེ་འདྲའི་གི་རྣམ་རིག་15་ནམ་རྒྱུན་ལ་གསུངས་བསྡད་ཡོད་རེད་པ། ད་དེ་ཚོའི་གྲས་གསུང་གི་ཡོད་ས་རེད། གཞན་ནི། རྣམ་གསུམ་ཟེར་ད་དེ་གི། ཕྱི། སྣོད་ཀྱི་འཇིག་རྟེན། ད་ཡུལ་གྱི་རྣམ་རིག་ད་དེ་ནས་གཟུགས་སོགས། གཟུགས་སོགས་ད་དོན་དུ་ཉེ་བར་སྤྱད་པར་བྱ་བའི་ཉེ་བར་སྤྱད་པར་བྱ་བའི་རྣམ་རིག་དེ་ནས་མིག་སོགས་ཁམས་ལྔ། ལུས་སུ་སྣང་བའི་རྣམ་རིག་དེ་ནས་ཡིད་དང་འཛིན་པ་རྣམ་རྟོག་ཟེར་ནས་གསུམ་བཞག་ནས། འདི་གཤམ་དུ་དོན་གྱི་འདུག་པ། ཡིད་དང་འཛིན་པ་རྣམ་རྟོག་གསུམ་བཞག་ནས། ཡིད་ཟེར་དེ་ཉོན་ཡིད། ལུས་ཅན་དུ་སྣང་བའི་རྣམ་རིག་འཛིན་པ། འཇུག་ཤེས་དབང་ཤེས་དེ་བརྩིས་ནས་ཉེ་བར་སྤྱོད་པའི་རྣམ་རིག་དེ་ནས་རྣམ་རྟོག་དེ་ཡིད་ཀྱི་རྣམ་ཤེས། ཟ་བ་པོ་ཡི་རྣམ་རིག་ལུས་དང་ལུས་ཅན་ཟ་བ་པོ། དེ་ནས་འདྲ་བའི་ད་རྣམ་རིག་15འི་ནང་གི་རྣམ་རིག་ད་གསུངས་པ་ཡིན་པ་རེད། བྱས་ནས་དེ་འདྲ་འདྲ་བའི་ད། བྱས་ཙང་ག་རེ་གོ་དེ། སྣོད་ཀྱི་འཇིག་རྟེན་གྱི་ཡུལ་སྤྱི་དང་། གཟུགས་སོགས་དོན་དུ་ཡུལ་སྤྱི་གཅིག་བྱས། དེ་ནས་ཉེ་བར་སྤྱད་བྱའི་རྣམ་རིག་གཅིག་བྱས། དེ་ནས་ལུས་སུ་སྣང་བའི་རྣམ་རིག་གཅིག་བྱས། གསུམ་བྱས། རྣམ་གསུམ། ད་དེ་ལ་ཡང་རྣམ་པ་གསུམ་དུ་སྣང་བ་ཅན། འཛིན་དང་གཟུང་བའི་མཚན་ཉིད་དོ། འཛིན་པ་དང་གཟུང་བའི་མཚན་ཉིད་དེ། ཡང་དག་མ་ཡིན་ཀུན་རྟོག་ནི། ཡང་དག་མ་ཡིན་པ་མ་དག་པའི་ཀུན་རྟོག་ནི་གཞན་གྱི་དབང་གི་མཚན་ཉིད་དོ། ད་དེ་ནི་ཡོངས་གྲུབ་དེ། ཀུན་བརྟགས་སུ་མེད་པ་དང་། སྟོང་པའི་ངོ་བོར་ཡོད་པ་ཉིད་གང་ཡིན་པ་དང་། ཡོངས་གྲུབ་ཡོད་པ་དང་མེད་པ། མེད་པ། ཆོས་ཀྱི་དབྱིངས་སུ་མཉམ་པ་ཉིད་དང་། དེ་ནས་གློ་བུར་གྱི་དྲི་མ་དང་བཅས་པའི། དེ་ཡང་དག་མ་ཡིན་པའི་ཀུན་རྟོག་ལབ་དུས་གློ་བུར་གྱི་དྲི་མ་དང་བཅས་པའི་མ་ཞི་བ་དང་། རང་བཞིན་གྱིས་ཡོངས་སུ་དག་པའི་ཞི་བ་དང་། དེ་ལྟ་བུའི་ཡོངས་གྲུབ། ག་ཞུ་དགོས་རེད་བོད་སྐད། ཡོངས་གྲུབ་ག་ཞུ་དགོས་རེད་པས། ཡོངས་གྲུབ། གཟིགས་པའི་ངོར་ཨེ་ནི་རྣམ་པར་མི་རྟོག་པ། དེ་ནི་ད་ཡོངས་གྲུབ་ལ་ངེས་ནས་ཡོངས་གྲུབ་བློ་ཡི་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་དམིགས་བསྡད་དུས་ཙང་ནས་སྤྲོས་པའི་སྣང་བ་དེ་ཡིད་དེ་མི་རྟོག་པ་རེད། སྤྲོས་པའི་སྣང་བ་འགག་འགྲོ་བ་རེད། དེ་འདྲ་འདྲ་བའི་རྣམ་པར་མི་རྟོག་པ། ཡོངས་སུ་གྲུབ་པའི་མཚན་ཉིད་དོ། ད་དེ་ལྟ་བུའི། ག་སོགས་རེད་བོད་སྐད། མཚན་ཉིད་གསུམ་གྱི་རྣམ་གཞག་ཤེས་པའི་ཐོག་ནས། ཨེ་ནི། གཞན་དབང་ཀུན་བརྟགས་ཀྱིས་སྟོང་པའི་ཡོངས་གྲུབ་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་ངེས་བསྡད་པའི་ཡེ་ཤེས་དེ། རྒྱུ་མཐུན་ཆོས་ལ་དམིགས་ནས་ནི། ད། དེའི་རྒྱུ། རྒྱུའམ་གཞི་འདྲ་བོ་དེ། ལུང་སྡེ་སྣོད་གསུམ་དང་ལྷག་པར་མངོན་པའི་གཞུང་ལ་བརྟེན་ནས་ཆོས་ལ་དམིགས་ནས་ནི། དེ་ནས་རྐྱེན་ ཨ་ནི་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཚུལ་བཞིན་ཡིད་ལ་བྱེད་པ་དང་། དེ་ནས་གོམས་པའི་དབང་གིས་སེམས་ཀྱི་དབྱིངས་ལ། སེམས་ཀྱི་དབྱིངས་མངོན་དུ་གྱུར་ནས་གཉིས་སྣང་བྲལ་བའི་ཚུལ་གྱིས་ཨ་ནི་སེམས་ཀྱི་དབྱིངས་དེ་ལ་གནས་པ་ཟེར་དུས་མཐོང་ལམ་བྱས། མཐོང་ལམ་དང་། མཐོང་ལམ་དེས་ཨ་ནི་དོན་ཡོད་པ་དང་མེད་པར་མཐོང་། ད་དོན་གྱི་ཡིན་ལུགས་ཇི་བཞིན་དུ་མཐོང་བ་རེད། དེ་ནི་མཉམ་པ་ཉིད་དུ་འགྱུར། དེ་རིམ་པས་ཨ་ནི་ས་གཉིས་པ་ནས་ཡང་རིམ་པས་དེ་ནས་འདྲ་བའི་ད་རྟོགས་པ་ཟབ་ཏུ་ཟབ་ཏུ་ཕྱིན་ཞིང་ཨ་ནི་མཐར་ཨ་ནི་སངས་རྒྱས་པའི་ཚེ་ཆོས་སྐུ་དང་ཨ་ནི་ཚོགས་དང་ཕྲིན་ལས་མཉམ་པ་ཉིད་དུ་འགྱུར་བ་རེད། འཕགས་རིགས་ཤིན་ཏུ་དྲི་མེད་པ། ད་དེ་ནས་གང་ཡིན་ན་ད་ཐེག་པ་གསུམ་ཡོད་པས། ད་འདི་བདག་མེད་གཉིས་ཀའི་དབང་དུ་བྱས་ནས། བདག་མེད་གཉིས་ཀའི་དབང་དུ་བྱས་ནས་ཐེག་པ་གསུམ་གྱི་ད་འཕགས་རིགས། ཐེག་པ་གསུམ་གྱི་ད་ག་ཤོག་རེད་བོད་ཀྱི་འཕགས་པ། འཕགས་པའི་རིགས་ལ་གནས་པའི་ཟེར་བ་ད་འཕགས་པའི་རིགས། ཨ་ནི་ཤིན་ཏུ་དྲི་མེད་པ་ཟེར་དྲི་མ་དང་བྲལ་བ། རང་རང་གི་སྤང་བྱའི་དྲི་མ་དང་བྲལ་བའི་དགྲ་བཅོམ་པ་གསུམ་བྱས། འཕགས་རིགས་ཤིན་ཏུ་དྲི་མེད་པ་ཟེར་ནས། འཕགས་པའི་རིགས་རང་རང་གི་སྤང་བྱའི་དྲི་མའི་དགྲ་བཅོམ་པའི་དགྲ་བཅོམ་གསུམ། ཉོན་མོངས་སྤངས་པ་ལ་མཉམ་པ་རེད། མཉམ་དང་། དེ་ལྟ་ན་ཡང་བྱང་སེམས་འཕགས་པ་དེ་ནི་ཆོས་ཀྱི་བདག་མེད་རྟོགས་པ་ཡིན་དུས་ཙང་ནས་ཁྱད་པར་དུ་འཕགས་པ་རེད། མཉམ་དང་ཁྱད་འཕགས། མཐར་སྐུ་བཞིའི་བདག་ཉིད་ཀྱི་སངས་རྒྱས་ཀྱི་སར་ཨེ་ནི་སྐུ་གསུང་ཐུགས་ཀྱི་ཕྲིན་ལས་འབྲི་བ་མེད་ཅིང་འཕེལ་བ་མེད་པའི་མཚན་ཉིད་དོ། ད་དེ་ནས་ད་དེ་ལྟར་གཞན་དབང་ག་ཤོག་རེད་བོད་ཀྱི་ཀུན་བརྟགས་ཀྱིས་སྟོང་པའི་ད་ཡོངས་གྲུབ་གཏན་ལ་འབེབས་ཡག་འདྲ་བོ་ཡིན་ས་རེད། ས་བོན་གཞན་དུ་གྱུར་པའི་ཕྱིར། ས་བོན་གཞན་དུ་གྱུར་པའི་ཕྱིར། གནས་དོན་ལུས་སུ་སྣང་བ་དག་གཞན་དུ་གྱུར་པའི་ཟག་མེད་དབྱིངས། དེ་ནི་རྟེན་ཀུན་འགྲོ་བ་ཅན། ཟེར་ཙ་ནས་ད། ཆོས་རྣམས་ཀྱི་ཡིན་ལུགས་ཇི་བཞིན་དུ་ཤེས་པའི་བློས། མ་དག་པའི་གཞན་དབང་གི་ཨེ་ནི་ད་སེམས་སྟེང་གི་དྲི་མ་ཕར་བསལ་ཡོང་དུས་མ་དག་པའི་གཞན་དབང་གི་ཆ་ཕར་འགག་བྱས། དེ་ནས་ཐམས་ཅད་ཀྱི་རྟེན་ས་བོན་རྣམས། ཐམས་ཅད་ཀྱི་རྟེན་ཀུན་གཞི་གཞན་དུ་གྱུར་པའི་ཨེ་ནི་མེ་ལོང་ཡེ་ཤེས་ལ་གྱུར། ཨེ་ནི་ཟག་བཅས་ཀྱི་གནས་དང་དོན་དང་ལུས་སུ་སྣང་བ་དག་གཞན་དུ་གྱུར་པའི་ཟག་མེད་ཀྱི་ཨེ་ནི་དབྱིངས་ཀྱི་རང་བཞིན་གྱི་ཞིང་དག་པ་ལོངས་སྤྱོད་དག་པ་མཚན་དཔེ་ལ་སོགས་པ། དེ་དེ་ད་ལུས་དག་པ་མཚན་དཔེ་ལ་སོགས་པ་དེ་ཞིང་དག་པ་ལོངས་སྤྱོད་དག་པ་ཨེ་ནི་མཚན་དཔེ་དག་པ་མ་རེད། ལུས་དག་པ་དེ་འདྲས་ཀྱི་ད་ཨེ་ནི་དབྱིངས་སུ་འགྱུར་འགྲོ་གི་རེད། དེ་འདྲ་འདྲ་བའི་རྣམ་གྲོལ་དེ་ནི་རྟེན་ཀུན་འགྲོ་བ་ཅན། ད་དེ་ནི་ཡིད་དང་འཛིན་པ་རྣམ་པར་རྟོག་པ་གསུམ་པོ་དེ། ཡིད་ཉོན་ཡིད་བྱས། འཛིན་པ་དབང་ཤེས་བྱས། རྣམ་པར་རྟོག་པ་ཡིད་ཀྱི་རྣམ་ཤེས་བྱས་ནི། ཡིད་དང་འཛིན་པ་རྣམ་པར་རྟོག་པ་གསུམ་གཞན་དུ་གྱུར་པའི་ཕྱིར། ཨེ་ནི་རྣམ་པར་མི་རྟོག་པ་དང་། འཛིན་པ་དབང་ཤེས་གཞན་དུ་གྱུར་པའི་ཞིང་དག་པ་དང་། ད་དེ་ནས་ཨེ་ནི་ཡིད་རྣམ་པར་དག་པའི་ཨེ་ནི་ཡེ་ཤེས་དང་། མངོན་ཤེས་ཆེན་པོའི་ལས་དག་ལ། དབང་ནི་རྣམ་པ་བཞི་ཡིན་ནོ། འདི་ལ་རྣམ་པར་མི་རྟོག་པ་ཞིང་དག་པ། ཨེ་ནི་སོ་སོ་ཡང་དག་པའི་རིག་པའི་ཡེ་ཤེས་དང་། མངོན་ཤེས་ཆེན་པོའི་ལས་དག་ལ་དབང་བ་རྣམ་པ་བཞི་བྱས། དེ་འདྲ་འདྲ་བོའི་དབང་བཞི་པོ་དེ་ནི། ཨེ་ནི་ས་བརྒྱད་པ་མི་གཡོ་བ་ལ་སོགས་པ། མི་གཡོ་བའི་དག་ས་གསུམ་ལ་ནི་རྣམ་པ་བཞི་སྟེ། བརྒྱད་པ་ལ་མི་རྟོག་པ་དང་ཞིང་དག་པ་རྣམ་པ་གཉིས། གཅིག་ལ་རྣམ་གཉིས། དེ་ལས་གཞན་ས་དགུ་པ་དང་10པར་ཨེ་ནི་ཡེ་ཤེས་དང་ལས་དག་པའི་དབང་རེ་རེར་རིམ་བཞིན་འདོད་པ་ཡིན། ད་དེ་ནས་ བློ་དང་ལྡན་པས་བྱང་སེམས་དཔའ་ཚོགས་ལམ་པ་བློ་དང་ལྡན་པས། དམིགས་པ་སྲིད་པ་དང་ཞི་བར་གཏོགས་པའི་ཆོས་ཐམས་ཅད་རྣམ་པ་བདག་མེད། རྣམ་པ་གཉིས་ཀའང་རིག་པར་འགྱུར་ལ། དེ་ཡང་མཉམ་པར་ཤེས་ནས་དེ་ནི་འཛིན་པའི་སྒོ་ནས་དེ་ཉིད་འཇུག་རྣམ་རིག་ཙམ་དུ་འཛིན་པའི་སྒོ་ནས་ཨ་ནི། མཐོང་ལམ་སྐྱེ་བའི་ཐབས་ལ་འཇུག་པ་རེད། དེ་ནས་དེ་ལ་ཡིད་གནས་ཕྱིར་ན། དེ་ནས་དེ་ལ་ཡིད་གནས་ཕྱིར་ན་རྣམ་རིག་ཙམ་དེ་ཡང་མི་སྣང་ངོ་། ད་སྦྱོར་ལམ་དྲོད་སོགས་བཞི་ལ་ཡ། ཨེ་ནི། གཟུང་བའི་རྣམ་པ་འཛིན་པའི་རྣམ་པ་དེ་ཇེ་ཕྲ་ཇེ་ཕྲ་ཇེ་ཕྲར་འགྲོ་ཡ་དེ་གསུང་གི་ཡོད་པ་རེད། དེ་མི་སྣང་བ། གྲོལ་བ་ཡིན་ཏེ། དེ་མི་སྣང་བ་གཉིས་སྣང་གཏན་ནས་ནུབ་ནི། མཐོང་ལམ་ཡེ་ཤེས་སྐད་ཅིག་དང་པོ་སྐྱེ་ཡོང་དུས་ཙང་ནས་མཐོང་སྤང་སྤངས་པས། ཨེ་ནི། རྣམ་གྲོལ་ལམ་ཐོབ་ཡོང་བ་ཡིན་པ་རེད། རྣམ་གྲོལ་ལམ་ཐོབ་ཡོང་དུས་ཙང་ནས་དེ་མི་སྣང་བ་གྲོལ་བ་ཡིན་ཏེ། མཆོག་ཏུ་དམིགས་དང་བྲལ་བའོ། ད་གཉེན་པོ་སྐྱེ་བའི་ཚུལ་ནི། ཚོགས་ཀྱི་གཞི་དང་། སྐྱེས་ཡོད་ན། ཚོགས་ལམ་གྱི་གཞི། ཐོས་པ་དང་། ཐོས་པའི་དོན་ལ་ཡང་ནས་ཡང་དུ་བསམ་པས་སྐྱེས། ཡར་ལྡན་དུ་སོང་བའི་བསམ་པ་ཡོད་ན། མིང་ཙམ་དུ་ནི་མཐོང་བར་འགྱུར། ཆོས་ཐམས་ཅད། ག་ཚོད་རེད་ཕ་གི། ད་མིང་ཙམ་དུ་ནི་མཐོང་བར་འགྱུར། མིང་ཙམ་མཐོང་དེ་དེར་མཐོང་ནས་དེ་ཡང་ཕྱིས་ནས་མི་མཐོང་ངོ་། ད་དེ་ནས་སྤང་བྱ་འགོག་པའི་ཚུལ། སེམས་ནི་ཀུན་གཞིའི་སེམས་དེ། ཕུང་པོ་སྒྲུབ་པའི་གནས་ངན་ལེན་དང་བཅས་པ་བདག་གཉིས་སུ་ལྟ་བའི་ཞགས་པས་ཟིན་པ་ནི་རབ་ཏུ་འཇུག་པར་འགྱུར་ཏེ། དེ་སེམས་ཙམ་ནང་དུ་གནས་པའི་ཕྱིར་ད། ག་ས་ཤེས་བྱ་ནང་གིར་ཡིན་པ་ལ་ཟེར་འདི་འདྲ་པོ་ཡིན་ས་རེད། ནང་དུ་ཟེར་ཏེ་སེམས་ཙམ་དུ་ཤེས་པའི་སྒོ་ནས་ནང་དུ་གནས་ཕྱིར། ཀུན་གཞིའི་སྟེང་གི་ས་བོན་ངན་པ་དེ་ལྡོག་འགྲོ་གི་རེད། ལྡོག་པར་འདོད། ད་དེ་ནས་ངོ་བོ་ཉིད་མེད་པ་དེ་གསུང་གི་ཡོད་པ་རེད། ངོ་བོ་ཉིད་མེད་པ། ཕྱོགས་གཅིག་ནས་ངོ་བོ་ཉིད་མེད་པ་གསུང་ཡ་ད་མ་རེད། དེ་ཡུམ་འབུམ་པ་སོགས་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ། སྐྱེ་བ་མ་མཆིས་པ་འགག་པ་མ་མཆིས་པ་གཟོད་མ་ནས་ཞི་བ་ཞེས་གསུངས་ཏེ་དེ་གི་ཨ་ནི་གོ་དོན་ཁ་ཚིག་གི་རྟགས་ལ་ཡ་སྒྲ་ཇི་བཞིན་པར་ཁས་བླང་ཡ་མ་རེད། སྐྲག་པ་སྐྱེ་དགོས་ཀྱི་མ་རེད་ཟེར་ནས་གསུངས་ཏེ་ད་དེ་གསུང་གི་ཡོད་པ་རེད། བྱས་ནས་ད་དེ། རང་དང་རང་གི་བདག་ཉིད་དུ་མེད་ཕྱིར་རང་གི་ངོ་བོ་ལ་མི་གནས་ཕྱིར་དང་ཟེར། ལེགས་བཤད་སྙིང་པོའི་ནང་ལ་ད་གསུངས་པ་ནང་བཞིན་བྱས། ལེགས་བཤད་སྙིང་པོའི་ནང་ལུང་དེ་དྲངས་ནས་གསུངས་པ་ནང་བཞིན་གྱི། རང་གི་བདག་ཉིད་དུ་མི་འབྱུང་བ། རང་གི་བདག་ཉིད་དུ་མེད་པ། ཨ་ནི། རང་གི་ངོ་བོ་ལ་མི་གནས་པ། བྱས། ད་དེ་ནས། ག་ས། རང་དང་རང་གི་གནས་སུ་མེད་ཕྱིར་རང་གི་ངོ་བོ་ལ་མི་གནས་ཕྱིར་དང་། བྱིས་པས་གཙང་སྦྲ་ཏག་ཏག་ཏུ་ཞེན་པ་བཞིན་དུ་མེད་པའི་ཕྱིར་ངོ་བོ་ཉིད་མེད་གསུང་བ་རེད། ངོ་བོ་ཉིད་མེད་པ་ཞེས་གསུང་བ་རེད། སྔ་མ་ཕྱི་མའི་རྟེན་ཡིན་པས། ད་དེ་ལྟར་དགག་བྱ་ངོ་བོ་ཉིད་ཀྱིས་ཡོད་ན་སྐྱེ་བ་ཡོད། སྐྱེ་བ་ཡོད་ན་འགག་པ་ཡོད། དེ་ཡོད་ན་ཨ་ནི་དག་མ་དག་ཅིག་ཞི་མ་ཞི་བཤད་ཡ་ཡོད་པ་ཡིན་དུས་ཙང་ནས་སྔ་མ་ཕྱི་མའི་རྟེན་ཡིན་པས་ངོ་བོ་ཉིད་ནི་མེད་པ་ཡིས། ད་དེ་ལྟར་ངོ་བོ་ཉིད་མེད་ཚུལ་དེ་དག་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་ཡིན་དུས་ཙང་ནས་དེ་ལྟར་དུ་ངོ་བོ་ཉིད་མེད་པ་ཡིན་པས་སྐྱེ་བ་ངོ་བོ་ཉིད་མེད། འགག་པ་ངོ་བོ་ཉིད་མེད། གཟོད་མ་ནས་ཞི་བ་ཡིན། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞེས་ནས་སྒྲུབ་པ་ཡིན་གསུངས་པ་རེད། དེ་བཞིན་དུ། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་པ་ཟེར་ནས་སྐྱེ་བ་མེད་པ་ཞེས་གསུངས་བསྡད་ཡག་གི་དོན་དག་དེ། ཐོག་མ་དང་ནི་དེ་བཞིན་གཞན་ཉིད་དང་། རང་གི་མཚན་ཉིད་རང་དང་གཞན་དུ་འགྱུར། ཀུན་ནས་ཉོན་མོངས་པ་དང་ཁྱད་པར་ལ། སྐྱེ་བ་མེད་པའི་ཆོས་ལ་བཟོད་པར་བཤད་ཟེར་ནས། གསུངས་ཏེ། ད་དེ་ཐོག་མའི་སྐྱེ་བ་མེད་པ། འཁོར་བ་ལ་ཐོག་མའི་སྐྱེ་བ་མེད་པ། སླར་དེའི་ངོ་བོར་སྐྱེ་བ་མེད་པ། སྔར་སྐྱེས་པ་དེ་དག་སླར་དེའི་ངོ་བོར་སྐྱེ་བ་མེད་པ། ད་སྔོན་ག་སོགས་སྔོན་གཏན་ནས་མེད་པ། ཨ་ནི་རྣམ་པར་མི་སྐྱེ་བ། ཨ་ནི་ཀུན་བརྟགས་ནམ་ཡང་སྐྱེ་བ་མེད་པ། གཞན་དབང་རང་གི་སྐྱེ་བ་མེད་པ། ཡོངས་གྲུབ་གཞན་འགྱུར་གྱི་སྐྱེ་བ་མེད་པ། འདི་ནས་དགྲ་བཅོམ་པ་ལ། དགྲ་བཅོམ་པ་ས་བོན་སྤངས་པས་ཀུན་ནས་ཉོན་མོངས་པའི་ཨ་ནི་སྐྱེ་བ་མེད་པ། དེ་ལྟ་བུའི་སྐྱེ་མེད་བརྒྱད་ལ་དགོངས་ནས་ཨ་ནི་སྐྱེ་བ་མེད་པ་ཞེས་གསུངས་པ་རེད། མ་རེད། གོང་ན་མེད་པའི་སླར་སངས་རྒྱས་ནས་སླར་ ཁྱད་པར་གྱི་སྐྱེ་བ་མེད་པ་ཟེར་ནས་ཁྱད་པར་དུ་འགྱུར་བའི་སྐྱེ་བ་མེད་པ་སྟེ། སྐྱེ་མེད་བརྒྱད་པོ་དེ་ལ་དགོངས་ནས་ཨེ་ནི། སྐྱེ་བ་མེད་ག་ཚོད་རེད། དེ་ལ་དགོངས་ནས་ཨེ་ནི་སྐྱེ་བ་མེད་པ་ཞེས་གསུངས་པ་རེད། དེ་སྐྱེ་བ་མེད་པའི་ཆོས་ལ་བཟོད་པར་བཤད། དེ་ནས་ད་ཡང་ལུང་མང་པོའི་ནང་ལ་ཐེག་པ་གཅིག་ཟེར་ནས་མཐར་ཐུག་ཐེག་པ་གཅིག་ཟེར་ནས་གསུངས་བཞག་པ་ད་འདི་གི་དགོངས་པ་བཀྲལ་ཡོང་བ་ཡིན་པ་རེད། ཆོས་དང་བདག་མེད་གྲོལ་བ་རྣམས། མཚུངས་ཕྱིར་རིགས་ནི་ཐ་དད་ཕྱིར། བསམ་ཉིད་ཐོབ་ཕྱིར་སྤྲུལ་པའི་ཕྱིར། མཐར་ཐུག་ཕྱིར་ནི་ཐེག་གཅིག་ཉིད། ད་དེ་འདྲ་ལ་དགོངས་ནས་ཐེག་པ་གཅིག་གསུང་ཡ་དེ་ད་དེ་ལ་ཁྲ་བོར་གསུང་ཡ། བྱས་ནས་ཐེག་པ་གཅིག་ཏུ་གསུངས་པ་རེད། ཐེག་པ་གཅིག་ཏུ་གསུངས་པའི་དགོས་པ་ག་རེ་ཟེར་ལབ་ན། ཁ་ཅིག་དག་ནི་དྲང་ཕྱིར་དང་། གཞན་དག་ཡང་དག་གཟུང་བའི་ཕྱིར། རྫོགས་པའི་སངས་རྒྱས་རྣམས་ཀྱིས་ནི། མ་ངེས་རྣམས་ལ་ཐེག་གཅིག་བཤད། ན། སངས་རྒྱས་ཀྱི་ས་ལ་ཡང་དྲང་ཐུབ་ཡག་ཡོད་དེ་ངས་དྲང་ཡག་གི་ཕ་གིའི་སྐབས་ཡོད་བསྡད་པ་དེ་ཚོའི་གྲས་དེ་ཨེ་ནི་མཐར་ཐུག་ཐེག་པ་གཅིག་ཏུ་ཡ་ག་ཚོད་རེད། སངས་རྒྱས་ཀྱི་ས་ལ་དྲང་ཡག་གི་ཆེད་དུ་མཐར་ཐུག་ཐེག་པ་གཅིག་ཏུ་གསུངས་པ་རེད། ཉན་ཐོས་མ་ངེས་རྣམ་གཉིས་ཏེ། ཐེག་དོན་མཐོང་དང་མ་མཐོང་བའོ། དོན་མཐོང་དེ་ལའང་འདོད་ཆགས་བྲལ་བ་དང་འདོད་ཆགས་བྲལ་བ་མིན་པ་གཉིས་ཡོད་པ་ལས། འདོད་ཆགས་མ་བྲལ་བ་དེ་དམན་པ་རེད། དེ་ཉིད་འཕགས་པའི་ལམ་ཐོབ་པ། སྲིད་པ་དག་ཏུ་རྒྱུ་བའི་ཕྱིར། ད་ང་ཚོ་ཚིག་གི་མ་ངེས་པའི་སར་གསུངས་འདུག་བ། ད་ག་ད་སངས་རྒྱས་ཀྱི་ས་ལ་ཡ། སངས་རྒྱས་ཀྱི་སར་བགྲོད་བྱེད་ཐེག་པ་ཆེན་པོའི་ལམ། སྒོམ་རུང་ཡིན་པ། ད་དེ་ཚོའི་ཁྱད་པར་གསུང་གི་ཡོད་རེད། གསུང་གི་ཡོད་ས་རེད། དེ་ཉིད་འཕགས་པའི་ལམ་ཐོབ་པ། དེ་ཉིད་འཕགས་པའི་ལམ་ཐོབ་པ། དེ་ཨེ་ནི། སེམས་བསྐྱེད་ཀྱི་མཐུས། ཨེ་ནི། སྲིད་པ་ལ་ཡང་། མཐའ་གཅིག་ཏུ་ཞི་བ་མྱང་འདས་ལ་ཡང་ཅིག་ག་སོགས་རེད་པས་མངོན་དུ་ཕྱོགས་པར་མ་ཡིན་པ། གང་ལྟར་བསམ་བཞིན་དུ་སྲིད་པ་བཟུང་ཡང་ཡོང་གི་ཡོད་རེད། དེ་འདྲའི་འབྲས་བུ་དང་། འཕགས་ལམ་ཐོབ་པ་དེ། ཨེ་ནི། འཁོར་བ་སྲིད་པ་འཕེན་བྱེད་ཀྱི་ལས་ཡོད་མ་རེད་དེ། ཡིན་ནའི་སྨོན་ལམ་གྱི་དབང་གིས་སྲིད་པ་དག་ཏུ་རྒྱུ་བའི་ཕྱིར། སྲིད་པ་དག་ཏུ་རྒྱུ་ནུས་པའི་ཕྱིར། བསམ་གྱིས་མི་ཁྱབ་རྒྱུ་བ་ཡི། སྐྱེ་བ་དག་ནི་ཡང་དག་ལྡན། གཅིག་ནི་སྨོན་ལམ་དབང་གིས་ནི། ད་ཆགས་པ་དང་མ་བྲལ་བ་དེ། ཆགས་པ་དང་མ་བྲལ་བ་དེ། སྨོན་ལམ་དབང་གིས་ནི་སྐྱེ་བ་དག་ཏུ་གྲུབ་པར་བྱེད། ཅིག་ཤོས་འདོད་པར། ག་རེ་ད་འདོད་པར་ཨེ་ནི་སྲེད་ལེན་གྱི་དབང་ལས། ཕྱིར་མི་འོང་བ་དང་། ཨེ་ནི་ཕྱིར་མི་འོང་བ་སྐྱེ་བ་དང་། སྐྱེ་ཚུལ་དང་ལྡན་པའི་ཕྱིར། དངོས་གཞི་ཐོབ་པའི་དབང་གིས་འདོད་ཁམས་ཀྱི་སྤྲུལ་པས་རབ་ཏུ་གྲུབ་པར་བྱེད་པ་རེད། བདེན་པ་མཐོང་བ་དེ་ཉིད་ཡང་དང་ཡང་དུ་ནི། རང་སེམས་ཀུན་ཏུ་འབྱུང་ལྡན་པས། འཁོར་བར་སྐྱེ་བ་འཛིན་པ་དང་། སེམས་ཅན་གྱི་དོན་ལ་ལྟོས་པ་མེད་པར། ཨེ་ནི་འཁོར་བ་ལས་ཡིད་འབྱུང་བ་དང་ལྡན་པས། ཅིག་དེ་ག་ཟིག་གི་པའི་གཞན་དོན་སྒྲུབ་ཡག་གི་སྙིང་སྟོབས་མེད་པ། ཨེ་ནི་འཁོར་བའི་སྐྱོན་པའི་འཛིན་པ་དང་བཅས་པའི་ཤུགས་ཆེན་པོ་མཐོང་བསྡད་པ་དེ་འདྲའི་གི་དབང་ལས། མྱ་ངན་འདས་ལ་མངོན་དགའི་ཕྱིར། ཡང་དང་ཡང་དུ་ཅིག་སེམས་ག་ཤོག་རེ་བི་གའི་འགོག་པ་ཡང་དག་པའི་མཐའ་ར་བ་དེ་འདྲ་ལ་ཡང་སེམས་ཕ་ག་ཤོག་རེ་ག་ཤོག་རེ་གནས་དེ་ཡང་འདྲ་བོ་དེ་འདྲ་ཡོང་མེད་འགྲོ། དེ་འདྲ་ཡིན་པ་ཡིན་དུས་རྟོགས་པ་ཕུལ་བ་ཡིན་པར་འདོད། དེ་ནས་རིགས་མ་ངེས་པ། དོན་བྱས་མ་ཡིན་དེ་སངས་རྒྱས་མེད་པར་སྐྱེས་ནས། ད་རིགས་མ་ངེས་པ་དེ་གིས་རང་དོན་བྱས་ཟིན་པ་མ་ཡིན་པ། རང་དོན་བྱས་ཟིན་པ་མ་ཡིན་པ། ད་ལྟ་བྱ་བ་བྱས་པ་མ་ཡིན་པ། ད་ལྟ་གང་ལྟར་རྣམ་གྲོལ་ག་རེ་དགྲ་བཅོམ་པའི་གོ་འཕང་ཐོབ་པ་མ་ཡིན་པ་དེ། སངས་རྒྱས་མེད་པའི་སར་སྐྱེས་ནས། མེད་པར་སྐྱེས་ནས་སྤྲུལ་དོན་གཉེར་བསམ་གཏན་དོན་བརྩོན་དེར་བརྟེན་ནས་བྱང་ཆུབ་དམ་པ་ཐོབ་པར་འགྱུར། ཨ་ནི་བསམ་གཏན་གྱི་དངོས་གཞི་ལ་བརྩོན་ནས། ཨ་ནི་དེ་ལ་བརྟེན་ནས་ཨ་ནི་ཚོགས་བསགས་ཏེ་རང་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་རེད་གསུངས་ཡིན་འདྲ། དེ་ལྟར་ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཞུང་ག་ཚོད་རྒྱ་ཆེན་པོ་ལ་ད་ཐོས་པ་བྱེད་དགོས་ཡ། གང་ལྟར་རང་དོན་ཙམ་མ་ཡིན་པར་གཞན་དོན་སྒྲུབ་དགོས་པ་ཡིན་དུས། གང་གི་དོན་བྱེད་རྒྱུའི་སེམས་ཅན་ཁམས་དང་མོས་པ་སྣ་ཚོགས་ཡོད་པ་ཡིན་དུས་ཙང་ནས་ཨ་ནི། འོ་དེ་ག་སོགས་རེད་བོད་སྐད། གང་ལྟར་ཤེས་བྱའི་རྣམ་གྲངས་མཐའ་ཡས་པ་དེ་ཤེས་དགོས་པ་རེད་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་རིག་པའི་གནས་ལྔ་དག་ལ་བརྩོན་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། དེ་ལྟ་བས་ན་གཞན་དག་ཚར་གཅད་རྗེས་བཟུང་དང་། བདག་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དེ་བརྩོན་བྱེད། ད་དེའི་རྗེས་ལ། ཡི་གེ་ད་དེ་ཡན་ཆད་ཀྱི་སྔར་བཤད་པ་དེ་ཡི་དེ་གི་ཅིག་དོན་བསྡུས་སོགས་གསུང་གི་ཡོད་ས་རེད། ལེའུ་སོ་སོའི་དོན་ཡིད་ལ་བྱེད་ཚུལ་ཅིག་ད་འདི། རྒྱུ་མིག་དང་ནི་དགའ་བ་དང་། རྒྱུ། ཕར་ཕྱིན་གྱི་ས་བོན་རིགས་ལ་དམིགས་ནས་དགའ་བ་སྐྱེས་པ་དང་། ཕར་ཕྱིན་གྱི་རྟེན་སེམས་བསྐྱེད། སེམས་བསྐྱེད་པ། སེམས་བསྐྱེད་པ་ལ་དེ་རྗེས་སུ་དྲན་པར་བྱེད་པ་དང་། དེ་ནས་དེ་དག་གི་འབྲས་བུ། གཅིག་རང་གཞན་གྱི་བི་གའི་དོན་གཉིས་འགྲུབ་པའི་ནུས་པ་ཡོང་བསྡད་ཡ་དེ་འདྲ་འབྲས་བུ་དང་འབྲས་བུ་སེམས་ཅན་ཐམས་ཅད་དང་ཐུན་མོང་དུ་འདོད་པ་དང་། ཇི་ལྟར་འདས་པའི་རྒྱལ་བ་བཞིན་བྱང་། ཇི་ལྟར་འདས་པའི་རྒྱལ་བས་བྱང་ཆུབ་ལ་སྨོན་པ་བཞིན་དུ་མོས་པ་སྐྱེ་བ་དང་། མཐུ་ནི་རྣམ་པ་བཞི་དག་གིས། མི་མཐུན་ཕྱོགས་སྤོང་བ་དང་འབྲས། ཚོགས་གཉིས། ཚོགས་གཉིས་རྫོགས་པར་སྨིན་པ་སྟེ། ཚོགས་གཉིས་རྫོགས་པར་སྨོན་པ་གཉིས་པ་དང་། སྐྱེས་བུ། ཚོགས་གཉིས་ག་ས། ཚོགས་གཉིས་རྫོགས་པར་སྨོན་པ་གཉིས་པ་དང་། སྐྱེས་བུ་བྱེད་འབྲས་གཞན་ལ་ཕན་པ་དང་། ཚེ་ཕྱི་མར་ལོངས་སྤྱོད་སོགས་བྱེད་པ་རྒྱུ་མཐུན་འབྱུང་བའི། ཨ་ནི། མཐུ་བཞི་ཟེར་འདུག་མཐུ་ནི་རྣམ་པ་བཞི་དག་གིས། སྡུག་བསྔལ་ལ་དགའ་བ་དང་། ད་ལྟ་གཞན་དོན་སྒྲུབ་པའི་གནས་སྐབས་ལ། ཨ་ནི། འཁོར་བའི། ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་དེ་འདྲ་ལ་ཡང་། ཨ་ནི། གཞན་དོན་སྒྲུབ་པའི་ཆ་རྐྱེན་དུ་འགྲོ་གི་ཡོད་པ་ཡིན་དུས་དགའ་བ་དགའ་བ་བྱེད་པ་དང་། སེམས་ཅན་གཞན་གྱིས་ལོག་སྒྲུབ་བྱེད་པ་ལ། ཨ་ནི། ངེས་པར་མི་སྐྱོ་བ་དང་། སེར་སྣ་སོགས་ཕྱིན་དྲུག་གི་མི་མཐུན་ཕྱོགས། ཨ་ནི། སྤང་བ་དང་། ད་ག་ནང་བཞིན་གྱི། གཉེན་པོ་ལ་སྒྲུབ་པ་རྣམ་པ་བཞི་ཡིན་ནོ། ད་སྒྲུབ་པ་རྣམ་པ་བཞི། ཕར་ཕྱིན་ལ་རྗེས་སུ་ཡི་རང་བ་དང་། ཨ་ནི་གསོལ་བ་འདེབས་པ་དང་བསྔོ་བ་དང་བཤགས་པ་དང་དེ་འདྲ་ཡིན་ས་རེད། ད་དེ་ནས། ཆོས་ལ་མོས། ཡི་གེ་རྟགས་གང་འདྲ་ཆོས་ལ་མོས་པ་ནས། ཐབས་ལྡན་གྱི་བར་གྱི། ད་ལེའུ་རྣམས་ཡིད་ལ་བྱེད་ཚུལ། རབ་དང་ཡང་དག་སྨོད་པ་དང་། གཞན་ལ་སྦྱིན་པར་འདོད་པ་དང་། ཕ་རོལ་ཏུ་ཕྱིན་པའི་ཚིག་དོན། ཚིག་དོན་ལ་རབ་ཏུ་དང་བ་དང་། ཨ་ནི། ཡང་དག་པར་འཚོལ་བའི་ཐོས་བསམ་གྱིས། ཡང་དག་པར་འཚོལ་བ་དང་གདམས་ངག་ནོད་པ་དང་། ཨ་ནི་བཤད་པས་གཞན་ལ་སྦྱིན་པར་འདུན་པ་དང་། གོ་ཆ་དང་ནི་སྨོན་ལམ་དང་། མངོན་པར་སྒྲུབ་པ་དང་། ཨ་ནི་སྒོ་གསུམ་གྱི་བྱ་བ་ཐམས་ཅད། གཞན་གྱི་ཆེད་དུ་ཡིད་ལ་བྱེད་པ་དང་། སྦྱིན་སོགས། ད་དེ་ནས་ཕར་ཕྱིན་དྲུག་ནས། སངས་རྒྱས་མཆོད་པ་དང་བསྟེན་པ། ཨ་ནི་ཚད་མེད་བཞིའི་བར་གྱི། ད་ཡིད་ལ་བྱེད་ཚུལ་གསུང་གི་ཡོད་ས་རེད། སྦྱིན་སོགས་རྣམ་པ་དྲུག་ལ་ནི། སྦྱིན་སོགས་རེ་རེ་ཡང་། དེ་གོ་སྒྲུབ་གསུང་ཡག་ཁ་ཐུག་ནང་བཞིན་བྱས་ནས། ཕར་ཕྱིན་རེ་རེ་ལ་ཡང་ཕར་ཕྱིན་དྲུག་དྲུག་ཚང་བ་བྱས་ནས། ལོག་གསུངས་དེ་ཡིན་ས་རེད། ཕར་ཕྱིན་སྦྱིན་སོགས་རྣམ་པ་དྲུག་ལ་ནི། རེ་རེ་ཡང་རྣམ་པ་དྲུག་དྲུག་རེ་36ལ་ནི། མཐུ་ཐོབ་པར། མཐུ་ཐོབ་པ་དང་། ད་ག་ནང་བཞིན་གྱི་མཐུ་ཐོབ་པ་དང་། བསྡུ་བ་བཞིས་ཡོངས་སུ་སྨིན་པ་དང་། མཆོད་པ་དང་ནི་སྟོན་པ་ལ་བཤེས་གཉེན་བསྟེན་པ་དང་ཡང་དག་སྤྲོ་བ་མཆོག་དང་བརྩེ། དེ་ནས་ང་ད་བྱང་ཆུབ། བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ལེའུའི་དོན་ཡིད་ལ་བྱེད་ཚུལ་ཡིན་པ་རེད། ད་དེ་ལ་མ་བྱས་ངན་པར་བྱས་པ་ལ། ད་ཕར་ཕྱིན་དྲུག་གཏན་ནས་མ་བྱས་པ་ལ། གཏན་ནས་མ་བྱས་པ་དང་། མ་རྫོགས་པ་ངན་པར་བྱས་པ་ལ། ངོ་ཚ་བ་དང་དེ་ལ་འགྱོད་པ་དང་། ད་མ་བྱས་པ་དང་ངན་པར་བྱས་པ་ལ་ངོ་ཚ་བ་དང་དེ་ལ་འགྱོད་པ་དང་། ཅེས་དང་། འདི་གཅིག་བྱས། ད་དེ་ནས། ཡུལ། ཡུལ་སྦྱིན་སོགས་ལེགས་པར་བྱས་པ་ལ་དགའ་བ་དང་། སྒྲུབ་པ་མི་འདོར་བར། སྒྲུབ་པ་མ་སྨོད་པར། ཡིན་པ་འདྲ་ལ། སྒྲུབ་པ་མི་བརྩོན་པ་ལ་ཡིད་སྐྱོ་བ་དང་། ཡིད་སྐྱོ་བ་ལ་ཡིད་སྐྱོ་བ། དགྲ་བོའི་འདུ་ཤེས་དང་ཟེར་བའི་དགྲ་བོ་ལྟར་བལྟས་ནས་སྤོང་བའི་འདུ་ཤེས་དང་། ཨ་ནི་གཞན་བསྟན་བཅོས་ལ་འགོད་པ་དང་། སྣོད་དུ་གྱུར་པར་ཨ་ནི། བསྟན་བཅོས་བརྗོད་པའི་ད་བློ་གྲོས་སོ། སྦྱིན་སོགས་རྫོགས་པའི་བྱང་ཆུབ་ཀྱི་རྟེན་ཡིན། དབང་ཕྱུག་ལ་སོགས་མིན། ད་ཕྱིན་དྲུག་གི་སྤྱོད་པ་ལ་སློབ་ཡ་དེ་ཨེ་ནི་སངས་རྒྱས་གོ་འཕང་ཐོབ་ཡ་གི་རྒྱུ་མ་ནོར་བ་དེ་རེད་མ་གཏོགས་ཅིག་དབང་ཕྱུག་ལ་སོགས་པས་ཨེ་ནི་འདི་ཐར་པ་སྦྱིན་ཡ་བཟོ་འདྲ་ཡོད་མ་རེད་ཟེར། ད་དེ་ནས་གཉིས་པོ་དག་ལ་སྐྱོན་དང་ནི། ཡོན་ཏན་སོ་སོར་ཡང་དག་རིག། སྤང་བྱ་ལ་སྐྱོན་དང་། དེའི་གཉེན་པོའི་ཕྱོགས་ལ་ཡོན་ཏན་དུ་ཨེ་ནི་སོ་སོར་ཡང་དག་པར་རིག་པར་བྱེད་པ་དང་། ཚོགས་གཉིས་བསགས་པ་རྗེས་སུ་དྲན་པ་ཡིས། དགའ་དང་དོན་ཆེན་མཐོང་བ་དང་། ཚོགས་གཉིས་བསགས་པ་རྗེས་སུ་དྲན་པ་ཡིས་དགའ་བ་དང་། བྱང་ཆུབ་ཀྱི་ཕྱོགས་དང་མཐུན་པའི་ཆོས་རྣམས་ལ་བྱང་ཆེན་ཐོབ་པའི། དེ་ལྟར་བྱང་ཆེན་ཐོབ་པའི་རྒྱུ་དོན་ཆེན་པོར་མཐོང་བ་དང་། བྱང་ཆེན་ཐོབ་པའི་རྒྱུ་ཡིན་པས་དོན་ཆེན་པོར་མཐོང་བ་དང་། རྣལ་འབྱོར་རྣམ་པར། ཞི་ལྷག་གི་རྣལ་འབྱོར་དང་། འཁོར་གསུམ་རྣམ་པར་མི་རྟོག་པ་དང་། དེ་འཛིན་རྟེན་དང་། དེ་འཛིན་རྐྱེན་དང་ཟེར་ཙང་ནས། ད་གཟུངས་ཀྱི། ད་གཟུངས་མི་བརྗེད་པའི་གཟུངས་ཀྱི་ཕར་ཕྱིན་གྱི་ཚིག་འཛིན་པ་དང་། རྐྱེན་དགེ་བའི་བཤེས་གཉེན་འཕྲད་པར་འདོད་པ་དང་། དེ་ནས་ལོག་པར་འཛིན་པ་རྣམ་པ་བདུན་ཟེར་ཡ་དེ། བདག་མེད་པ་ལ་ཡོད་པར་ལྟ་བ། འཁོར་བར་ཡོན་ཏན་དུ་ལྟ་བ། མྱང་འདས་ལ་སྐྱོན་དུ་ལྟ་བ་གསུམ་བྱས། དེ་ནས་གཙང་བདེ་རྟག་བདག་གི་ཕྱིན་ཅི་ལོག་བཞི་སྟེ། ལོག་པར་འཛིན་པ་བདུན་གསུངས་ཡིན་པ་རེད། སྤོང་བའི་མཐུ་ནི་ཐོབ་པ་དང་། ཏིང་ངེ་འཛིན་གསུམ་དང་། ཨེ་ནི། ཆོས་ཀྱི་སྡོམ་བཞི། སྤོང་བའི་མཐུ་ནི་ཐོབ་པ་དང་། དེ་ནས་ངོ་མཚར་ངོ་མཚར་མེད་པ་ལ་འདུ་ཤེས་རྣམ་པ་བཞི་ཉིད་དོ་ཟེར་ཏེ། ཕ་རོལ་ཏུ་ཕྱིན་པ་རྒྱ་ཆེ་བ་དང་། ཡུན་རིང་བ་དང་། ཚེ་འདིར་ཕན་པ་དང་། ཕྱི་མ་རྣམ་སྨིན་ལ་མི་ལྟ་བ། དེ་བཞི་བྱས། དེ་བཞི། ངོ་མཚར་བ་བཞི་བྱས། ཕར་ཕྱིན་རྒྱ་ཆེ་བ། དེ་ནས་གྲངས་མེད་གསུམ་ལ་སོགས་པའི་ཡུན་ལ་སོགས་པར་བུ་གའི་དམ་བཅས་ཡིན་དུས་ཙང་ནས་ཡུན་རིང་བ། ཡུན་རིང་བའི་ཁ་ཤོག་རུ་བུ་གའི་ཡིད་ཞུམ་པ་མེད་པ། དེ་ནས་ལན་དང་རྣམ་སྨིན་ལ་མི་རེ་བ་དེ་བཞི་བྱས། དེ་ངོ་མཚར་བའི་གནས་བཞི་བྱས། ངོ་མཚར་མེད་པ། ངོ་མི་ཚ་བ་བཞི་བྱས་ནི་དེ་ལ་ཡང་། ཧ་ཡོང་ད། ཧ་ཡིན་འདྲ། བདག་གཞན་མཉམ་པ་ཉིད་དུ་རྟོགས་པ་དང་། སངས་རྒྱས་ཆོས་ཀྱང་། སངས་རྒྱས། རེད་ད་ག་ད། དེ་ནི་རེད་པས་ད་ཉམས་ལེན་བྱེད་ཡ་འདི་ཡི་འདི། གཅིག་ཏུ་གཞན་ལ་ཕན་པའི་བསམ་པས་བྱས་པ་མ་གཏོགས་རང་གི་ཁེ་ཕན་དང་གཅིག་རང་ལ་གཅིག་བསྟོད་པ་དང་གཅིག་དེ་འདྲས་ལ་ད་གཏན་ནས་མི་ལྟ་བར། དཔེར་ན་རང་གི་ད་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་དཔའི་ཕྱིན་དྲུག་གི་ཉམས་ལེན་དེ་ལྟ་བུ་བྱས་པ་ལ་སངས་རྒྱས་ཀྱིས་པའི་བསྔགས་ཀྱི་རེད་བསམ་པའི་བཟོ་འདྲ་དེ་འདྲས་ལ་མི་ལྟ་བར། ངོ་མཚར་མེད་པ་ལ་འདུ་ཤེས་རྣམ་པ་བཞི་ཉིད་དོ། སེམས་ཅན་རྣམས་ལ་བསོད་སྙོམས་དང་། ད་ཡིན་མི་འདྲ་སྤྱིར་ངོ་ཚ་བའི་གནས། ཡིན་ན་ཡང་སོ་སོ་སོ་པའི་ངོ་ཚ་ལ་བརྟེན་ནས་སོ་སོ་ཧ་རུ་ཞིག་ལས་སོ་སོ་པའི་ག་སོགས་རེད་པས་ཅིག་ཟེར་ན་ད་སྤོབས་པ་རུ་བྱས་ང་རྒྱལ་བྱས་ན་འགྲིག་མ་རེད་གསུངས་ཡིན་མི་འགྲོ་ཨ། སེམས་ཅན་རྣམས་ལ་སྙོམས་པ་དང་བདག་ཉིད་ཆེན་པོ་མཐོང་བ་དང་། གཞན་གྱི་ཡོན་ཏན་ལན་རེ་དང་གསུམ་དུ་སྨོན་དང་། གསུམ་དུ་སྨོན་པ་སྟེ། སྨོན་པ་ཡིད་ལ་བྱེད་པའི། སྨོན་པ་ཡིད་ལ་བྱེད་པའི་ས་བཅུ་པ་དང་སངས་རྒྱས་དང་སེམས་ཅན་གྱི་དོན་བྱེད་པ་ཞེས་བྱ། སེམས་ཅན་གྱི་དོན་བྱེད་པ་གསུམ་དུ་སྨོན་པ་དང་། རྒྱུན་དུ་ཕར་ཕྱིན་ལ་སློབ་པའོ། རྒྱུན་དུའོ། སངས་རྒྱས་བསྟན་པ་སྒྲུབ་པའི་ཕྱིར་ཚུ་རོལ་མི་གནས་སེམས་པ་དང་། ཚུ་རོལ་འཁོར་བ་ལ་མི་གནས། ཚུ་རོལ་མི་གནས། ད་ཚུ་རོལ་ལ་མི་གནས་པ་དོན་དུ་མི་གཉེར་བ། རེད་ཤག་སེམས་ཅན་གྱི་དོན་ལ་ཨེ་ནི་འཁོར་བ་ལ་གནས་ཀྱང་སྐྱོ་བ་མེད་པའི་སྒོ་ནས་གཞན་དོན་སྒྲུབ་པ་སེམས་པ་དང་། ཕྱིན་དྲུག་གི་ཉམས་ལེན་དམན་པ་དང་དེས་དམན། དར་བའི་སེམས་ཅན་དང་། སེམས་ཅན་ལ། མི་དགའ་བ་དང་རབ་དགའ་བའོ་ཏག་ཏག་རེད། ཚུ་རོལ་ལ་མི་གནས་པར་སེམས་པ་ལ་མི་དགའ་བ་དང་། དེས་དམན་པ་དང་དར་བའི་སེམས་ལ་ཨེ་ནི་རབ་ཏུ་དགའ་བ་མི་བྱེད་པ་ཡིན་པ། སྒོམ་པ་སྤྱོད་དང་ཡང་དག་པ། མ་དད་པ་དང་དད་པ་དང་། སྒོམ་པ་སྤྱོད་པ་ལ་མ་དད་པ་དང་ཡང་དག་པ་ལ་དད་པ་དང་། སེར་སྣ་ལ་སོགས་པ་དང་དུ་མི་ལེན། གཉེན་པོ་ཡིད་ལ་བྱེད་པ་དང་ལུང་བསྟན་ངེས་པར་དགའ་བའོ། ཕྱི་མའི་ཚེ་ལ་མཐོང་བའི་ཕྱིར། འཇུག་སེམས་མཉམ་པར་ལྟ་བའི་ཕྱིར། ཆོས་མཆོག་རྣམས་ལ་ཞུགས་པ་ཡིས། བདག་ཉིད་མཆོག་ཏུ་ངེས་འཛིན་ཕྱིར། དེ་ནས་ཕ་རོལ་ཕྱིན་བཅུའི་རྒྱུད་བྱུང་བ། དགེ་བ་ཡིད་ལ་བྱེད་ནི་དང་། རྟག་ཏུ་བྱང་ཆུབ་སེམས་དཔའ་ཡི། ཁམས་ནི་བརྟས་པར་བྱེད་པ་ཡིན། ཆུབ་སེམས་དཔའི་ཁམས་སམ་རིགས་བརྟས་ཤིང་རྒྱས་པར་བྱེད་པ་ད་ཐབས་དེ་རེད་གསུངས། རྒྱས་དང་ལྷག་པའི་བསམ་དང་ཆེན་པོ་ནི། བརྟན་པས་ཡོངས་སུ་ཚོལ་བ་ཡིན་པར་འདོད། དེ་དག་གིས་ནི་སྤང་དང་བཅས་པ་དང་སྤང་བྱ་མེད་དང་། དེ་བཞིན་དབང་འབྱོར་བས་ད། ས་ལ་ཡ་ས་གོང་མ་གོང་མའི་ཁྱད་པར་གསུང་གི་ཡོད་པ་འདྲ། སྤང་བྱ་མེད་དང་དེ་བཞིན་དབང་འབྱོར་བའོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚོལ་བ་ནི། སྐུ་མེད་པ་དང་སྐུ་བཅས་སྐུ་ཐོབ་དང་། སྐུ་མེད་པ་ཟེར་དུས། ཚོགས་ལམ་འབྲིང་མན་ཆད། ཆོས་སྐུ་ལ་སྒོམ་བྱུང་གི་སྣང་བ་མེད་པས་སྐུ་མེད་པ་དང་། ཚོགས་ལམ་ཆེན་པོར་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ནས་དེ་བཞིན་གཤེགས་པ་དེ་འདྲས་ཀྱི་སྐུ་ཡི་སྣང་བ་དང་བཅས་པ་ཡིན་དུས་ཙང་ནས་སྐུ་བཅས། མ་དག་ས་བདུན། མ་དག་ས་བདུན་ན་མཐོང་སྤང་སྤངས་པའི་སྐུ་ཐོབ་པ། དག་པ་ས་གསུམ་ན་སྐུ་ཡོངས་སུ་རྫོགས་པ་དང་། དེ་བཞིན་དུ་སྤང་བྱའི་ཕྱོགས་ནས་མོས་སྤྱོད་ཀྱི་གནས་སྐབས་ན་འཇིག་ལྟ་མ་བཅོམ་པའི་ང་རྒྱལ་མང་བ། ད་མཐོང་ལམ་ཐོབ་ནས་མ་དག་ས་བདུན་གྱི། ཨ་ནི་མཐོང་སྤང་སྤངས་ནས་མ་དག་ས་བདུན་གྱི་རིང་ལ་ང་རྒྱལ་ཕྲ་བ་དང་། དག་སར་ཉོན་ཡིད་མངོན་གྱུར་མེད་པས་ང་རྒྱལ་མེད་པར་འདོད། དེ་ནས་བརྟན་པ་ཟེར་ནས་བྱང་ཆུབ་སེམས་དཔའ་ལ་སྦྱར་ནས། རྟེན་ཆོས་གཟུགས། རྟེན་ཆོས་གཟུགས་དང་གཟུགས་མེད་ལ། མཚན་དང་དེ་བཞིན་ནད་མེད་དང་། བརྟན་པ་བྱང་ཆུབ་སེམས་དཔའི་ཆོས་ཚོལ་བ་དང་གཟུགས་སྐུ་དང་། གཟུགས་མིན་པ་ཆོས་སྐུ་ལ་རིམ་པ་བཞིན་དུ་མཚན་དང་དེ་བཞིན་ནད་མེད་དང་། སྤངས་པ་མཐར་ཕྱིན་པའི་དོན་ཡིན་པ་རེད། ནད་མེད་དང་། རྟོགས་པའི་ཆ་ནས་ཡེ་ཤེས་མངོན་ཤེས་རྣམས་ཀྱི་དབང་ཕྱུག་དང་། དེ་གཉིས་པོ་དེ་འཁོར་བ་ཇི་སྲིད་ཀྱི་བར་ཟད་པ་མེད་པ་ཡིན་པས་དེ་ཟད་མི་ཤེས་ཉིད་ཀྱི་རྒྱུ། རྒྱལ་བའི་སྲས་རྣམས་ཀྱིས་ནི་ཡོད་དང་མེད་པ་དང་། ད་ད་གིན་བཏགས་ནང་བཞིན། ག་རེ་བ་གི་ཆོས་ཅན་ཡོད་པ་དང་དགག་བྱ་དེ་མེད་པ་དང་དགག་བྱ་དེ་སྟོང་པའི་ཆོས་ཉིད་ཡོད་པ་དང་དེ་འདྲ་ཡིན་ས་ད། རྒྱལ་བའི་སྲས་རྣམས་ཀྱིས་ནི་ཡོད་དང་མེད་པ་དང་། སྒྲོ་འདོགས་སྐུར་བས་རྟོག་དང་། དེ་འདྲ་འདྲ་བོའི། ག་སོགས་བོད་ཀྱི་ཆོས་ཅན་སྣང་བ་ཆོས་ཅན་དེ་དང་དེའི་ཆོས་ཉིད་སྟོང་པ་ཉིད་གཉིས་པོ་དེ། ལྡོག་པ་གཅིག་ཏུ་ཡང་མེད། རེད་བ། ཡང་ངོ་བོ་ཐ་དད་དུ་ཡང་མེད་ཟེར། གཅིག་དང་དུ་མ་ཉིད། རང་དང་ཁྱད་པར་རྟོག་དང་། མིང་དོན་ཇི་བཞིན་དུ། རང་གི་ངོ་བོའི་དོན་སྤྱི་དང་། དེའི་ཁྱད་པར་རྟོག་པ་དང་། མིང་དང་དོན་ཇི་བཞིན་དུ། ད་ངོ་བོ་དང་ཁྱད་པར་དང་མིང་དང་དོན། ཚོལ་བ་ཞེས་གསུང་ཡག་ཁ་ཐུག་འདི་འདྲ་པོ་ཡིན་ས་རེད། མངོན་པར་ཞེན་པའི་རྣམ་གཡེང་གི་རྟོག་པ་བཅུ་ཡང་དག་པར་སྤང་བར་བྱ། དེ་ལྟར་བློ་གྲོས་རྒྱལ་བ་བརྩོན་འགྲུས་གྲགས་ལྡན་ནས། དེ་བཞིན་ཉིད་ཅེས་གཉིས་ཀྱིས། ད་ཡང་དེ་མ་ནོར་བ་ཀུན་བརྟགས། མ་ནོར་བ་ཀུན་བརྟགས། གཞན་དབང་ཟེར་དོ། སྟོང་གཞི་དང་། དེས་དེ་བཞིན་ཉིད་ཅེས། མ་ནོར་བ་ཀུན་བརྟགས། གཞན་དབང་གཉིས་ཀྱིས་ཆོས་ཉིད་ཡོངས་བཙལ་བ། དེ་ཕྱིར་རྟག་ཏུ་སྐྱེ་དགུ་རྣམས་ཀྱི་སྟོན་པར་འགྱུར། དེ་ནི་རྒྱ་མཚོ་བཞིན་དུ་ཡོན་ཏན་རྣམས་ཀྱིས་གང་། ཐེག་པ་ཆེན་པོ་མདོ་སྡེའི་རྒྱན་ལས་ཡོངས་སུ་ཚོལ་བའི་ལེའུ་སྟེ་12པའོ། ད་དེ་ནས་མཚམས་འདི་བོད་ཀྱི་ཚོལ་བའི་དེ་གི་ཚིག་དོན་མི་འདུག་ག་དེ་ཀློག་མི་འགྲོ། བྱང་ས། དེ་གི་ཚོལ་བ་དེ་དོན་སོང་བ། དེ་ལ་བྱང་ཆུབ་སེམས་དཔའ་ཆོས་ཚོལ་བས་ཅི་ཞིག་ཚོལ། ཇི་ལྟར་ཚོལ། ཅིའི་ཕྱིར་ཚོལ་ཞེ་ན། མདོར་བསྡུ་ན། བྱང་ཆུབ་སེམས་དཔའ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཚོལ་བའོ། ཉན་ཐོས་ཀྱི་སྡེ་སྣོད་དང་ཕྱི་རོལ་གྱི་སྡེ་སྣོད་རྣམས་དང་འཇིག་རྟེན་པའི་བཟོ་དང་ལས་ཀྱི་གནས་ཤེས་པ་རྣམས་ཚོལ་ལོ། དེ་ལ་གསུང་རབ་ཏུ་གཏོགས་པ་ཡན་ལག་12ལས་ཤིན་ཏུ་རྒྱས་པའི་སྡེ་སྣོད་གང་ཡིན་པ། དེ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཡིན་ནོ། ལྷག་མ་ནི་ཉན་ཐོས་ཀྱི་སྡེ་སྣོད་ཡིན་པར་རིག་པར་བྱའོ། ཕྱི་རོལ་གྱི་བསྟན་བཅོས་རྣམས་ནི་མདོར་བསྡུ་ན་རྣམ་པ་གསུམ་སྟེ། གཏན་ཚིགས་ཀྱི་བསྟན་བཅོས་དང་སྒྲ་ཡི་བསྟན་བཅོས་དང་གསོ་བའི་བསྟན་བཅོས་སོ། དེ་ལ་འཇིག་རྟེན་པའི་བཟོ་དང་། ལས་ཀྱི་གནས་ནི་རྣམ་པ་དུ་མ་རྣམ་པ་སྣ་ཚོགས་མང་པོ་ཡོད་དེ། གསེར་མགར་དང་ལྕགས་མགར་དང་ནོར་བུ་མཁན་གྱི་ལས་ཤེས་པ་ལ་སོགས་པ་སྟེ། རིག་པའི་གནས་ཀྱིས་ཡོངས་སུ་བསྡུས་པ་དེ་དག་ཐམས་ཅད་ནི། རིག་པའི་གནས་ལྔ་པོ་དག་ཡིན་ཏེ། ནང་གི་རིག་པ་དང་གཏན་ཚིགས་ཀྱི་རིག་པ་དང་སྒྲ་ཡི་རིག་པ་དང་ནད་གསོ་བའི་རིག་པ་དང་བཟོ་དང་ལས་ཀྱི་གནས་ཀྱི་རིག་པའོ། བྱང་ཆུབ་སེམས་དཔའི་བཙལ་བ་གང་ཡིན་པ་དེ་ནི་རིག་པའི་གནས་ལྔ་པོ་འདི་དག་ཡིན་ཏེ། དེ་ལྟར་ན་དེས་རིག་པའི་གནས་ཐམས་ཅད་བཙལ་བ་ཡིན་ནོ། དེ་ལ་སངས་རྒྱས་ཀྱི་གསུང་རབ་ནི་ནང་གི་བསྟན་བཅོས་ཅེས་བྱ་སྟེ། དེ་ཡང་རྣམ་པ་དུས་འཇུག་དེ་བཞིན་དུ་འཇིག་རྟེན་པའི་བཟོ་དང་། དེ་ཡང་རྣམ་པ་དུས་འཇུག་དེ་བཞིན་དུ་འཇིག་རྟེན་པའི་བཟོ་དང་ལས་ཀྱི་གནས་ཤེས་པའི་བར་དུ་རྣམ་པ་དུས་འཇུག་ཅེ་ན། སངས་རྒྱས་ཀྱི་གསུང་རབ་ནི་མདོར་བསྡུ་ན་རྣམ་པ་གཉིས་ཀྱིས་འཇུག་པ་སྟོན་པའི་རྒྱུ་དང་འབྲས་བུ་ཡང་དག་པར་སྟོན་པའི་རྣམ་པ་དང་། བྱ་བ་ཆུད་མི་ཟ་ཞིང་མ་ཆགས་པ་དང་ཕྲད་པར་མི་འགྱུར་བར་སྟོན་པའི་རྣམ་པའོ། གཏན་ཚིགས་ཀྱི་བསྟན་བཅོས་ཀྱང་རྣམ་པ་གཉིས་ཏེ། ཕ་རོལ་ཀླན་ཀ་འཚོལ་བ་བརྗོད་པའི་ཕན་ཡོན་སྟོན་པའི་རྣམ་པ་དང་། གཞན་ལས་བྱུང་བ་དེ་ལྟ་བུ་སྨྲ་བ་ལས་ཐར་པའི་ཕན་ཡོན་སྟོན་པའི་རྣམ་པའོ། སྒྲའི་བསྟན་བཅོས་ཀྱི་རྣམ་པ་གཉིས་ཏེ། སྐད་ཀྱི་བྱིངས་ཀྱི་ངོ་བོ་གྲུབ་པ་རྣམ་པར་གཞག་པ་སྟོན་པའི་རྣམ་པ་དང་། ཚིག་ལེགས་པར་སྦྱོར་བའི་ཕན་ཡོན་སྟོན་པའི་རྣམ་པའོ། གསོ་བའི་བསྟན་བཅོས་སྟོན་པའི་རྣམ་པ་བཞིས་འཇུག་སྟེ། ནད་ལ་མཁས་པ་སྟོན་པའི་རྣམ་པ་དང་། ནད་ཅི་ལས་བྱུང་བ་ལ་མཁས་པ་སྟོན་པའི་རྣམ་པ་དང་། ནད་བྱུང་བ་སེལ་བ་ལ་མཁས་པ་སྟོན་པའི་རྣམ་པ་དང་། ནད་བསལ་ནས་ཕྱིས་མི་འབྱུང་བར་བྱ་བ་ལ་མཁས་པ་སྟོན་པའི་རྣམ་པའོ། འཇིག་རྟེན་པའི་བཟོ་དང་ལས་ཀྱི་གནས་ཤེས་པ་རྣམས་ལ་རང་རང་གི་བཟོ་དང་ལས་ཀྱི་གནས་གྲུབ་པའི་འབྲས་བུ་ཡོངས་སུ་གྲུབ་པ་སྟོན་པའི་རྣམ་པའོ། ཇི་ལྟར་རྣམ་པ་སངས་རྒྱས་ཀྱི་གསུང་རབ་རྒྱུ་དང་འབྲས་བུ་ཕྱིན་ཅི་མ་ལོག་པ་སྟོན་བྱེད་ན། ཀུན་ནས་ཉོན་མོངས་པ་དང་རྣམ་པར་བྱང་བ་དང་འཇིག་རྟེན་པ་རྣམས་ཀྱི་ལོ་ཏོག་ལ་སོགས་པ་ལུང་དུ་མ་བསྟན་པ་དེ་དང་དེ་དག་འབྱུང་བའི་རྒྱུ་10་པོ་འདི་དག་ནི་ཕྱིན་ཅི་མ་ལོག་པའི་རྒྱུ་རྣམ་པར་བཞག་པ་དང་འབྲས་བུ་ཐམས་ཅད་འདུས་པ་ཡིན་པར་རིག་པར་བྱའོ། རྒྱུ་10་པོ་གང་། རྒྱུ་10་པོ་དག་གང་ཞེ་ན། རྗེས་སུ་ཐ་སྙད་འདོགས་པའི་རྒྱུ་དང་། ལྟོས་པའི་རྒྱུ་དང་། འཕེན་པའི་རྒྱུ་དང་། ཡོངས་སུ་འཛིན་པའི་རྒྱུ་དང་། མངོན་པར་སྒྲུབ་པའི་རྒྱུ་དང་། འདྲེན་པའི་རྒྱུ་དང་། སོ་སོར་ངེས་པའི་རྒྱུ་དང་། ལྷན་ཅིག་བྱེད་པའི་རྒྱུ་དང་། མི་མཐུན་པའི་རྒྱུ་དང་། མི་མཐུན་པ་མེད་པའི་རྒྱུའོ། དེ་ལ་ཆོས་ཐམས་ཅད་ཀྱི་མིང་དང་མིང་སྔོན་དུ་འགྲོ་བའི་འདུ་ཤེས་དང་འདུ་ཤེས་སྔོན་དུ་འགྲོ་བའི་བརྗོད་པ་གང་ཡིན་པ་དེ་ནི་ཆོས་དེ་དང་དེ་དག་གི་རྗེས་སུ་ཐ་སྙད་འདོགས་པའི་རྒྱུ་ཡིན་ནོ། དེ་ལ་གང་ལ་ལྟོས་ཤིང་རྒྱུ་གང་ལས་བྱུང་བ་དངོས་པོ་གང་ལ་འདོད་པ་དང་ལེན་པར་གྱུར་པ་དེ་ནི་དེའི་ལྟོས་པའི་རྒྱུ་ཞེས་བྱ་སྟེ། འདི་ལྟ་སྟེ། ལག་པ་ལ་ལྟོས་ཤིང་ལག་པའི་རྒྱུས་བྱུང་བ། རྒྱུ་ལས་བྱུང་བ་ནི་ལེན་པའི་ལས་སོ། རྐང་པ་ལ་ལྟོས་ཤིང་རྐང་པའི་རྒྱུ་ལས་བྱུང་བ་ནི་འགྲོ་བ་དང་འོང་བའི་ལས་སོ། ཚིག་ལ་ལྟོས་ཤིང་ཚིག་གི་རྒྱུ་ལས་བྱུང་བ་ནི་བསྐུམ་པ་དང་བརྐྱང་བའི་ལས་སོ། བཀྲེས་པ་དང་སྐོམ་པ་ལ་ལྟོས་ཤིང་བཀྲེས་པ་དང་སྐོམ་པའི་རྒྱུ་ལས་བྱུང་བ་ནི་ཟས་དང་སྐོམ་ལེན་པ་དང་བྱུང་བ་ཡིན་ཏེ། དེ་ལྟ་བུ་དང་མཐུན་པ་ཚད་ཡོད་པའི་ཡུལ་དང་ལྡན་པ་ནི་ལྟོས་པའི་རྒྱུ་ཡིན་པར་རིག་པར་བྱའོ། དེ་ལ་ས་བོན་ནི་རང་གི་འབྲས་བུ་ཐ་མའི་བར་གྱི་འཕེན་པའི་རྒྱུ་ཡིན་ནོ། ས་བོན་མ་གཏོགས་པར་དེ་ལས་གཞན་པའི་རྐྱེན་ནི་ཡོངས་སུ་འཛིན་པའི་རྒྱུ་ཡིན་ནོ། ས་བོན་དེ་ཉིད་ནི་རང་གི་འབྲས་བུ་མངོན་པར་འགྲུབ་པའི་རྒྱུ་ཡིན་ནོ། ས་བོན་ལས་གྲུབ་པའི་འབྲས་བུ་དེ་ནི་ས་བོན་གྱིས་འཕངས་པའི་འབྲས་བུ་ཕྱི་མའི་འདྲེན་པའི་རྒྱུ་ཡིན་ནོ། རྣམ་པ་སྣ་ཚོགས་རྣམ་པ་ཐ་དད་པའི་རྒྱུ་ནི་སོ་སོར་ངེས་པའི་རྒྱུ་ཡིན་ནོ། ལྟོས་པའི་རྒྱུ་གང་ཡིན་པ་དང་། འཕེན་པའི་རྒྱུ་གང་ཡིན་པ་དང་། ཡོངས་སུ་འཛིན་པའི་རྒྱུ་གང་ཡིན་པ་དང་། མངོན་པར་འགྲུབ་པའི་རྒྱུ་གང་ཡིན་པ་དང་། འདྲེན་པའི་རྒྱུ་གང་ཡིན་པ་དང་། སོ་སོར་ངེས་པའི་རྒྱུ་གང་ཡིན་པའི་རྒྱུ་དེ་དག་ཐམས་ཅད་གཅིག་ཏུ་བསྡུས་པ་ནི་ལྷན་ཅིག་བྱེད་པའི་རྒྱུ་ཞེས་བྱའོ། སྐྱེ་བ་ལ་བར་དུ་གཅོད་པའི་རྒྱུ་ནི་མི་མཐུན་པའི་རྒྱུ་ཡིན་ནོ། བར་དུ་གཅོད་པ་མེད་པ་ནི་མི་མཐུན་པའི་རྒྱུ་མེད་པ། མི་མཐུན་པ་མེད་པའི་རྒྱུ་ཡིན་ནོ། དེ་ལ་མི་མཐུན་པའི་རྒྱུ་ནི་མདོར་བསྡུ་ན་རྣམ་པ་དྲུག་གིས་བསྡུས་པའི་ཚིག་མི་མཐུན་པ་ནི་འདི་ལྟར་བསྟན་པའི་དགེ་སྦྱོང་དང་བྲམ་ཟེ་ཁ་ཅིག་གི་བསྟན་བཅོས་སྔ་ཕྱི་མི་མཐུན་པ་རྣམས་ལྟ་བུ་ཡིན་ནོ། རིགས་པ་དང་འགལ་བ་ནི་སྒྲུབ་པར་བྱེད་པ་ཤེས་པར་བྱེད་པའི་དོན་སྒྲུབ་པ་ལ་འཐད་པ་སྒྲུབ་པའི་རིགས་པ་མི་རུང་བ་ཡིན་ནོ། སྐྱེ་བ་དང་མི་མཐུན་པ་ནི་འདི་ལྟ་སྟེ། སྐྱེ་བའི་རྐྱེན་མེད་པ་དང་སྐྱེ་བ་ལ་བར་དུ་གཅོད་པའི་ཆོས་ཡོད་ན་སྐྱེ་བར་མི་འགྱུར་བ་ལྟ་བུ་ཡིན་ནོ། ལྷན་ཅིག་གནས་པ་མི་མཐུན་པ་ནི་འདི་ལྟར་བསྟན་པའི་སྣང་བ་དང་མུན་པ་གཉིས་དང་འདོད་ཆགས་དང་ཞེ་སྡང་གཉིས་དང་། བདེ་བ་དང་སྡུག་བསྔལ་གཉིས་ལྟ་བུ་ཡིན་ནོ། མི་འཕྲོད་པའི་མི་མཐུན་པ་ནི་འདི་ལྟར་བསྟན་པའི་སྦྲུལ་དང་སེན་མོ་གཉིས་དང་བྱི་ལ་དང་བྱི་བ་གཉིས་དང་གཅིག་ལ་གཅིག་ཤོས་གཅིག་ལ་གཅིག་ཕྱིར་རྒོལ་ཞིང་དགྲ་ལ་གྱུར་པ་གཉིས་ལྟ་བུ་ཡིན་ནོ། མི་མཐུན་པའི་གཞུང་དང་གཉེན་པོའི་གཞུང་གཉིས་མི་མཐུན་པ་ནི་འདི་ལྟ་སྟེ། མི་སྡུག་པ་བསྒོམ་པ་དང་འདོད་པའི་འདོད་ཆགས་གཉིས་དང་བྱམས་པ་བསྒོམ་པ་དང་གནོད་སེམས་གཉིས་དང་སྙིང་རྗེ་བསྒོམ་པ་དང་རྣམ་པར་འཚེ་བ་གཉིས་དང་བྱང་ཆུབ་ཡན་ལག་དང་ལམ་ཡན་ལག་བརྒྱད་པ་བསྒོམ་པ་དང་ཁམས་གསུམ་དུ་སྤྱོད་པའི་ཉོན་མོངས་པ་ཐམས་ཅད་ལྟ་བུ་ཡིན་ནོ། དོན་གྱི་སྐབས་འདིར་སྐྱེ་བ་དང་མི་མཐུན་པ་ཉིད་དུ་འདོད་དོ། རྒྱུ་ཡང་འདི་དག་ཡང་རྒྱུ་འདི་དག་ཐམས་ཅད་ནི་རྒྱུ་གཉིས་ཀྱིས་བསྡུས་ཏེ་སྐྱེ་བའི་རྒྱུ་དང་ཐོབ་བྱའི་རྒྱུ་ཡིན་ནོ། དེ་ལ་འཕེན་པ་དང་མངོན་པར་འགྲུབ་པར་བྱེད་པའི་ས་བོན་གང་ཡིན་པ་དེ་ནི་སྐྱེ་བའི་རྒྱུ་ཡིན་ནོ། ལྷག་མ་རྣམས་ནི་ཐབས་ཀྱི་རྒྱུ་ཡིན་པར་རིག་པར་བྱའོ། བམ་པོ་དྲུག་པ། རྐྱེན་ནི་བཞི་སྟེ། རྒྱུའི་རྐྱེན་དང་མཚུངས་པ་དེ་མ་ཐག་པའི་རྐྱེན་དང་དམིགས་པའི་རྐྱེན་དང་བདག་པོའི་རྐྱེན་ནོ། དེ་ལ་སྐྱེ་བའི་རྒྱུ་གང་ཡིན་པ་དེ་ནི་རྒྱུའི་རྐྱེན་དུ། ཐོབ་རྒྱུ་གང་ཡིན་པ་དེ་ནི་བདག་པོའི་རྐྱེན་ཡིན་པར་རིག་པར་བྱའོ། མཚུངས་པ་དེ་མ་ཐག་པའི་རྐྱེན་དང་དམིགས་པའི་རྐྱེན་ནི་སེམས་དང་སེམས་ལས་བྱུང་བའི་ཆོས་རྣམས་ཀྱི་ཡིན་ཏེ། འདི་ལྟར་སེམས་དང་སེམས་ལས་བྱུང་བའི་ཆོས་སྔ་མ་སྐྱེས་པ་རྣམས་སྐབས་འབྱེད་པའི་ཡོངས་སུ་ཟིན་པ་དང་། དམིགས་པའི་ཡོངས་སུ་ཟིན་པ་ལ་འབྱུང་ཞེས་པའི་འཇུག་པར་འགྱུར་རོ། དེ་ལྟ་བས་ན་དེ་མ་ཐག་པའི་རྐྱེན་དང་དམིགས་པའི་རྐྱེན་ནི་ཡོངས་སུ་ཟིན་པའི་རྒྱུས་བསྡུས་པར་རིག་པར་བྱའོ། དེ་ལ་རྒྱུ་10་པོ་འདི་དག་གིས་པའི་འཇིག་རྟེན་པའི་དངོས་པོ་ཐམས་ཅད་ནི་ཇི་ལྟར་འབྱུང་བར་འགྱུར། ཀུན་ནས་ཉོན་མོངས་པ་ནི་ཇི་ལྟར་འགྱུར། རྣམ་པར་བྱང་བ་ནི་ཇི་ལྟར་འགྱུར་ཞེ་ན། འདི་ལྟར་འཇིག་རྟེན་ན་འབྲས་བུའི་གྲངས་སུ་གཏོགས་པ་གང་དག་གིས་འཇིག་རྟེན་འདི་འཚོ་བར་བྱེད་པ་གང་ཡིན་པ་དེ་དག་གི་མིང་དང་འདུ་ཤེས་སྟོན་པ་ཚིགས་སུ་བཅད་པ་རྣམ་པ་སྣ་ཚོགས་འདི་ལྟར་བརྗོད་པའི་ནས་དང་འབྲས་བུ་སཱ་ལུ་དང་གྲོ་དང་ཏིལ་དང་མོན་སྲན། མོན་སྲན། མྱུ་གུ་སོགས་ན་མོན་སྲན། མྱུ་གུ་དང་མོན་སྲན་བྲེའུ་དང་རྒྱ་སྲན་ཞེས་བྱ་བ་ལ་སོགས་པ། འདི་ནི་དེ་དག་གི་ཐ་སྙད་ནི་ཁྱེར་ཏེ་ཤོག་ཁྱེར་ཅིག་ཐོགས་ཤིག་ཞོག་ཅིག་ཅེས་བྱ་བ་ལ་སོགས་པའི་ཐ་སྙད་དུ་རྒྱུ་ཡིན་ནོ། ནས་ལ་ཆེད་དུ་ལྷག་མ་རྣམས་དེ་ཡིད་དུ་རིག་པར་བྱའོ། བཀྲེས་པ་དང་སྐོམ་པ་དང་། ཉམ་ཆུང་བ་དང་། ལུས་གནས་པར་བྱ་བ་ལ་ལྟོས་པ་དང་། ཁབ་ཀྱི་ཟས་མྱོང་བར་བྱེད་པ་ལ་ལྟོས་ནས་དེ་དག་ལ་འདོད་པ་དང་ཚོར་བ་དང་ལེན་པ་དང་ལོངས་སྤྱོད་པར་བྱེད་པ་དེ་དག་ནི། འདི་ནི་དེ་དག་གི་ལྟོས་པའི་རྒྱུ་ཡིན་ནོ། རང་གི་ས་བོན་གང་དང་གང་ལ། གང་ལས་ལོ་ཏོག་གང་དང་གང་འབྱུང་བའི་ས་བོན་དེ་ནི། དེའི་འཕེན་པའི་རྒྱུ་ཡིན་ནོ། ས་དང་ཆར་པ་ལ་སོགས་པའི་རྐྱེན་ལས་མྱུ་གུ་འབྱུང་བར་གྱུར་པ་ནི་དེ་ཡོངས་སུ་འཛིན་པའི་རྒྱུ་ཡིན་ནོ། ས་བོན་དེ་ནི་མྱུ་གུ་དེའི་མངོན་པར་འགྲུབ་པའི་རྒྱུ་ཡིན་ནོ། མྱུ་གུ་དང་སྡོང་པོ་དང་ལོ་མ་གཅིག་དང་གཅིག་ནས་གཅིག་ཏུ་བརྒྱུད་པའི་རྒྱུན་ནི་ལོ་ཏོག་དེ་འགྲུབ་པ་དང་ལོ་ཏོག་དེ་ཡོངས་སུ་སྨིན་པའི་འདྲེན་པའི་རྒྱུ་ཡིན་ནོ། ནས་ཀྱི་ས་བོན་ལས་ཀྱང་ནས་ཀྱི་མྱུ་གུ་དང་། ནས་ཀྱི་ལོ་ཏོག་འབྱུང་བར་འགྱུར་བ་ནི་གཞན་ནི་མ་ཡིན། འགྱུར་གྱི་གཞན་ནི་མ་ཡིན་ནོ། དེ་ཡིན་ནོ། ལྷག་མ་རྣམས་ལ་དབྱེ་བར་རིག་པར་བྱ་སྟེ། འདི་དག་ནི། འདི་ནི་དེ་དག་གི་སོ་སོར་ངེས་པའི་རྒྱུ་ཡིན་ནོ། ལྟོས་པའི་རྒྱུ་ནི་སོ་སོར་ངེས་པའི་རྒྱུ་ལ་ཐུག་པའི་རྒྱུ་དེ་དག་ཐམས་ཅད་ནི་ལོ་འགྲུབ་པའི་རྒྱུ། ལྷན་ཅིག་བྱེད་པའི་རྒྱུ་ཡིན་ནོ། འབྲུ་དེ་རྒྱུ་གང་ཡང་རུང་བ་མ་ཚང་ནའང་འགྲུབ་པར་མི་འགྱུར་ཏེ། དཔེར་ཇི་ལྟར་བས་ན་པ་འདི་དག་ཐམས་ཅད་པོ་ཚོགས་པ་ནི་ལྷན་ཅིག་བྱེད་པའི་རྒྱུ་ཞེས་བྱ་བ་སེར་བ་དང་ལོ་ཏོག་ལ་གནོད་པ་བྱུང་བ་ལ་སོགས་པ་བར་དུ་གཅོད་པ་ནི་མི་མཐུན་པའི་རྒྱུ་ཡིན་ནོ། དེ་དག་མེད་དེ། བར་དུ་གཅོད་པ་མེད་པ་ནི་མི་མཐུན་པའི་རྒྱུ་མེད་པས་མི་མཐུན་པ་མེད་པའི་རྒྱུ་ཡིན་ནོ། དེ་ལྟར་རྒྱུ་བཅུ་པོ་དེ་དག་ནི་འབྲུ་འདུས་པ་ཡིན་ནོ། ཇི་ལྟ་བ་བཞིན་དུ་དེ་ལས་གཞན་པའི་འཇིག་རྟེན་པའི་དངོས་པོ་རྟ་གླང་ཡིན་པ་ཅི་རིགས་པ་སྦྱང་བར་རིགས་པར་བྱ་བ་དེ་ལ། དེ་ལ་འདི་ལྟར་རྟེན་ཅིང་འབྲེལ་པར་འབྱུང་བ་ཐམས་ཅད་ཀྱི་མིང་དང་འདུ་ཤེས་དང་གཟུགས་སུ་བརྗོད་པ་འདི་ལྟ་སྟེ། མ་རིག་པ་དང་འདུ་བྱེད་དང་རྣམ་པར་ཤེས་པ་དང་མིང་དང་གཟུགས་ནས་རྒྱས་པར་རྒ་ཤི་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་ཞེས་བྱ་བ་ནི་རེ་ཞིག་ཀུན་ནས་ཉོན་མོངས་པའི་ཐ་སྙད། མ་རིག་པ་ཡིན་གྱི་འདུ་བྱེད་རྣམ་པ་ཞེས་བྱ་བ་ནི་སྐྱེ་བ་ཡིན་གྱི་རྒ་ཤི་ཞེས་བྱ་བ་ལ་སོགས་པའི་རྗེས་སུ་ཐ་སྙད་ཐོབ་པའི་རྒྱུ་ཡིན་ནོ། ཡུལ་མྱོང་བ་ལ་ལྟོས་ནས་པའི་སྲིད་པའི་ཡན་ལག་འདི་དག་འཇུག་པ་དེ་དག་ནི་བའི་དེའི་ཀུན་ནས་ཉོན་མོངས་པའི་རྒྱུ་ཡིན་ནོ། ཚེ་འདི་ལ་སྐྱེ་ཞིང་འབྱུང་བའི་མ་རིག་པ་ལ་སོགས་པའི་ཆོས་རྣམས་ཀྱི་ས་བོན་གང་ཡིན་པ་དེ་དག་ནི་སྐྱེ་བ་གཞན་གྱི་སྐྱེ་བ་དང་རྒ་ཤི་འཕེན་པའི་རྒྱུ་ཡིན་ནོ། སྐྱེས་བུ་དམ་པ་མ་ཡིན་པ་ལ་བརྟེན་པ་དང་དམ་པའི་ཆོས་མ་ཡིན་པ་ཐོས་པ་དང་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་དང་སྔོན་གོམས་པའི་འཕེན་པ་ནི་མ་རིག་པ་ལ་སོགས་པ་དག་འབྱུང་བའི་རྒྱུ། མ་རིག་པ་ལ་འབྱུང་བའི་མ་རིག་པ་ལ་སོགས་པ་དག་འབྱུང་བའི་ཡོངས་སུ་འཛིན་པའི་རྒྱུ་ཡིན་ནོ། མ་རིག་པ་ལ་སོགས་པའི་རང་རང་གི་བའི་ས་བོན་ནི་མངོན་པར་འགྲུབ་པའི་རྒྱུ་ཡིན་ནོ། མ་རིག་པ་ལ་སོགས་པ་སྲིད་པ་ལ་ཐུག་པ་དེ་དག་ནི་བའི་ཕྱི་མ་ཕྱི་མ་འདྲེན་བྱེད་པའི་ཕྱིར་ནི་ཤིན་ཏུ་གྱུར་པའི་ཚེ། གཞན་གྱི་སྐྱེ་བ་དམ་པ་རྒ་ཤི་དེ་འདྲེན་པའི་རྒྱུ་ཡིན་ནོ། མ་རིག་པ་ལ་སོགས་པ་སྲིད་པའི་མཐར་ཐུག་པ་རང་གི་ས་བོན་རྣམས། ས་བོན་རྣམས་དང་བཅས་པ་གཞན་དག་སེམས་ཅན་དམྱལ་བར་སྐྱེ་བ་མྱོང་བ་དམ་པ་གཞན་དག་དུད་འགྲོ་དང་ཡི་དྭགས། ཡི་དྭགས་དང་ལྷ་དང་མིར་གྱུར་པ་དེ་ནི་ཀུན་ནས་ཉོན་མོངས་པའི་སོ་སོར་ངེས་པའི་རྒྱུ་ཡིན་ནོ། ལྟོས་པའི་རྒྱུ་ལ་སོགས་པ་སོ་སོར་ངེས་པའི་རྒྱུ་ལ་ཐུག་པ་ཡན་ཆད་རྒྱུ་དེ་དག་ཐམས་ཅད་ལྷན་ཅིག་བྱེད་པའི་རྒྱུ་ཞེས་བྱ་བ་ཀུན་ནས་ཉོན་མོངས་པ་སྟེ། མི་མཐུན་པའི་རྒྱུ་ནི་རིགས་དང་ལྡན་པ་དམ་པ་སངས་རྒྱས་རྣམས་འབྱུང་བ་དང་དམ་པའི་ཆོས་སྟོན་པ་དམ་པ་སྐྱེས་བུ་དམ་པ་དམ་པ་སྟོན་པ་དམ་པ་དམ་པའི་ཆོས་ཉན་པ་དང་ཚུལ་བཞིན་ཡིད་ལ་བྱེད་པ་དང་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་དང་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་ཐམས་ཅད་དུ་མི་མཐུན་པའི་རྒྱུ་ནི་ཇི་སྐད་བསྟན་པའི་ཆོས་འདི་དག་ཉིད་མེད་པ་དང་ལྡན་པ་ཉིད་དུ་དེ་ལྟར་རྒྱུ་རིགས་པ་དེ་དག་གིས་སེམས་ཅན་ཐམས་ཅད་ཀྱི་ཀུན་ནས་ཉོན་མོངས་པ་རིག་པར་བྱ་བ་དེ་ལ་རྣམ་པར་བྱང་བའི་ཆོས་ཀྱི་ཕྱོགས་ཐམས་ཅད། རྣམ་པར་བྱང་བའི་ཕྱོགས་ཀྱི་ཆོས་ཐམས་ཅད་དང་འགོག་པ་མྱ་ངན་ལས་འདས་པ་དང་མྱ་ངན་ལས་འདས་པའི་མིང་དང་འདུ་ཤེས་དང་གཟུགས་སུ་བརྗོད་པ་གང་ཡིན་པ་དེ་ནི་རྣམ་པར་བྱང་བའི་རྗེས་སུ་ཐ་སྙད་འདོགས་པའི་རྒྱུ་ཡིན་ཏེ། དྲི་མ་ཉེ་བར་བཞག་པ་རྣམས་དང་། ཡང་དག་པར་སྤོང་བ་རྣམས་ནི་འཕགས་པའི་ལམ་ཡན་ལག་བརྒྱད་པའི་བར་དང་མ་རིག་པ་འགགས་པས་འདུ་བྱེད་འགགས་པ་ནས་རྒྱས་པར་སྐྱེ་བ་འགགས་པ་ནས་རྒ་ཤི་འགགས་པའི་བར་དེ་དག་དང་དེ་ལྟ་བུ་དང་མཐུན་པ་ནི་རྗེས་སུ་ཐ་སྙད་འདོགས་པའི་རྒྱུ་ཡིན་ནོ། དེ་ལ་འདུ་བྱེད་ཀྱི་ཉེས་དམིགས་ལ་ལྟོས་ནས་རྣམ་པར་བྱང་བ་ཚོལ་བ་དང་རྣམ་པར་བྱང་བ་ཡོངས་སུ་རྫོགས་པ་དང་རྣམ་པར་བྱང་བ་ཡོངས་སུ་གྲུབ་པ་གང་ཡིན་པ་དེ་ནི་དེའི་ལྟོས་པའི་རྒྱུ་ཡིན་ནོ། གང་ཟག་རིགས་ལ་གནས་པའི་རིགས་དང་ལྡན་པ་ཕུང་པོ་ལྷག་མ་དང་བཅས་པ་དང་ཕུང་པོ་ལྷག་མ་མེད་པར་ཐོབ་པའི་སྔོན་དུ་འགྲོ་བ་གང་ཡིན་པ་དེ་ནི་རྣམ་པར་བྱང་བ་འཕེན་པའི་རྒྱུ་ཡིན་ནོ། སྐྱེས་བུ་དམ་པ་ལ་ལྟོས་པ་དང་དམ་པའི་ཆོས་ཉན་པ་དང་ཚུལ་བཞིན་ཡིད་ལ་བྱེད་པ་དང་། སྔོན་དབང་པོ་ཡོངས་སུ་སྨིན་པར་བྱེད་པ་ནི་ཡོངས་སུ་རྫོགས་པའི་རྒྱུ་ཡིན་ནོ། རིགས་ཀྱིས་བསྡུས་པ་ནི་ཟག་པ་མེད་པ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་ཀྱི་ས་བོན་དེ་དག་ནི་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་དག་གིས་མངོན་པར་འགྲུབ་པའི་རྒྱུ་ཡིན་ནོ། བྱང་ཆུབ་ཀྱི་ཆོས་དང་རིགས་རང་གི་ས་བོན་ལས་མངོན་པར་འགྲུབ་པ་དེ་དག་ནི་ཕུང་པོའི་ལྷག་མ་དང་བཅས་པ་དང་ཕུང་པོ་ལྷག་མ་མེད་པའི་མྱ་ངན་ལས་འདས་པའི་དབྱིངས་ཀྱི་རིམ་གྱིས་འདྲེན་པའི་རྒྱུ་ཡིན་ནོ། དེ་ལ་ཉན་ཐོས་ཀྱི་རིགས་གང་ཡིན་པ་དེ་ནི་ཉན་ཐོས་ཀྱི་ཐེག་པས་ཡོངས་སུ་མྱ་ངན་ལས་འདའ་བར་གྱུར་པ་དང་། རང་སངས་རྒྱས་ཀྱི་རིགས་ནི་རང་སངས་རྒྱས་ཀྱི་ཐེག་པས་ཡོངས་སུ་མྱ་ངན་ལས་འདའ་བར་གྱུར་པ་དང་། ཐེག་པ་ཆེན་པོའི་རིགས་ནི་ཐེག་པ་ཆེན་པོས་ཡོངས་སུ་མྱ་ངན་ལས་འདའ་བར་གྱུར་པ་དེ་ནི་རྣམ་པར་བྱང་བ་སོ་སོར་ངེས་པའི་རྒྱུ་ཡིན་ནོ། ལྟོས་པའི་རྣམ་པ། ལྟོས་པའི་རྒྱུ་རྣམ་པར་བྱང་བའི་ཕྱོགས་གང་ཡིན་པ་ནས་སོ་སོར་ངེས་པའི་རྒྱུ་གང་ཡིན་པའི་བར་དེ་ནི། ལྷན་ཅིག་བྱེད་པའི་རྒྱུ་ཞེས་བྱའོ། རིགས་དང་མི་ལྡན་པ་དང་སངས་རྒྱས་མི་ལྡན་པ་མི་ཁོམ་པ་སྐྱེ་བ་དང་སྐྱེས་བུ་དམ་པ་མ་ཡིན་པ་ལ་ལྟོས་པ་དང་དམ་པའི་ཆོས་མ་ཡིན་པ་ཉན་པ་དང་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ་དང་འགོག་པ་སྒྲུབ་ནས་མི་མཐུན་པའི་རྒྱུ་ནི་མི་མཐུན་པའི་རྒྱུ་དེ་ཉིད་མེད་པ་དང་བྲལ་བ་ཉིད་གང་ཡིན་པ་དེ་ནི་མི་མཐུན་པའི་རྒྱུ། མི་མཐུན་པ་མེད་པའི་རྒྱུ་ཞེས་བྱའོ། དེ་ལ་ཀུན་ནས་ཉོན་མོངས་པའི་ཕྱོགས་ལ་མི་མཐུན་པའི་རྒྱུ་གང་ཡིན་པ་དེ་ནི་རྣམ་པར་བྱང་བའི་རྒྱུ་ཡིན་པར་བལྟ་བར་བྱའོ། རྣམ་པར་བྱང་བའི་ཕྱོགས་ལ་མི་མཐུན་པའི་རྒྱུ་གང་ཡིན་པ་དེ་ནི་ཀུན་ནས་ཉོན་མོངས་པའི་རྒྱུ་ཡིན་པར་བལྟ་བར་བྱ་སྟེ། བྱའོ། དེ་ལྟར་ན་རྒྱུ་བཅུ་པོ་དེ་དག་གིས་ཀུན་ནས་ཉོན་མོངས་པར་འགྱུར་ལ། བཅུ་པོ་དེ་དག་ཉིད་ཀྱང་རྣམ་པར་བྱང་བའི་རྒྱུ་སྟེ། འདས་པའི་དུས་ན་བྱུང་དང་མ་འོངས་པའི་དུས་ན་འབྱུང་འགྱུར་བའི་ཀུན་ནས་ཉོན་མོངས་པ་གང་རྣམ་པར་བྱང་བའི་རྒྱུ་གཞན་ནི་འདི་ལས་གང་ན་འདི་ལས་གོང་ན་ཡང་མེད་དོ། འདི་ལས་ལྷག་པ་ཡང་མེད་དོ། འདི་ལ་འབྲས་བུ་གང་ཞེ་ན། མདོར་བསྡུ་ན་འབྲས་བུ་ནི་རྣམ་པ་ལྔ་སྟེ། རྣམ་སྨིན་པའི་འབྲས་བུ་དང་། རྒྱུ་མཐུན་པའི་འབྲས་བུ་དང་། བྲལ་བའི་འབྲས་བུ་དང་། སྐྱེས་བུ་བྱེད་པའི་འབྲས་བུ་དང་། སྐྱེས་བུ་བྱེད་པའི་འབྲས་བུ་དང་། བདག་པོའི་འབྲས་བུའོ། མི་དགེ་བའི་ཆོས་རྣམས་ཀྱི་རྣམ་སྨིན་པ་ངན་སོང་དག་ཏུ་རྣམ་སྨིན་པར་འགྱུར་དང་། དགེ་བ་ཟག་པ་དང་བཅས་པ་རྣམས་ཀྱི་བདེ་འགྲོར་རྣམ་སྨིན་པར་འགྱུར་ནས་རྣམ་པར་སྨིན་པའི་འབྲས་བུའོ། དགེ་བ་ལ་གོམས་པས་མི་དགེ་བ་ལ་དགའ་ཞིང་མི་དགེ་བ་མང་བར་གནས་པ་དང་། དགེ་བ་ལ་སོགས་པའི་དགེ་བ་ལ་དགའ་ཞིང་དགེ་བ་མང་བ་དང་། སྔོན་གྱི་ལས་དང་མཐུན་པའི་ཕྱིར། འབྲས་བུ་རྗེས་སུ་མཐུན་པ་གང་ཡིན་པ་དེ་ནི་རྒྱུ་མཐུན་པའི་འབྲས་བུ་ཡིན་ནོ། འཕགས་པའི་ལམ་ཡན་ལག་བརྒྱད་པས་ཉོན་མོངས་སྒོ་ནས་བྲལ་བའི་འབྲས་བུའོ། སོ་སོའི་སྐྱེ་བོ་རྣམས་ཀྱི་མི་མཐུན་པའི་ལམ་གྱིས་ཉོན་མོངས་སྒོམ་པ་གང་ཡིན་པ་དེ་ནི་གཏན་དུ་རྗེས་སུ་འཇུག་པ་མ་ཡིན་ཏེ། དེ་ལྟ་བས་ན་དེ་ནི་བྲལ་བའི་འབྲས་བུ་མིན་ནོ། ཚེ་འདི་ཉིད་ལ་ལ་ལ་སུ་དག་ལས་ཀྱི་ལས་ཀྱི་གནས་གང་ཡང་རུང་ལ་བརྟེན་ནས་སྐྱེས་བུ་བྱེད་པའི་ཡང་ན་ཞིང་རྨོ་བ་ཡང་ན་ཚོང་བྱེད་དམ་ཡང་ན་རྒྱལ་པོའི་ཞབས་འབྲིང་བྱེད་དམ་ཡི་གེ་དང་རྩིས་དང་ཤོང་དགོས་པ་དང་དྲང་བ་དང་ལག་རྩིས་ཀྱི་སློབ་གསོ་ལ་སོགས་དང་རྙེད་པ་ལ་སོགས་པའི་འབྲས་བུ་མངོན་པར་འགྲུབ་པ་གང་ཡིན་པ་དེ་ནི་སྐྱེས་བུ་བྱེད་པའི་འབྲས་བུ་ཞེས་པ། མིག་གི་རྣམ་པར་ཤེས་པ་ནི་མིག་གི་དབང་པོའི་འབྲས་བུ་བདག་པོའི་འབྲས་བུའོ། དེ་བཞིན་དུ་ཡིད་ཀྱི་རྣམ་པར་ཤེས་པ་ནི་ཡིད་ཀྱི་དབང་པོ་ཡིན་ནོ། ཡིད་ལ་སོགས་དང་མ་བྲལ་བ་ནི་སྲོག་གི་དབང་པོ་ཡིན་ནོ། དེ་ལྟར་དབང་པོ་22་པོ་ཐམས་ཅད་ཀྱི་སོ་སོའི་དབང་གིས་འབྲས་བུ་གང་འགྲུབ་པ་དེ་ནི་བདག་པོའི་ འབྲས་བུ་ཡིན་པར་རིག་པར་བྱའོ། དབང་པོ་22པོ་རྣམས་ཀྱི་དབང་པོ་དེ་ནི་འདི་ལྟ་སྟེ་གཞི་བསྡུ་བ་ལས་རིག་པར་བྱའོ། དེ་ལྟར་བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་གསུང་རབ་རྒྱུ་དང་། འབྲས་བུ་ཡང་དག་པར་སྟོན་པའི་རྣམ་པ་རྟོགས་ནས། གནས་དང་གནས་མ་ཡིན་པ་ཤེས་པའི་སྟོབས་ཀྱིས་རིགས་ཀུན་ཏུ་ལྡན་པའི་སྐྱེ་བོའི་རིམ་གྱིས་རྣམ་པར་དག་པ་ཤེས་བྱ་རྣམ་པར་མེད་པ་ཆེད་དུ་མ་བྱས་པ་དང་། ཕྱིན་ཆད་བྱས་པ་ནི་མི་གསོ་ལ་ཡང་རྣམ་པར་སྨིན་པ་མི་འགྱུར་ལ་མ་བྱས་པ་དང་། བདག་གིས་བྱས་པའི་ལས་རྣམས་ནི་མི་འབྲས་བུ་ཡོད་ཅིང་བསྐལ་པ་བརྒྱར་ཡང་ཆུད་ཟ་བར་མི་འགྱུར་རོ། དེ་བཞིན་དུ་མ་བྱས་པ་དང་ལྡན་པར་མི་འགྱུར་བ་དང་། བྱས་པ་བྱུང་བས་མི་ཟ་བ་སངས་རྒྱས་ཀྱི་གསུང་རབ་བསྟན་པ་ཡང་བྱང་ཆུབ་སེམས་དཔས་ཡང་དག་པར་ཇི་ལྟ་བ་བཞིན་དུ་རྟོགས་ནས་ལས་བདག་གིར་བྱ་བ་ཤེས་པའི་སྟོབས་ཀྱིས་རིགས་རིམ་གྱིས་རྣམ་པར་དག་པར་ཤེས་བྱ་རྣམ་པར་འཕེལ་བ་ཆེད་དུ་དེ་ལ་ཇི་ལྟར་བྱང་ཆུབ་སེམས་དཔའ་ཐོས་པ་ཚོལ་བ་ཞེས་ཞེ་ན། དེ་ལ་བྱང་ཆུབ་སེམས་དཔས་ནི་གུས་པ་ཆེན་པོས་ཉེས་པ་ཤེས་ནས་ལེགས་པར་གསུངས་པ་ལེགས་པར་བསྟན་པའི་ཆོས་ཚོལ་ཏེ། དེ་ནི་མདོར་བསྡུ་ན་འདི་ལྟ་བུའི་ཚུལ་གྱིས་ཀྱེ་མ་ལེགས་པར་གསུངས་པ་སློབ་མ་གུས་པར་བགྱིད་པ་བསྟན་པ་ཡིན་ཏེ། བྱང་ཆུབ་སེམས་དཔའ་དེ་ནི་ལེགས་པར་གསུངས་པ་གཅིག་གིས་ཉན་པའི་ཕྱིར་ཡང་གལ་ཏེ་དེ་ལྟར་མ་བྱས་ན་ལེགས་པར་གསུངས་པ་ཐོབ་པར་མི་འགྱུར་བ་ལྟར་ན་ལྕགས་ཀྱི་གཞི་ཚ་ཞིང་འབར་བ་ལ་ཡང་མཆོག་ཏུ་དགའ་བ་དང་གུས་པའི་མཆོག་གིས་མ་རིག་པ་ཅན་ལ་ལེགས་པར་གསུངས་པ་མང་པོའི་ཕྱིར་ལྟ་ཅི་སྨོས། བྱང་ཆུབ་སེམས་དཔའི་ལུས་ཀྱི་ཡོ་བྱད་ཟས་དང་སྐོམ་ལ་སོགས་པ་ཅན་དང་རྣམ་པ་ལྟ་ཅི་སྨོས་ཀྱི། བདག་གི་ལུས་ཀྱི་ཁོག་པ་ལ་དགའ་བ་དང་གུས་པ་གང་ཡིན་པ་དང་ལེགས་པར་གསུངས་པ་ཉན་པ་ལ་དགའ་བ་དང་གུས་པ་གང་ཡིན་པ་ལ་དགའ་བ་དང་གུས་པ་སྔ་མ་ཉན་པའི་དགའ་བ་དང་གུས་པ་ཕྱི་མ་དང་ཕྱག་དང་གྱལ་ཞིང་ཕུལ་ཏོ། སྤྲང་གི་ཕྱག་དང་བྲང་དང་ཕྱག་དང་བྲང་བ་དང་རྒྱུར་ཡང་མི་ཕོད་དོ། དེ་དེ་ལྟར་ལེགས་པར་གསུངས་པ་དང་གུས་པ་ཡིན་ན་དེ་བ་ལེགས་པར་གསུངས་པ་ཉན་པ་ན་སྐྱོ་བ་ཡང་མི་འགྱུར། ཆོག་ཤེས་པ་ཡང་མི་འགྱུར་ཏེ། དད་པ་དང་དེ་ལྟ་བ་དང་རྒྱུད་སྙིང་རྗེ་དྲག་དང་ལྟ་བ་དྲང་པོ་ཡིན་ནོ། དེ་ཡོན་ཏན་འདོད་པས་ཆོས་སྨྲ་བའི་ཐད་དུ་འགྲོ་ཞིང་ཀླན་ཀ་ཚོལ་བའི་སེམས་ནི་མ་ཡིན་ནོ། གུས་དང་བཅས་པས་འགྲོ་ཡི་ང་རྒྱལ་གྱིས་ཁེངས་ནི་མ་ཡིན་ནོ། སྐྱོ་ཞིང་དུབ་ཅིང་རྩལ་ཉམས་པས་འགྲོ། བདག་ཉིད་གྲགས་པའི་ཕྱིར་ནི་མ་ཡིན་ནོ། བདག་དང་གཞན་དག་དགེ་བའི་རྩ་བ་ལ་ཡང་དག་པར་སྦྱོར་བའོ་སྙམ་དུ་ཕྱིས་རྙེད་པ་དང་བཀུར་སྟིའི་ཕྱིར་མ་ཡིན་ནོ། དེ་དེ་དག་འགྲོ་དང་ལྡན་པས་ཀུན་ནས་ཉོན་མོངས་པ་དང་གཡེང་བ་མེད་པར་ཆོས་ཉན་ཏོ། ཇི་ལྟར་ཀུན་ནས་ཉོན་མོངས་པ་མེད་པར་ཉན་ཅེ་ན། ཁེངས་པའི་ཀུན་ནས་ཉོན་མོངས་པ་དང་བྲལ་དང་། ཁྱད་དུ་གསོད་པའི་ཀུན་ནས་ཉོན་མོངས་པ་དང་བྲལ། ཞུམ་པའི་ཀུན་ནས་ཉོན་མོངས་པ་དང་བྲལ་བ་དང་། དེ་ལ་རྣམ་པ་དྲུག་ནི་ཁེངས་པའི་ཀུན་ནས་ཉོན་མོངས་པ་དང་བྲལ། རྣམ་པ་བཞི་ནི་ཁྱད་དུ་གསོད་པའི་ཀུན་ནས་ཉོན་མོངས་པ་དང་བྲལ། རྣམ་པ་བཞི་ནི་ཞུམ་པའི་ཀུན་ནས་ཉོན་མོངས་པ་དང་བྲལ། དུས་ཉན་པ་དང་བཀུར་སྟི་མཆོག་དང་ཟིལ་གཞོམ་དང་མི་ཁྲོ་བ་དང་རྗེས་སུ་སྒྲུབ་དང་ཀླན་ཀ་མེད་པ་དང་། རྣམ་པ་དྲུག་པོ་འདི་དག་གིས་ནི་ཁེངས་པའི་ཀུན་ནས་ཉོན་མོངས་པ་དང་བྲལ། ཆོས་ལ་གུས་པ་འབྱུང་བ། ཆོས་སྨྲ་བའི་གང་ཟག་ལ་གུས་པ་འབྱུང་བ། ཆོས་ལ་ཁྱད་དུ་མི་གསོད་པ། ཆོས་སྨྲ་བའི་གང་ཟག་ལ་ཁྱད་དུ་མི་གསོད་པ། རྣམ་པ་བཞི་པོ་དེ་དག་གིས་ནི་ཁྱད་དུ་གསོད་པའི་ཀུན་ནས་ཉོན་མོངས་དང་བྲལ་བ་ཉིད། ཉིད་ལ་ཁྱད་དུ་མི་གསོད་པ་ཉན་པར་བྱེད་དོ། རྣམ་པ་གཅིག་པོ་འདིས་ཞུམ་པའི་ཀུན་ནས་ཉོན་མོངས་དང་བྲལ་བས་ཉན་པར་བྱེད། རྣམ་པ་དེ་དག་ལ་ཇི་སྟེ་བྱང་ཆུབ་དེ་དག་བྱང་ཆུབ་སེམས་དཔའ་ཀུན་ནས་ཉོན་མོངས་པ་མེད་པའི་ཆོས་ཉན་པ་ཡིན་ནོ། དེ་ལ་ཇི་ལྟར་བྱང་ཆུབ་སེམས་དཔའ་རྣམ་པར་མི་གཡེང་བའི་ཆོས་ཉན་ཅེ་ན། རྣམ་པ་ལྔ་སྟེ་ཀུན་ཤེས་པར་བྱ་བའི་སེམས་དང་ལྡན་པ་དང་། སེམས་རྩེ་གཅིག་པ་དང་། བླ་ན་པ་དང་། རྣམ་དག་བཀླག་པ་དང་། ཡིད་དུ་དང་སེམས་ཀུན་གྱི་ས་མ་གནས་པའི་ཆོས་ཉན་པ་ཉན་ནུས་ཏེ། བྱང་ཆུབ་སེམས་དཔའ་ནི་དེ་ལྟར་ཐོས་པ་ཚོལ་བར་བྱེད་དོ། དེ་ལ་བྱང་ཆུབ་སེམས་དཔའ་ཅིའི་ཕྱིར་ཐོས་པ་ཚོལ་བར་བྱེད་ན། བྱང་ཆུབ་སེམས་དཔའ་ནི་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་ཀྱི་ནན་ཏན་གྱིས་ཡང་དག་པར་སྒྲུབ་པར་བྱ་བའི་ཕྱིར་དང་། གཞན་དག་ལ་ཡང་རྒྱ་ཆེར་ཡང་དག་པར་བསྟན་པར་བྱ་བའི་སངས་རྒྱས་ཀྱི་བཀའ་ཡོངས་སུ་རྫོགས་པར་བྱེད་དོ། བྱང་ཆུབ་སེམས་དཔའ་ནི་གཏན་ཚིགས་ཀྱི་རིགས་པ་ཚོལ་བར་བྱེད་དེ། བསྟན་བཅོས་དེ་ཉིད་ལ་ཉེས་པར་བཤད་པ་དང་ཉེས་པར་བརྗོད་པ་ཡང་དག་པར་ཇི་ལྟ་བ་བཞིན་དུ་ཡོངས་སུ་ཤེས་པར་བྱ་བའི་ཕྱིར་དང་། ཕས་ཀྱི་རྒོལ་བ་ཚར་གཅད་པའི་ཕྱིར་དང་། བསྟན་པ་འདི་ལ་མ་དད་པ་རྣམས་ལ་དད་པར་བྱ་བའི། དད་པ་རྣམས་ཀྱང་ཞི་ཞིང་འཕེལ་བར་བྱ་བའི་ཕྱིར་དུ། བྱང་ཆུབ་སེམས་དཔའ་རྣམས་ནི་སྒྲ་ཡི་རིགས་པ་ཚོལ་བར་བྱེད་དེ། ཇི་ལྟར་ཡི་གེ་ངེས་པའི་ཚིག་གི་བཟང་པོ་སྤྱོད་པས་ལེགས་པར་སྦྱར་བ་བསྟན་པའི་བརྗོད་པ་ལ་འབད་པ་རྣམས་དག་ལ་ཡིད་ཆེས་པ་སྐྱེད་པའི་ཕྱིར་དང་། དོན་གཅིག་ལ་ཡང་ངེས་པའི་ཚིག་གི་རྣམ་པ་སྣ་ཚོགས་ཐ་སྙད་བཏགས་པ་སློབ་པར་འཇུག་པར་བྱ་བའི་ཕྱིར་དུ། བྱང་ཆུབ་སེམས་དཔའ་ནི་གསོ་བའི་བསྟན་བཅོས་ཚོལ་བར་བྱེད་དེ། སེམས་ཅན་རྣམས་ཀྱི་ནད་རྣམ་པ་སྣ་ཚོགས་རྣམ་པར་ཞི་བར་བྱ་བའི་ཕྱིར་དང་། སྐྱེ་བའི་ཚོགས་ཆེན་པོ་ལ་ཕན་གདགས་པར་བྱ་བའི་ཕྱིར་དུ། བྱང་ཆུབ་སེམས་དཔའ་ནི་འཇིག་རྟེན་པའི་བཟོ་དང་ལས་ཀྱི་གནས་ཤེས་པ་རྣམས་ཚོལ་བར་བྱེད་དོ། སེམས་ཅན་རྣམས་ཀྱི་དོན་དུ་ཚེགས་ཀྱི་ཆུང་ངུས་ལོངས་སྤྱོད་སྒྲུབ་པའི་ཕྱིར་དང་། སེམས་ཅན་རྣམས་ཀྱི་གཅེས་པར་བྱ་བ་བསྐྱེད་པའི་ཕྱིར་དང་། བཟོ་དང་ལས་ཀྱི་གནས་ཤེས་པ་སྦྱིན་པའི་ཕན་གནས་ཤེས་པ་སྦྱིན་པའི་ཕན་འདོགས་པ་སྒྲུབ་པའི་ཕྱིར་དུ། བྱང་ཆུབ་སེམས་དཔའི་རིག་པའི་གནས་ལྔ་པོ་འདི་དག་དང་བཅས་པའི་ཚུལ་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ། རྫོགས་པའི་བྱང་ཆུབ། རྫོགས་པའི་བྱང་ཆུབ་སྐྱེས་པའི་ཡེ་ཤེས་སྐྱེས་པའི་ཚོགས་ཆེན་པོ་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དུ། ཐམས་ཅད་ལ་དེ་ལྟར་མ་བསླབས་ན་རིམ་གྱིས་ཐམས་ཅད་མཁྱེན་པའི་ཡེ་ཤེས་སྒྲིབ་པ་མེད་པ་ཐོབ་པར་མི་འགྱུར་རོ། བྱང་ཆུབ་སེམས་དཔའ་གང་ཚོལ་བ་དང་ཇི་ལྟར་ཚོལ་བ་དང་གང་གི་ཕྱིར་ཚོལ་བ་དེ་ནི་བཤད་ཟིན་ཏོ། དེ་ལ་བྱང་ཆུབ་སེམས་དཔའ་གཞན་དག་ལ་ཅི་ཞིག་སྟོན། ཇི་ལྟར་སྟོན། ཅི་ལྟར་སྟོན་ན། དེ་ལ་གང་བཙལ་བ་དེ་ཉིད་སྟོན། གང་གི་ཕྱིར་བཙལ་བ་དེ་ཉིད་ཀྱི་ཕྱིར་གཞན་དག་ལ་སྟོན་ཏོ། རྣམ་པ་གཉིས་བསྟན་ཏེ་མཐུན་པའི་ཕྱིར་གཏམ་བརྗོད་པ་དང་ཡོངས་སུ་བ་དང་བ། དེ་ལ་ཇི་ལྟར་རྣམ་པ་མཐུན་པའི་གཏམ་བརྗོད་དེ་མི་སྤྱོད་ལམ་གྱི་ཚུལ་དང་མཐུན་པའི་གནས་པ་ལ་སྟོན་གྱི་མི་སུ་དང་མི་མཐུན་པ་ལ་མ་ཡིན་ཏེ། མིན་པར་སྟན་ཆེས་མཐོ་བ་ལ་འདུག་པ་མ་ཡིན། མགོ་གཡོགས་པ་ལ་མ་ཡིན། མདུན་དུ་འགྲོ་བ་ལ་མ་ཡིན། རྒྱས་པར་མདོ་ལས་ཇི་སྐད་འབྱུང་བ་བཞིན་དུ་རིག་པར་བྱའོ། ཅིའི་ཕྱིར་ཞེ་ན། དེ་ནི་ཆོས་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བླ་མ་ཡིན་པའི་ཕྱིར་ཏེ། ཆོས་ལ་བཀུར་སྟི་བྱས་ན་གཞན་དག་ཀྱང་ཤས་ཆེར་ཆོས་ལ་གུས་པ་སྐྱེ་བར་འགྱུར་ལ། ཉན་པའི་ཚེ་ཡང་གུས་པ་བྱས་ཏེ་ཁྱད་དུ་གསོད་པར་མི་བྱེད་དོ། ཆོས་ལ་སེར་སྣ་མི་བྱེད་པ་དང་། ཆོས་རྣམས་ལ་སློབ་དཔོན་གྱི་དཔེ་མཁྱུད་མི་བྱེད་པ། ཐམས་ཅད་ལ་སྟོན་ཅིང་རྒྱུན་མི་འཆད་པ། ཐམས་ཅད་ལ་སྟོན་ཏོ། ཚིག་དང་ཡི་གེ་གོ་རིམ་བཞིན་དུ་སྟོན་ཅིང་། ཚིག་དང་ཡི་གེ་གོ་རིམ་བཞིན་དུ་བསྟན་ནས་ཀྱང་གོ་རིམ་ཁོ་ན་བཞིན་དུ་ དོན་རྣམ་པར་འབྱེད་དོ། ཆོས་ཀྱང་དོན་དམ་པར་དང་། དོན་ཡང་ཆོས་དང་ལྡན་པར་སྟོན་ཅིང་འཆད་ཅིང་བཤད་ཀྱི། དོན་དམ་པར་མ་ཡིན་ནོ། ཡང་དག་པར་བསྟན་པར་འོས་པ་རྣམས་ལ་ནི། ཡང་དག་པར་དོན་ཡང་དག་པར་འཛིན་དུ་འཇུག་པར་འོས་པ་རྣམས་ཡང་དག་པར་འཛིན་དུ་འཇུག་ཡང་དག་པར་གཟེངས་བསྟོད་པར་འོས་པ་རྣམས་ལ་ནི། ཡང་དག་པར་གཟེངས་བསྟོད་ཡང་དག་པར་དགའ་བར་བྱ་བར་འོས་པ་རྣམས་ཡང་དག་པར་དགའ་བར་བྱ། མངོན་སུམ་དང་རྗེས་སུ་དཔག་དང་ཡིད་ཆེས་ལུང་དང་ལྡན་པའི་གཏམ་འཆད་ཀྱི། ཚད་མ་དང་མི་ལྡན་པ་ནི་མ་ཡིན་ནོ། བདེ་འགྲོ་རང་འགྲོ་དང་མཐུན་པ་དང་། འཇུག་སླ་ཞིང་གླགས་པ་མ་ཡིན་པས་རྣམ་པར་མ་གྲོལ་བ་རྣམས་འཕགས་པའི་བདེན་པ་བཞི་དང་ལྡན་པ་ལ་ཡང་ངོ་། འཁོར་བ་ཐམས་ཅད་དུ་ཡང་འཁོར་བ་གང་ལ་གཏམ་གང་བྱ་བར་འོས་པ་དེ་ཉིད་གཏམ་བྱེད་དེ། དེ་ཉིད་ལ་གཏམ་སྟེ་ཞེས་དེ་བཞིན་གསུངས་པ་རྣམས་ཀྱི་གཏམ་ནི་རེ་ཞིག་རྣམ་པ་15་པོ་དེ་དག་གིས་མི་སེམས་ཅན་རྣམས་ཀྱི། སེམས་ཅན་རྣམས་ལ་ཤིན་ཏུ་ཐམས་ཅད་ལ་མཐུན་པ་ཡིན་པར་བྱང་ཆུབ་སེམས་དཔའ་ནི་མི་སེམས་ཅན་གནོད་པ་བྱེད་པ་དག་ལ་ནི་མི་བྱམས་པའི་སེམས་ཉེ་བར་བཞག་སྟེ་གཏམ་བྱེད་དོ། སེམས་ཅན་ཉེ་བར་བྱེད་པ་སྤྱོད་པ་རྣམས་ལ་ནི་ཕན་པའི་སེམས་ཉེ་བར་བཞག་གཏམ་བྱེད་དོ། སེམས་ཅན་སྐྱིད་པ་དང་སྡུག་བསྔལ་བ་དང་ཕངས་པ་དང་ཞུམ་པ་དང་ཞུམ་པ་རྣམས་ལ་ཕན་པ་དང་བདེ་བ་དང་སྙིང་བརྩེ་བའི་སེམས་ཉེ་བར་བཞག་སྟེ་གཏམ་བྱེད་དོ། ཕྲག་དོག་གིས་ཀུན་ནས་དཀྲིས་པའི་དབང་དུ་བྱས་ཏེ། བདག་ལ་བསྟོད་པར་མི་བྱེད། གཞན་ལ་སྨོད་པར་མི་བྱེད་དོ། ཟང་ཟིང་མེད་པའི་སེམས་ཀྱིས་རྙེད་པ་དང་བཀུར་སྟི་དང་ཚིགས་སུ་བཅད་པ་ལ་མི་རེ་བར་གཞན་དག་ལ་ཆོས་སྟོན་ཏེ། བྱང་ཆུབ་སེམས་དཔའ་ནི་རྣམ་པ་ལྔ་པོ་དེ་དག་གིས་ཡོངས་སུ་དག་པའི་གཏམ་བྱེད་དོ། དེ་དག་ཀྱང་མདོར་བསྡུ་ན་རྣམ་པ་20་འབྱུང་སྟེ། དུས་དང་བཀུར་སྟི་དང་གོ་རིམས་དང་མཚམས་སྦྱོར་དང་རྗེས་སུ་མཐུན་དང་དགའ་བར་བྱེད་པ་དང་འདོད་པར་བྱེད་པ་དང་མགུ་བར་བྱེད་པ་དང་སྤྲོ་བར་བྱེད་པ་དང་དམའ་འབེབས་པ་མི་བྱེད། དམའ་མི་འབེབས་པ་དང་རིགས་པ་དང་བསམ་པ་དང་མ་འདྲེས་པ་དང་ཆོས་དང་མཐུན་དང་། འཁོར་ཇི་ལྟ་བ་དང་བྱམས་པའི་སེམས་དང་ཕན་པའི་སེམས་དང་སྙིང་བརྩེ་བའི་སེམས་དང་སྙོམས་དང་བཀུར་སྟི་དང་ཚིགས་སུ་བཅད་པ་ལ་མི་གནས་པ་དང་བདག་ལ་མི་བསྟོད་ཅིང་གཞན་རྣམས་བྱང་ཆུབ་སེམས་དཔའ་ནི་མི་དེ་ལྟར་གཞན་དག་ལ་མ་ཆོས་སྟོན་པར་བྱེད་དོ། དེ་ལ་བྱང་ཆུབ་སེམས་དཔའི་ཆོས་ཀྱི་མི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་གང་ཞེ་ན། མདོར་བསྡུ་ན་རྣམ་པ་ལྔར་རིག་པར་བྱ་སྟེ། ཇི་ལྟར་ཡོངས་སུ་བཙལ་བ་དང་ཇི་ལྟར་གཟུང་བའི་ཆོས་དེ་དག་ཉིད། ལུས་དང་ངག་དང་། ཡིད་ཀྱི་རྗེས་སུ་འགྲོ་བ་དང་ལེགས་པར་སེམས་པ་དང་སྒོམ་པར་བྱེད་པ་དང་། བཅོམ་ལྡན་འདས་ཀྱིས་ཆོས་གང་དག་ལུས་དང་ངག་དང་ཡིད་ཀྱི་རྗེས་སུ་མ་སྣང་བ་དག་དང་། གང་དག་ལུས་དང་ངག་དང་ཡིད་ཀྱི་རྗེས་སུ་མ་སྣང་བ་ལ། ལུས་དང་ངག་དང་ཡིད་ཀྱི་ལས་དེ་ཁོ་ན་བཞིན་དུ་ཡོངས་སུ་སྤོང་བ་དང་། སོ་སོར་བསྟན་ཅིང་ཡང་དག་པར་སྦྱོར་བ། ལུས་དང་ངག་དང་ཡིད་ཀྱི་རྗེས་སུ་འགྲོ་བ་ནི་མི་ཤེས་རྗེས་སུ་མཐུན་པའི་ཆོས་སྒྲུབ་པ་ཞེས་བྱ་བ་དེ་ལ་བྱང་ཆུབ་སེམས་དཔའ་ལེགས་པར་སེམས་པ་གང་ཞེ་ན། འདི་ལ་བྱང་ཆུབ་སེམས་དཔའ་ཇི་སྐད་ཐོས་པའི་ཆོས་རྣམས་བསམ་པར་འདོད་པ་དང་གཞལ་བར་འདོད་པ་དང་ཉེ་བར་བརྟག་པར་འདོད་པ་ནི་མི་གཅིག་པུ་དབེན་པར་སོང་སྟེ། ཐོག་མ་ཁོ་ནར་བསམ་པར་བྱ་བ་མ་ཡིན་པའི་གནས་རྣམས་སྤངས་ནས་ཆོས་རྣམས་བསམ་པ་དང་བརྩོན་པ་བཞིན་དུ་རྟག་ཏུ་གུས་པར་བྱེད་པའི་སྦྱོར་བས་རྒྱུན་དུ་སེམས་པ་བཞིན་དུ་ལྷོད་པར་མི་བྱེད་དོ། བྱང་ཆུབ་སེམས་དཔའ་སེམས་དཔའ་ནང་ཞུགས་པ་ནི་ལ་ལ། ཞུགས་པ་ལ་ཞུགས་པ་ནི་ལ་ལ་ལ་ནི་རིགས་པས་དཔྱད་ཅིང་རྗེས་སུ་ཞུགས་པ་བཞིན་དུ་ལ་ནི་མོས་པ་ཁོ་ན་བཞིན་དུ་སེམས་པ། སེམས་པ་ན་ཡང་དོན་ལ་གཏོད་པར་བྱེད་ཀྱི་ཚིག་འབྲུ་ལ་གཏོད་པར་མི་བྱེད་དོ། ནག་པོ་བསྟེན་པ་དང་ཆེན་པོ་བསྟེན་པ་རྣམས་ཀྱང་ཡང་དག་པ་ཇི་ལྟ་བ་བཞིན་དུ་རབ་ཏུ་ཤེས་པར་བྱེད་དོ། ཐོག་མར་འཇུག་པ་ནས་ཡང་སེམས་ལ། སེམས་པ་ལ་འཇུག་པ་ཞུགས་ནས་ཀྱང་ཡང་དང་ཡང་དུ་ཡིད་ལ་བྱེད་པའི་སྙིང་པོ་ཉིད་ཐོབ་པར་བྱེད་དོ། བྱང་ཆུབ་སེམས་དཔའ་བསམ་པར་བྱ་བ་མ་ཡིན་པ་སྤོང་བ་ན་རྨོངས་པ་དང་སེམས་གཡེང་བར་མི་འགྱུར་རོ། རྟག་ཏུ་གུས་པར་བྱེད་པའི་སྦྱོར་བས་རྒྱུན་དུ་སེམས་པར་བྱེད་ན། སྔོན་མ་རྟོགས་པའི་དོན་ཁོང་དུ་ཆུད་ཅིང་ཐོབ་པར་འགྱུར་བ་རྟོགས་ཤིང་ཐོབ་པར་འགྱུར་བའི་དོན་ཡང་ཆུད་ཟ་བར་མི་འགྱུར་ཏེ་བྱེད་པར་མི་འགྱུར་རོ། ལ་ལ་ནི་རིགས་པས་རྣམ་པར་དབྱེ་ཞིང་བརྟགས་རྣམ་པར་རིགས་པས་བརྟགས་པའི་ཆོས་དེ་དག་ལ་གཞན་དྲིང་མི་འཇོག་པར་འགྱུར་རོ། དེ་དག་ལ་གཞན་དྲིང་མི་འཇོག་པར་འགྱུར་རོ། ལ་ལ་ཞིག་མོས་པའི་ཚེ་ཆོས་གསུངས་པ་གང་དག་ལ་དེའི་བློ་འཇུག་པར་མ་གྱུར་ན་ཆོས་དེ་དག་ནི་དེ་བཞིན་གཤེགས་པའི་སྤྱོད་ཡུལ་ཡིན་གྱི། བདག་གི་བློའི་སྤྱོད་ཡུལ་མ་ཡིན་ནོ་ཞེས་དེ་ལྟར་ཆོས་དེ་དག་མི་སྤོང་ན་བདག་ཉིད་མ་སྨད་མ་ཉམས་པར་བསྲུང་ཞིང་ཁ་ན་མ་ཐོ་བར་འགྱུར་རོ། བྱང་ཆུབ་སེམས་དཔའ་དོན་དེ་ལ་བྱང་ཆུབ་སེམས་དཔའ་དོན་ལ་རྟོན་གྱི་ཚིག་འབྲུ་ལ་མི་རྟོན་ན་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་དགོངས་ཏེ་གསུངས་པ་དོན་གྱི་ཕྱིར་ཚུལ་འཇུག་པར་འགྱུར་རོ། བྱང་ཆུབ་སེམས་དཔའ་ནག་པོ་བསྟེན་པ་དང་ཆེན་པོ་བསྟེན་པ་ལ་མཁས་པ་ནི་དེ་ཁོ་ནའི་དོན་ལ་སུས་ཀྱང་རྣམ་པར་བསྐྱེད་པའམ་རྣམ་པར་བསྐུལ་བ་ཇི་ལྟར་ཡང་མི་ནུས་གསུངས་པ། བྱང་ཆུབ་སེམས་དཔའ་ཐོག་མ་ནས་སེམས་པ་ལ་འཇུག་པ་ནི་བཟོད་པ་སྔོན་མ་བཟོད་པ་སྔོན་མ་ཐོབ་པ་ཐོབ་པར་འགྱུར་ཏེ་བྱང་ཆུབ་སེམས་དཔའི་བཟོད་པ་ཐོབ་པ་དེ་ཉིད་སྙིང་པོར་བྱེད་པ་ནི་སྒོམ་པ་ལ་རྗེས་སུ་འཇུག་པ་ཡིན་ཏེ། བསམ་པར་འདོད་པ་རྣམ་པ་བརྒྱད་པོ་དེ་དག་གིས་བྱང་ཆུབ་སེམས་དཔའི་ཆོས་ཀྱི་རྗེས་སུ་མཐུན་པའི་ཆོས་སྒྲུབ་པ་ལ་ཞུགས་པ་ཡིན་ནོ། སྒོམ་པ་གང་ཞེ་ན། མདོར་བསྡུ་ན་རྣམ་པ་བཞིར་རིག་པར་བྱ་སྟེ། ཞི་གནས་དང་ལྷག་མཐོང་དང་། ཞི་གནས་དང་ལྷག་མཐོང་ལ་སྒོམ་པར་འདོད་པ། ཞི་གནས་དང་ལྷག་མཐོང་ལ་མངོན་པར་དགའོ། དེ་ལ་ཞི་གནས་གང་ཞེ་ན་འདི་ལྟ་སྟེ། བྱང་ཆུབ་སེམས་དཔའ་བསམ་པ་རྣམ་པ་བརྒྱད་པོ་དག་ཤིན་ཏུ་རྫོགས་པའི་ཕྱིར། ཇི་ལྟ་བུའི་མངོན་པར་བརྩམ་པ་དང་དོན་ཙམ་གྱི་དམིགས་པ་ལ་སེམས་ངེས་པར་བཏང་ནས། སྤྲོས་པ་ཐམས་ཅད་དང་བྲལ་བ་དང་། སེམས་ཡོངས་སུ་གཡེང་བ་ཐམས་ཅད་དང་བྲལ་བའི་འདུ་ཤེས་ཡིད་ལ་བྱེད་པའི་དམིགས་པ་ཐམས་ཅད་ལ་མོས་ནས། མོས་པས་ན་ནང་གི་ཏིང་ངེ་འཛིན་ཡིད་ཀྱི་མཚན་མ་རྣམ་པར་ལེགས་པར་སེམས་འཇོག་པར་བྱེད་པ་དང་། ཡང་དག་པར་འཇོག་པར་བྱེད་པ། རྒྱས་པར་རྒྱུད་བཞིན་དུ་བྱེད་པ་དང་། ཏིང་ངེ་འཛིན་དུ་ཏིང་ངེ་འཛིན་དུ་བྱེད། རྩེ་གཅིག་ཏུ་བྱེད་ཅིང་མཉམ་པར་འཇོག་པ་འདི་ནི་ཞི་གནས་ཞེས་བྱའོ། ལྷག་མཐོང་གང་ཞེ་ན། ཞི་གནས་ཡོངས་སུ་བསྒོམས་པའི་ཡིད་ལ་བྱེད་པ་དེ་ཉིད་ཀྱིས། ཇི་ལྟར་བསམ་པའི་ཆོས་དག་གི་བསམ་པ་ཡིད་ལ་བྱེད་ཅིང་བྱེད་པ་ལྟ་བུར་དོན་དམ་པར་བྱེད་པ་དང་། ཆོས་རབ་ཏུ་རྣམ་པར་འབྱེད་པ་ནི་རྒྱས་པར་མཁས་པ་དང་ཤེས་རབ་ཀྱིས་འཇུག་པའི་བར་གང་ཡིན་པ། འདི་ནི་ལྷག་མཐོང་ཞེས་བྱ། ཞི་གནས་དང་ལྷག་མཐོང་ལ་གོམས་པ་གང་ཞེ་ན། ཞི་གནས་དང་ལྷག་མཐོང་ལ་རྟག་ཏུ་གུས་པར་སྦྱོང་བ་གང་ཡིན་པའོ། ཞི་གནས་དང་ལྷག་མཐོང་ལ་གོམས་པ་གང་ཡིན་ན། ཞི་གནས་དང་ལྷག་མཐོང་གི་མཚན་མ་དེ་དག་ཉིད་ལས་སེམས་མི་གཡོ་ལ། རང་གི་ངང་གིས་མངོན་པར་འདུ་ཤེས་མེད་པར་འགྱུར་ཞིང་རྣམ་པ་དང་དུས་གཞན་མི་རུང་བ་གང་ཡིན་པ། འདི་ནི་ཞི་གནས་དང་ལྷག་མཐོང་མངོན་པར་དགའ་བ་ཞེས་བྱ་བ། དེ་ལ་བྱང་སེམས་དཔའ་ནི་ཇི་ལྟར་ཇི་ལྟར་ཞི་གནས་དང་ལྷག་མཐོང་ལ་གོམས་པར་བྱེད་པ་དེ་ལྟར་དེ་ལྟར་ཞི་གནས་དང་ལྷག་མཐོང་ལ་གོམས་པ་གོམས་པ་གནས་པར་འགྱུར། ཇི་ལྟར་ཞི་གནས་དང་ལྷག་མཐོང་ལ་གོམས་པ་གོམས་པ་གནས་པ་དེ་ལྟར་དེ་ལྟར་ཞི་གནས་དང་ལྷག་མཐོང་ལ་གོམས་པ་གོམས་པ་གནས་པར་འགྱུར། ཇི་ལྟར་ཇི་ལྟར་ཞི་གནས་ རྣམ་པར་དག་པ་དེ་དང་དེ་དག་ལུས་ཤིན་ཏུ་སྦྱངས་པ་དང་སེམས་ལུས་སྦྱངས་པ་དང་འཕེལ་བ་དང་སྐྱེ་བ་ཞི་དང་ཞི་དང་ལྷག་མཐོང་རྣམ་པར་དག་པ་དེ་དང་དེ་དག་ཡེ་ཤེས་མཐོང་བ་ཆེ་བ་དང་འཕེལ་བ་དང་སྐྱེ་བ་གོམས་པར་བྱ་བ་ནི་འདིར་ཟད་དེ། འདི་ལྟ་སྟེ་གཏན་ལ་ཡོད་པའི་གནས་ངན་ལེན་སེལ་བར་བྱ་བ་དང་ཤེས་བྱ་ཐམས་ཅད་ལ་ཡང་ཡེ་ཤེས་མཐོང་བ་རྣམ་པར་དག་པར་བྱས་ཏེ་རྗེས་སུ་གོམས་པ་ལས་དེ་དག་ཐམས་ཅད་གོམས་པ་རྣམ་པ་བཞི་པོ་ནི་འགྲུབ་འགྱུར། གདམས་ངག་གང་ཞེ་ན། གདམས་ངག་གང་ཞེ་ན། མདོ་དང་རྣམ་པ་བརྒྱད་སྟོན་པར་བྱེད་དེ། འདི་ལྟ་སྟེ་བྱང་ཆུབ་སེམས་དཔའ་ནི་གང་དག་ལ་འདོམས་པར་འདོད་པ་སྔ་མ་ཞེས་གསུངས་པ་ཞེ་ན། དེ་བཞིན་གཤེགས་པ་དེ་ལ་འདོམས་པར་མཛད་པ་གང་ཡང་རུང་སྟེ་དེ་ཡི་ཐོག་མ་ཉིད་ཏིང་ངེ་འཛིན་ལ་བརྟེན་ཏམ། འགྲོགས་པའི་རྒྱུ་ཡི་སེམས་བཙལ་ནས་མེད་ཀྱང་འགྲོ། སེམས་བཙལ་ནས་དབང་པོ་བཙལ་ཏེ་ཀྱང་འགྲོ། དབང་པོ་བཙལ་ནས་སེམས་ལ་བསམ་པ་བཙལ་ཏེ་ཀྱང་འགྲོ། བསམ་པ་བཙལ་ནས་བག་ལ་ཉལ་བཙལ་ཏེ་ཀྱང་འགྲོ། བག་ལ་ཉལ་བཙལ་ནས་རིགས་ཅི་རིགས་ཅི་ཡོད་པར་འཇུག་པའི་སྒོ་སྣ་ཚོགས་དག་ཏུ་ཡང་། ཡང་ན་ནི་མི་སྡུག་པའམ། ཡང་ན་ནི་བྱམས་པའམ། ཡང་ན་ནི་རྐྱེན་འདུས་པ་ཉིད་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བའམ། འོ་དེ་སྐད་དུ་འདུག་པ་ཚིག་དེ། ཡང་ན་ནི་རྐྱེན་འདུས་པ་ཉིད་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ། ཡང་ན་ནི་ཁམས་རབ་ཏུ་དབྱེ་བའམ། ཡང་ན་ནི་དབུགས་དབྱུང་བ་དང་དངོས་པོ་སྤོབས་པ་དྲན་པའི་འཇུག་པ་མཛད་པ་ཅི་རིགས་པར་འཇུག་པའི་སྒོ་དག་ལ་བ་བཙུད་ནས་ལེགས་པར་བཟུང་བ་མ་ཡིན་པའི་རྟག་པའི་མཐའི་གཉེན་པོར། དབུ་མའི་ལམ་སྟོན་པ་དང་ལེགས་པར་བཟུང་བ་མ་ཡིན་པའི་ཆད་པའི་མཐའི་གཉེན་པོར། དབུ་མའི་ལམ་སྟོན་པ་དང་མ་དཔྱད་པ་ལ་ཤིན་ཏུ་ཉམས་པའི་མངོན་པའི་ང་རྒྱལ་རབ་ཏུ་ཞུགས་པ་དང་མ་རྟོགས་པ་དང་མ་རིག་པ་དང་། མངོན་སུམ་དུ་མ་བྱས་པ་ལ་མངོན་སུམ་དུ་བྱས་སུ་མ་ཉམས་པའི་མངོན་པའི་ང་རྒྱལ་རབ་ཏུ་ཞུགས་པ་དང་། གདམས་ངག་རྣམ་པ་བརྒྱད་པོ་དེ་དག་མདོར་བསྡུ་བ་ན་མ་གནས་པར་འཇིག་རྟེན་པ་རིག་པ་ཆེན་པོ་གནས་གསུམ་དང་གང་ཞེ་ན། སེམས་མི་གནས་པ། གནས་པར་བྱ་བའི་ཕྱིར། གནས་པར་བྱ་བའི་ཕྱིར་ཐོག་མར་དམིགས་པ་ལེགས་པར་ལེགས་པར་བསྟན་པ་དང་། སེམས་མི་གནས་པ་ལ་རང་གི་དོན་རྟོགས་པར་བྱ་བའི་ཕྱིར་ཐབས་ཀྱི་ལམ་ཡང་དག་པར་བསྟན་པ་དང་། རང་གི་དོན་དགོས་པ་མཐར་མ་ཕྱིན་པ་ལ་བར་མ་དོའི་གནས་འདོར་དུ་འཇུག་པའོ། དེ་ལ་སེམས་དང་དབང་པོ་དང་བསམ་པ་དང་། བག་ལ་ཉལ་ཤེས་པ་དང་ཅི་རིགས་པ་ཤེས་པ་སྒོར་འཛུད་པས་ནི་སེམས་མི་གནས་པར་བྱ་བའི་ཕྱིར་དམིགས་པ་ལ་སེམས་ལེགས་པར་གཏད་པ་རིག་པ་ཆེན་པོ་དེ་ལ་ལེགས་པར་བཟུང་བ་མ་ཡིན་པའི་རྟག་པ་དང་ཆད་པའི་མཐའི་གཉེན་པོར། དབུ་མའི་ལམ་གྱིས་ནི་སེམས་མི་གནས་པའི་རང་གི་གནས་རྟོགས་པར་བྱ་བའི་ཕྱིར་ཐབས་ཀྱི་ལམ་ཡང་དག་པར་བསྟན་པ་ཡིན་པར་རིག་པར་བྱའོ། དེ་ལ་མ་དཔྱད་པ་ནི་མངོན་སུམ་དུ་མ་བྱས་པའི་བར་དག་ལ་མངོན་སུམ་དུ་བྱས་སོ་སྙམ་པའི་མངོན་པའི་ང་རྒྱལ་རབ་ཏུ་ཞུགས་པས་ནི་རང་གི་དགོས་པ་མཐར་མ་ཕྱིན་པའི་བར་མ་དོའི་གནས་ཡོངས་སུ་སྤོང་བར་རིག་པར་བྱ་སྟེ། དེ་ལྟར་ན་གནས་གསུམ་པོ་དེ་དག་གིས་ནི་གདམས་ངག་རྣམ་པ་བརྒྱད་པོ་བསྡུས་པ་ཡིན་པར་རིག་པར་བྱའོ། དེ་ལྟར་ན་བྱང་ཆུབ་སེམས་དཔའ་གདམས་ངག་གཞན་ལ་ཐོས་པའམ་གཞན་ལ་སྦྱིན་པའི་སྟོབས་བརྒྱད་པོ་བསམ་གཏན་དང་རྣམ་པར་ཐར་པ་སྒྲུབ་པའོ། དེ་ལ་སྦྱིན་པ་ནི། དེ་ལ་སྦྱིན་པ་ནི། ཨ་ལེ་མ་རེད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 ། ཞུ་ཆོག་བྱ། གཞན་དག་ལ་སྦྱིན་པའི་སྟོབས་བརྒྱད་པོ་བསམ་གཏན་དང་རྣམ་པར་ཐར་པ། རྣམ་པར་ཐར་པ། རྣམ་པར་ཐར་པ་དང་ཏིང་ངེ་འཛིན། ཏིང་ངེ་འཛིན་དང་སྙོམས་པར་འཇུག་པ་བརྒྱད་པའི་སྟོབས་དང་། དབང་པོ་མཆོག་དང་མཆོག་མ་ཡིན་པ་བརྒྱད་པའི་སྟོབས་དང་། སྣ་ཚོགས་པ་བརྒྱད་པའི་སྟོབས་དང་། ཁམས་སྣ་ཚོགས་པ་བརྒྱད་པའི་སྟོབས་དང་། ལམ་ལ་རྗེས་སུ་འགྲོ་བའི་ལམ་མཁྱེན་པའི་སྟོབས་དང་། སྔོན་གྱི་གནས་རྗེས་སུ་དྲན་པའི་བརྒྱད་པའི་སྟོབས་དང་། འཆི་འཕོ་དང་སྐྱེ་བ་བརྒྱད་པའི་སྟོབས་དང་། ཟག་པ་ཟད་པ་བརྒྱད་པའི་སྟོབས་བརྒྱད་པའི། རིགས་རིམ་གྱིས་རྣམ་པར་རྣམ་པར་སྨིན་པ་ཕྱིར་རོ། དེ་ལ་རྗེས་སུ་བསྟན་པ་གང་ཞེ་ན། དེ་ནི་རྣམ་པ་ལྔར་རིག་པར་བྱ་སྟེ། ཁ་ན་མ་ཐོ་བ་དང་བཅས་པ་ཀུན་ཏུ་སྤྱོད་པ། ཁ་ན་མ་ཐོ་བ་ཁ་ན་མ་ཐོ་བ་ཀུན་ཏུ་སྤྱོད་པ། གནང་བ་དང་བཀག་པ། གནང་བའི་ཆོས་རྣམ་པར་སྒྲིབ་པ་ཀུན་ཏུ་སྤྱོད་པ། གུས་པ་དང་ཡང་དག་ཡོངས་སུ་མ་རྫོགས་པར་འགྱུར་ཏེ། འཁྲུལ་པ་དང་རྟོག་པ་མེད་པ་དང་། མི་མཐུན་པ་མེད་པ་དང་། སྣུམ་པའི་བསམ་པས་མ་འོས་པའི་དྲན་པ་ཆེད་དུ་ཞུགས་པ་དང་། ཡང་དུ་ཡང་དག་པར་ཞུགས་པ་དང་། ཞུགས་པ་ལ་བཀག་པ་དང་། གནང་བའི་ཆོས་རྣམ་པར་སྨིན་པའི་ཡོན་ཏན་ཡང་དག་པ་ལ། ངེས་པར་འབྱུང་བ་དང་། དགའ་བ་ཉིད་པའི་ཡང་དག་པར་དགའ་བར་བྱ་བ། བྱང་ཆུབ་སེམས་དཔའི་རྗེས་སུ་བསྟན་པ་འདི་ནི་མདོར་བསྡུ་ན་རྣམ་པ་ལྔར་རིག་པར་བྱ་སྟེ། འདི་ལྟ་སྟེ། དགག་པ་དང་། གནང་བ་དང་། བསྐུལ་བ་དང་། མ་འོས་པ་དང་། ཡང་དག་པར་དགའ་བར་བྱ་བ། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་དང་ངག་དང་ཡིད་ཀྱི་ལས་ཀྱི་ཐབས་ཀྱིས་ཟིན་པ། ཡིད་ཀྱི་ལས་ཐབས་ཀྱིས་ཟིན་པ་གང་ཞེ་ན། མདོར་བསྡུ་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་བསྡུ་བའི་དངོས་པོ་བཞི་ནི་ཐབས་ཞེས་བྱ་སྟེ། བྱང་ཆུབ་སེམས་དཔའ་བསྡུ་བའི་དངོས་པོ་བཞིས་བསྡུས་པའི་ཐབས་དང་ལྡན་པ་ནི། བྱང་ཆུབ་སེམས་དཔའ་ཞེས་བྱ་བ་ཞེས་ཇི་སྐད་གསུངས་པ་ལྟ་བུའོ། ཅིའི་ཕྱིར་བསྡུ་བའི་དངོས་པོ་བཞི་ལ་ཐབས་ཞེས་བྱ་ཞེ་ན། མདོར་ན་སེམས་ཅན་རྣམས་འདུལ་བ་དང་འདུལ་བའི་ཐབས་ནི་རྣམ་པ་བཞི་སྟེ། འདི་ལས་གོང་ན་ཡང་མེད་དོ། འདི་ལས་ལྷག་པ་ཡང་མེད་དོ། འདི་ལྟ་སྟེ་ཕན་འདོགས་པ་དང་། རབ་ཏུ་འཇུག་པ་དང་། འཇུག་པར་བྱེད་པ་དང་། མཐུན་པར་སྒྲུབ་པའོ། དེ་ལ་སྦྱིན་པ་ནི་བྱང་ཆུབ་སེམས་དཔའི་ཕན་འདོགས་པའི་ཐབས་ཡིན་ཏེ། འདི་ལྟར་ཟང་ཟིང་གི་སྦྱིན་པ་སྣ་ཚོགས་ཀྱིས་ཕན་དང་། སེམས་ཅན་རྣམས་ཚིག་ཉན་པར་བྱེད་པར་སེམས་སོ། དེ་བས་བྱང་ཆུབ་སེམས་དཔའི་སྙན་པར་སྨྲ་བས་དེ་དང་དེ་ཀུན་ནས་རྨོངས་པ་རྣམས་ཀྱི། ཀུན་ཏུ་རྨོངས་པ་མ་ལུས་པ་སེལ་ཞིང་རིག་པ་འཛིན་དུ་འཇུག་ཅིང་ཡང་དག་པར་བསྟན་ཏེ། དེ་ལྟར་དེས་སྙན་པར་སྨྲ་ནས་འཛིན་དུ་འཇུག་པའི་དོན་དུ་དེ་ལྟར་རིག་པ་འཛིན་དུ་འཇུག་ཅིང་ཡང་དག་པར་བསྟན་པས། སེམས་ཅན་རྣམས་མི་དགེ་བའི་གནས་ནས་བསླངས་ནས་དག་པའི་གནས་ཡང་དག་པར་འཛིན་དུ་འཇུག་ཅིང་འགྲོ་དང་འཇོག་པ་དང་འགོད་པ་དེ་ནི་དེའི་དོན་སྤྱོད་པ་སྟེ་འཇུག་པར་བྱེད་པའི་དོན་ནོ། དེ་ལྟར་བྱང་ཆུབ་སེམས་ཅན་དེ་དག་བཙུད་ནས། དེ་དག་དང་མཐུན་པའི་ཚུལ་ཀུན་ཏུ་སྤྱོད་པའི་དོན་ནོ། གང་གིས་ན་དེ་ལ་ད་དུང་ཁྱེད་བདག་ཉིད་དང་ལྡན། བདག་ཉིད་དད་པ་དང་ལྡན་པ། ཚུལ་ཁྲིམས་དང་ལྡན་པ། གཏོང་བ་དང་ལྡན་པ། ཤེས་རབ་དང་ལྡན་པ། ཅིའི་ཕྱིར་ཁྱོད་ཀྱིས་གཞན་དག་དེ་ལ་ཡང་དག་པར་འཛིན་དུ་བཅུག་ཅིང་དེས་བསྐུལ་བ་ཞེས་བྱ་དྲན་པ་བྱས་ནས་འདུལ་བ་རྣམས་སྨྲ་བར་མི་འགྱུར་བར་བྱེད་དོ། དེ་ལྟ་བས་ན་དོན་བསྡུ་ན་བྱང་ཆུབ་སེམས་དཔའ་མཐུན་པར་སྒྲུབ་པའི་དོན་དུ་བཞི་པ་ཡིན་པར་རིག་པར་བྱའོ། དེ་ལྟར་བྱང་ཆུབ་སེམས་དཔའི་ལུས་ཀྱི་ལས་དང་། ངག་གི་ལས་དང་ཡིད་ཀྱི་ལས། ཐེག་པ་བཞི་པོ་དེ་དག་བསྡུས་པའམ་སོ་སོ་བའི་ཡོངས་སུ་ཟིན་པ་གང་ཡིན་པ་དེ་ནི་སེམས་ཅན་རྣམས་ཡང་དག་བསྡུ་བ་དང་འདུལ་བ་དང་ཡོངས་སུ་སྨིན་པར་བྱ་བ་དང་ཐབས་ཀྱིས་ཡོངས་སུ་ཟིན་པ་ཞེས་བྱ་བྱང་ཆུབ་སེམས་དཔའི་ས་ཡི་རྣལ་འབྱོར་གྱི། ས་ཡི་གཞི་ཡི་རྣལ་འབྱོར་གྱི་གནས་ལས་སྟོབས་ཀྱི་རིགས་ཀྱི་ལེའུ་སྟེ་བརྒྱད་པའོ། དེ་དེ་བཞག་བཞག་ཡ།